སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ཐོག་མར་དེ་ལ་ལོ་གསར་གྱི་འཚམས་འདྲི་དང་སྦྲགས། ད་རིང་གི་མཛད་སྒོ་དབུ་འཛུགས་ཞུ་ཡས་ཡིན། བོད་རྒྱལ་ལོ་2148རབ་གནས་ལྕགས་གླང་། ཕྱི་ལོ་2021ཟླ་བ་2པའི་ཚེས་19ཉིན་བོད་ཀྱི་དཔེ་མཛོད་ཁང་གི་དཔེ་དེབ་གསར་ཐོན་ག་ཤེད་ཞིག་དབུ་འབྱེད་མཛད་སྒོ་དུ་ཞུ་ཆོག་ཅིག་མཛད་རིམ་ཁག་དེ་ཞུ་ཆོག་ཅིག་དང་པོ་དེ་ལ་མཛད་རིམ་དང་པོ་དེ་སྐུ་མགྲོན་གཙོ་བོ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ཆིབས་བསྒྱུར་གནང་གྲུབ་པ་བྱས། མཛད་རིམ་གཉིས་པ་དེ་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ནས་སྐུ་མགྲོན་གཙོ་བོའི་དབུས་སྐུ་མགྲོན་རྣམ་པར་ཕེབས་བསུ་དང་མཛད་སྒོ་ངོ་སྤྲོད་གནང་རྒྱུ། ཐུགས་རྗེ་གནང་། དེ་རིང་བོད་ཀྱི་དཔེ་མཛོད་ཁང་གི་དཔེ་དེབ་གསར་ཐོན་ཁ་ཤས་ཅིག་དབུ་འབྱེད་བྱས་ཀྱི་ཨ་ནི་མཛད་སྒོ་དེའི་སྐབས་ལ་དཔལ་ལྡན་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་མཆོག་དང་། ཨ་ནི་དེ་རིང་གི་དེབ་ཅིག་རྩོམ་པ་པོ་སྤྱི་འཐུས་ཚོགས་ཟུར་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ད་ག་ནང་བཞིན་གྱི་དེབ་གཞན་ཅིག་རྩོམ་པ་པོ་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་དགེ་རྒན་གཙང་ཕྲུག་སྟོབས་ལགས། ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་དང་པར་སྐྲུན་སྡེ་ཚན་གྱི་འགན་འཛིན། ཨ་ནི་དཔེ་མཛོད་ཁང་གི་དྲུང་ཆེ་དང་དྲུང་གཞོན། ད་ག་ནང་བཞིན་ད་ལྟ་སྟོབས་ལགས་ཀྱིས་བརྩམས་གནང་བའི་ཕྱག་དེབ་ཀྱི་ཨ་ནི་སྦྱིན་བདག་གི་སྐུ་ཚབ་རྣམ་པ་བྱས་རྗེས། ཨ་ནི་ངས་དེ་རིང་གི་མཛད་སྒོའི་ངོ་སྤྲོད་སྙིང་བསྡུས་ཅིག་ཞུ་ཡས་ལ། གཅིག་བྱས་ན་ཚང་མས་མཁྱེན་གྱི་ཡོད་འགྲོ། གཅིག་བྱས་ན་མཁྱེན་གྱི་མེད་འགྲོ། བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་ནས་ལོ་50འཁོར་བའི་དུས་སྟོན་འདི། ཨ་ནི་2020གི་ཕྱི་ཟླ་6པའི་ཚེས་11ནས་ཀྱི་འགོ་ཚུགས་བྱས་ནས་ད་2021གི་ཕྱི་ཟླ་6པའི་ཚེས་11བར་དུ་ལོ་གཅིག་འདུག་འཁེལ་གྱི་ཡོད་རེད། ད་ནམ་རྒྱུན་ང་ཚོ་ཚང་མས་མཁྱེན་གསལ་རེད། ཚོགས་པ་སུ་ཡིན་ན་ཡང་ལོ་50ཟེར་དུས་དེ་ལ་ཨ་ནི་དཔེ་དེ་གསེར་གྱི་ལོ་ཡིན་ན་གཅིག་ཟེར་ལབ་བྱས་ནས་མཛད་སྒོ་འདྲ་མི་འདྲ་བཟོ་ཡས་དང་གཅིག་འདྲ་མང་པོ་བྱེད་ཡས་ཀྱི་ཡོད་རེད། ད་ང་ཚོ་འདི་ཨ་ནི་ནད་ཡམས་ཀྱི་རྐྱེན་པས་ཀྱི་དེ་འདྲའི་དམིགས་བསལ་མཛད་སྒོ་འདྲ་མི་འདྲ་བྱེད་ཡས་ཀྱི། སྤྱི་བཏང་གི་མཛད་སྒོ་ད་ཕྱི་ལོགས་ཀྱི་སྟོན་ཡས་ཀྱི་མཛད་སྒོ་རིགས་འདྲ་མི་འདྲ་དེ་ཚོ་མང་པོ་དམིགས་བསལ་གྱི་བྱེད་བདེ་བོ་མེད་ཙང་བྱས་ཡོད་མ་རེད། ཨ་ནི་འདི་བྱེད་མ་ཐུབ་པ་འདི་ལ་ཡང་དམིགས་བསལ་གྱི་ཅིག་མ་འགྲིག་པ་བཟོ་འདྲ་གང་མཐོང་གི་མེད། གང་ཟེར་ན་ཁོ་སྤྱི་ཚོགས་ནང་གི་སྤྱི་བཏང་འགྲོ་སྟངས་དང་དུས་ཚོད་སྲུང་བརྩི་བྱེད་ཁོ་ཡི་ཁོ་གནད་འགག་ཡོད་རེད། བྱེད་དགོས་ཀྱི་རེད། དུས་ཚོད་ཡོད་ན། ཡིན་ན་དེ་ལས་གལ་ཆེ་བ་དེ་ཨ་ནི་ནམ་རྒྱུན་གྱི་སོ་སོ་གི་ཉིན་རེའི་ནང་གི་ལས་ཀ་ག་རེ་བྱས་པ་དེ་ཁ་ཞེ་ངོ་ལྐོག་མེད་པ་ཧུར་ཐག་པར་ཐག་བྱས་དེ་གལ་ཆེ་ཤོས་ཡིན་ཙང་། ཨ་ནི་དེ་བསམ་བློ་བཏང་བྱས་ནས་སོ་སོ་སོ་ད་སེམས་གསོ་བཏང་ཟེར་ན་རེད། དེ་འདྲ་རེ་ཅིག་བསམ་བློ་བཏང་བྱས་ནས་ཨ་ནི་ང་ཚོ་ད་ལྟ་ནད་ཡམས་རྐྱེན་པས་ཀྱི་ཨ་ནི་ཐེམ་སྤང་གི་དུས་ཚོད་འདི་ལ་ཡང་ཨ་ནི་ང་ཚོ་དཔེ་མཛོད་རང་གི་ནང་ལོགས་ལ་ཨ་ནི་ཅིག་འཛུགས་སྐྲུན་བྱེད་ཡས་གསར་གཏོད་བྱེད་ཡས་ད་མང་པོ་ཅིག་མུ་མཐུད་ནས་འགྲོ་བསྡད་ཡོད། ཨ་ནི་ཕྱོགས་གཅིག་ནས་ལས་ཀ་ཚགས་ཚུད་པ་ཡོང་གི་འདུག་ད་ནམ་རྒྱུན་ནས་ཕྱི་ལོགས་མི་འདྲ་མི་འདྲ་མང་པོ་ཅིག་ཡོང་དུས་ད་དུས་ཚོད་ལ་ཅིག་སྣེ་ལེན་བྱེད་དགོས་ཡས་འདྲ་པོ་དང་ཅིག་ད་མང་པོ་ཅིག་དོ་སྣང་བྱེད་དགོས་རེད་བ། ད་དེ་མེད་དུས་ང་རང་ཚོའི་ལས་ཀ་རང་ལ་ཅིག་རིག་པ་བསྒྲིམས་ནས་བྱེད་དེ་བྱེད་དུས་ཨ་ནི་གྲུབ་འབྲས་ཡག་པོ་དེ་འདྲ་ཡོང་གི་འདུག་དེའི་ནང་ནས་ད་ལྟ་གལ་ཆེ་ཤོས་གཅིག་ད་ལྟ་དཔེ་དེབ་པར་སྐྲུན་བྱེད་ཡས་དེ་སྤྱི་བཏང་ནས་དཔེ་མཛོད་ཀྱི་ལས་ཀ་གལ་ཆེ་ཤོས་གཅིག་ཆགས་ཀྱི་ཡོད། ཨ་ནི་མང་ཆེ་ད་ཐུགས་སྣང་ཏན་ཏན་ཡོད་རེད། ང་ཚོ་བོད་པའི་ནང་ལོགས་ཡིན་ན་ཡང་འཆད་རྩོད་རྩོམ་གསུམ་དང་ཟེར་ཅིག་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་ཟེར་དེ་ད་མཁས་པའི་བྱ་བ་ནང་གི་ད་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། བྱས་ཙང་འཆད་རྩོད་རྩོམ་གསུམ་ནང་ནས་རྩོམ་འདི་ཡང་ཁོ་རང་ཁོ་རང་དམིགས་བསལ་གྱི་ཅིག་གི་རྩོམ་ཟེར་མཁན་དེ་གཅིག་བཞག་བཞག་དུས་ཨ་ནི་མི་རབས་མི་རབས་མང་པོ་ཀློག་ཡས་ཡོད་བསྡད་མཁན་བསྡད་བསྡད་མཁན་ཅིག་ཆགས་དུས་ཨ་ནི་ཤུལ་བཞག་རེ་བ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས། དེ་ང་ཚོས་ཤེས་པའི་ཐོག་ནས་ཨ་ནི་དཔེ་མཛོད་ཁང་གི་ལས་གཞིའི་ནང་ལོགས་ལ་དེ་པར་སྐྲུན་བྱས་ཏེ་དཀའ་ལས་ཁག་ཤོས་ཅིག་རེད་དེ། ཚགས་ཚུད་ཤོས་ཅིག་ཆགས་བསྡད་ཡོད་བསམ་གྱི་འདུག་སྤྱི་བཏང་ནས། ཨ་ནི་ལྷག་པར་དུ་ད་ལྟ་ལོ་50འཁོར་བའི་གི་ལོ་གཅིག་འདིའི་རིང་ལ་ང་ཚོས་དམ་བཅའ་རེ་ཅིག་བྱས་ནས་ད་ལོ་50འཁོར་བ་ཡིན་ཙང་རྟེན་འབྲེལ་མཚོན་བྱེད་བཟོ་འདྲ་ཅིག་མ་མཐའ་ཡང་དེབ་50ཙམ་ཅིག་བརྒྱབ་ཐུབ་དགོས་བྱེད་ཀྱི་ཡིན་ད། དེ་འདྲའི་དམ་བཅའ་རེ་ཅིག་བྱེད་ག་བྱས་རེད། ད་དམ་བཅའ་བྱས་ནས་དེབ་དེ་ཁོ་འདུག་སེ་སླེབས་ངེས་ཡོད་མ་རེད་བ། ད་སོ་སོ་ལམ་འགྲོ་འགྲོ་མ་འགྲོ་དང་ང་རང་ཚོ་གིས་འབད་བརྩོན་བྱེད་ཐུབ་མ་ཐུབ་མང་པོ་ཅིག་རག་ལས་བསྡད་དུས་དམ་བཅའ་བྱས་ཚར་རེད་དེ་ག་འདྲས་བྱས་ཡོང་བསམ་སོང་སྟེ་ཨ་ནི་མ་འགྲིག་ལྷུན་གྲུབ་འདྲ་ཅིག་བྱས་བྱས་ནས། དེབ་50དེ་རྒྱབ་མཁན་ཟེར་ནང་ནས་དེབ་45ཙམ་ཅིག་བརྒྱབ་ཚར་སོང་། ད་ད་ལྟ་ཟླ་བ་གང་ལ་གང་འཚམ་ལྷག་བསྡད་ཡོད་རེད། ད་ལྟ་ང་ཚོ་ཐོ་གཞུང་སླེབས་བསྡད་པ་ནང་ལོགས་ཡིན་ན་ཕལ་ཆེར་དེབ་80ལྷག་ཙམ་ཅིག་བརྒྱབ་ཐུབ་ས་རེད། གཏན་འཁེལ་བ་ཅིག་ལ་ད་གཅིག་བྱས་ན་དེའི་སྒང་ལ་སླེབས་མདོག་ཁ་པོ་རེད། ད་འདི་རྒྱུ་མཚན་དེ་ག་རེ་བྱུང་རེད་ཟེར་ན་འདི་ཡང་མང་ཆེ་བ་ཅིག་འགའ་ཤས་དཔེ་མཛོད་རང་གི་ཡོད་རེད་དེ་མང་པོ་ཅིག་དུས་ཕྱིས་སུ་ད་ང་ཚོས་ཨུ་ཚུགས་བརྒྱབ་བྱས་ནས་དེབ་ཀྱི་ཅིག་བཟོ་ལྟ་བཟོ་ཡས་རེད་ཅིག་ག་རེ་ཐོག་ལ་ཡིན་ན་ཡང་འབད་བརྩོན་ཅིག་བྱས་པ་དེ་གི་ད་ཅིག་རྣམ་པ་ར་ཅིག་མི་མང་པོ་ཅིག་གིས་མཐོང་བྱས་ནས་ད་དཔེ་མཛོད་ལ་དེབ་རྒྱབ་རོགས་པར་རྒྱབ་རོགས་ཟེར་མཁན་དེ་ཞེ་པོ་ཅིག་མང་དུ་འགྲོ་གི་འདུག་ད་དེ་ཁོ་དཔེ་མཛོད་ཀྱི་མིང་གི་ཆེད་དུ་ཁེལ་མ་རེད་དེ། དེ་འདྲས་ཀྱི་བྲིས་རྩོམ་གནང་མཁན་ཡོད་པ་དང་ཐུགས་སྣང་གནང་མཁན་ཡོད་པ། དེ་འདྲས་ལ་གོ་སྐབས་ད་ང་ཚོས་ཕུལ་ཐུབ་ཀྱི་ཡོད་པ་དེ་འདྲས་ད་མང་པོ་ཅིག་འཛོམས་ཡོང་དུས་ཨ་ནི་དེ་ཡག་པོ་ཞེ་པོ་ཅིག་བྱུང་སོང་ཟེར་གྱི་དེ་སྙན་སེང་ཅིག་ཞུ་ཡས་ཡིན། ཨ་ནི་སྤྱིར་བཏང་ངས་མང་པོ་ཞུ་ཡས་མེད། ད་ད་ལྟ་སྐུ་མགྲོན་གཙོ་བོ་དང་ཨ་ནི་རྣམ་པ་ཚོས་བཀའ་སློབ་གནང་ཡོང་གི་རེད་དེ། དེབ་ཀློག་ཡས་ཟེར་མཁན་འདི་ཧ་ཅང་གི་གལ་ཆེན་པོ་ཅིག་ད་ངས་མང་པོ་ཞུ་ཡས་མི་འདུག་སྟེ། དེབ་ཁ་ཕྱེ་ན་འཛམ་བུ་གླིང་ཁ་ཕྱེ་བ་གཅིག་པ་ཡིན་ཟེར་གྱི་ཡོད་རེད། ག་ཟེར་དེབ་ནང་ལ་ད་དཔེ་དེ་འཛམ་བུ་གླིང་ནང་ཀླད་པ་ཡོད་མཁན་མི་ཚང་མས་ཀྱིས་ད་དེབ་ནང་ལ་བྲིས་བཞག་ཡོད་རེད། ཨ་ནི་དེའི་ནང་ནས་དེབ་ལ་བརྟེན་ནས་རྒྱལ་རབས་ལོ་རྒྱུས་ཤེས་ཡས། དེབ་ལ་བརྟེན་ནས་སོ་སོའི་འཕྲོད་བསྟེན་ག་འདྲས་བྱེད་དགོས་མིན་ཤེས་ཡས། དེབ་ལ་བརྟེན་ནས་ཨ་ནི་དངུལ་གྱི་གསོག་འཇོག་ཡིན་ན་རེད་ག་འདྲས་བྱེད་དགོས་མིན་ད་མང་པོ་ཞེ་པོ་ཅིག་མཁས་པ་ཉམས་མྱོང་ཅན་གྱིས་བྲིས་བཞག་ཡོད་དུས། དེ་ང་ཚོ་དཔེ་དེ་ལྷག་པར་དུ་བོད་པ་ཚོ་ཡིན་ན་དམིགས་བསལ་གྱི་ཞེ་པོ་ཅིག་དོ་སྣང་བྱེད་དགོས་ཡས་ཅིག་རེད་བསམ་གྱི་འདུག་ཨ་ནི་ང་ཚོ་སྐད་ཆ་ཁ་རི་ཁ་ཐུག་བཤད་དེ་གལ་ཆེན་པོ་ཡིན་ཙང་སྤྱིར་བཏང་ང་ཚོ་བོད་པའི་ནང་ལ་དེབ་དོ་སྣང་བྱས་ནས་ཀློག་མཁན་དེ་ཉུང་དྲགས་མེད་ན་མང་དྲགས་ཡོད་དུ་རྩ་བ་ཉིད་ནས་ཡོད་མ་རེད། ཉུང་ཉུང་འདྲ་བོ་ཞིག་རེད། ད་སྐད་ཆ་ཁ་ཐུག་ཞུས་ན་སྔོན་མ་དེ་འདྲའི་སྐད་ཆ་གཅིག་བྱུང་བ་བྱུང་རེད། བོད་པ་དེ་འདྲའི་མང་པོ་ཅིག་གི་ནང་ལ་ཕྱིན་ཡིན་དུས་དེབ་ཞེ་དྲག་མཐོང་ཡས་མི་འདུག་བོད་པ་དེ་ཚོས་དེབ་ཀློག་གི་ཡོད་ས་མ་རེད་ད་ཟེར་ཡས་ཅིག་བྱུང་རེད། ད་ངས་འདི་སྤྱི་སྤོམ་འདྲ་ཅིག་མ་གཏོགས་ཀྱི་འདི་གསལ་པོ་བྱས་ནས་ཞུ་གི་མེད། འདི་ག་བ་ཆགས་མེད་འདུག་ཚོ་ངས་ཞུ་གི་མེད་རེད་བ། དེ་འདྲ་བྱུང་ཡོད་རེད། འདི་བདེན་པ་རེད། བདེན་པ་བྱེད་དུས། གཅིག་བོད་པ་མི་དེ་གཅིག་སེམས་བག་ལྷོད་པོ་བྱེད་དང་སྣང་བ་སྐྱིད་པོ་བྱེད་དེ་ཚོ་དཔེ་ཡག་པོ་ཡོད་རེད། ད་དེ་འགྲིག་རེད་བ། ཡིན་ད་ཡིན། རེད་དེ། ད་སློབ་སྦྱོང་ལ་བརྩོན་འགྲུས་བྱེད་དེ་ཁོ་བག་ལྷོད་པོ་ཞེ་པོ་ཅིག་བྱས་སྣང་བ་སྐྱིད་པོ་རྐྱང་རྐྱང་བྱས་ནས་ནི་རིག་པ་མ་བསྒྲིམས་ནས་འདུག་སེ་སློབ་སྦྱོང་མ་བྱས་ན། རང་གིས་མ་འཇོན་སུ་ལ་རེ་ཡང་འདུག་ལ་ཡོག་རྣམ་གཉིས་སེམས་ཤེས་རྗེ་འབངས་རྣམས། སློབ་དཔོན་པདྨ་འབྱུང་གནས་གསུངས་པ་ནང་བཞིན་རང་གིས་མ་འཇོན་ན་མི་སུ་གང་ལ་རེ་དགོས་བྱུང་ན་ཡང་འགྲུབ་ཡས་ཁག་པོ་རེད་བ། མཐོང་ཆུང་ཁྱད་གསོད་བྱེད་ཡོང་གི་རེད་བ། ལྷག་པར་དུ་ང་ཚོ་བོད་པ་སྤྱི་བཏང་ནས་གནས་ཚུལ་ཁག་པོ་ཞེ་པོ་ཅིག་འོག་འགྲོ་བསྡད་ཡོད་རེད། ལྷག་པར་དུ་རྒྱ་མི་གིས་ད་གདུག་རྩུབ་ཆེད་དུ་གཉེར་ནས་ད་གཏོར་བཤིག་བཏང་ནས་ད་ཚང་མས་མཁྱེན་མཁྱེན་པ་རེད། ད་ལྟའི་དུས་ཚོད་འདི་ལ་ད་བོད་པའི་སྐད་ཡིག་བེད་སྤྱོད་བཏང་ན་ཡང་ཁྲིམས་འགལ་ཡིན་ཟེར་ལབ་ཀྱི་འདུག་ད་ཧམ་པ་ཚ་ལ། ད་དེ་འདྲ་ཡིན་དུས་ཕར་ཕྱོགས་ལ་ད་གོ་སྐབས་ཡོད་མེད་དུས་ད་དེ་དེ་སེམས་ལ་བཞག་བྱས་ནས་རེད་བ། ང་ཚོ་འདི་ལ་དཔེ་དེ་ལྡབ་མང་པོ་གི་སེམས་ཤུགས་སྤར་བྱས་ནས་དེབ་ད་པར་རྒྱབ་ཡས་ཡིན་ན་རེད། སོ་སོ་གི་འབྲི་ཀློག་བྱས་ཡིན་ན་རེད། དོ་སྣང་འཛམ་བུ་གླིང་ཤེས་བྱ་ཡོན་ཏན་ཤེས་ཡས་ཞེ་པོ་ཅིག་ཤུགས་རྒྱག་ཡས་གལ་ཆེན་པོ་རེད་འདུག་བ། འོ་དེ་འདྲས་ཀྱི་ད་སྐུལ་མ་བཏང་ཡས་དོན་དག་ལ་ད་ཚོགས་པ་མང་པོ་གིས་ལས་ཀ་བྱེད་ཀྱི་ཡོད་རེད། ང་ཚོ་གཅིག་པུ་ཡིན་ཟེར་གྱི་མེད་དེ། དཔེ་མཛོད་ངོས་ནས་འོ་དེ་ཞབས་འདེགས་ཕྲན་བུ་ཅིག་སྒྲུབ་ཡས་ཀྱི་དེ་འདྲས་ཆགས་ཡོང་གི་འདུག་དེ་འདྲས་ཡིན་དུས་ཞེ་པོ་ཅིག་དགའ་པོ་བྱུང་། ཨ་ནི་ལྷག་པར་དུ་དེ་རིང་ང་ཚོ་དཔེ་དེབ་ད་ཕལ་ཆེར་དཔེ་དེབ་བདུན་བརྒྱད་ཟེར་ག་བྱས་ད་བདུན་བདུན་བརྒྱད་ཅིག་རེད། གཅིག་དེ་ད་ལྟ་བློ་བཟང་སྦྱིན་པ་ལགས་ཀྱིས་བཏོན་བཞག་པ་ཅིག་ད་དེ་ང་ཚོ་རྗེས་ལ་ཞུ་ཡས་ཅིག་བྱས་རྗེས་དཔེ་དེབ་ད་བདུན་གསར་འབྱེད་གསར་པ་དབུ་འབྱེད་བྱས་འདུག་ས་རེད། དེའི་ནང་ནས་ཨ་ནི་རྩོམ་པ་པོ་གཉིས་འདུག་དངོས་སུ་ཕེབས་ཐུབ་པ་བྱུང་། ཨ་ནི་དེ་རིང་གི་དཔེ་དེབ་དབུ་འབྱེད་བྱེད་སྐབས་ལ་ཡང་ཨ་ནི་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་མཆོག་མཛད་བྲེལ་ཆེན་པོ་རེད་དེ། ཨ་ནི་དེ་རིང་ཆིབས་བསྒྱུར་གནང་རོགས་ཟེར་དུས་དགའ་བཞིན་སྤྲོ་བཞིན་དུ་དུས་ཚོད་བཟོས་གནང་ནས་ལམ་སང་ཞལ་བཞེས་གནང་ནས་ཨ་ནི་དེ་རིང་ཕེབས་ཐུབ་པ་དེ་དཔེ་མ་སྲིད་དགའ་པོ་བྱུང་། དེ་འདྲ་ཡིན་ཙང་ཨ་ནི་ངེད་ཀྱི་ད་ངོ་སྤྲོད་འདྲ་པོ་ཟེར་ན་སྙིང་བསྡུས་ཅིག་འོ་འདུག་སེ་ཡིན། ཐུགས་རྗེ་ཆེ། མཛད་རིམ་གསུམ་པ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ནས་དཔེ་དེབ་གསར་པ་བརྒྱད་དབུ་འབྱེད་དང་བཀའ་སློབ་སྙིང་བསྡུས་ཤིག་གནང་རྒྱུ། ད་ད་རེས་ད་ག་བོད་ཀྱི་དཔེ་མཛོད་ཁང་གི་ཨ་ནི་དཔེ་དེབ་ཁག་ཅིག་སྒོ་འབྱེད་གནང་ཡག་གི་དམིགས་བསལ་གྱི་མཛད་སྒོ་དེའི་ཐོག་ལ་ཆིབས་བསྒྱུར་གནང་པའི་ད་ལྟ་སྐུ་ངོ་ཚོགས་ཟུར་མཆོག་རེད། ད་ག་ནང་བཞིན་དཔེ་མཛོད་འགན་འཛིན་དགེ་བཤེས་ལྷག་རྡོར་ལགས་རེད། ས་རཱ་གི་སློབ་དཔོན་ཆེན་པོ་སྟོབས་ལགས། ད་ག་ནང་བཞིན་དཔེ་མཛོད་ཁང་གི་སངས་རྒྱས་བསྟན་དར་ལགས་དང་ནི་གཞན་དག་ཚང་མ་ལོག་ལ། ད་ནི་གཅིག་བྱས་ན་ད་ལྟ་དྲ་ཐོག་ནས་གཟིགས་བསྡད་མཁན་འདི་གས་ཚང་མ་ལོག་ལ། ཐོག་མར་ངས་ཆོས་རིག་ལས་ཁུངས་ཀྱི་ཚབ་ཞུས་བྱས་ནས་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་རེས་འདི་ད་ ད་གིན་ངོ་སྤྲོད་གནང་བ་ནང་བཞིན་དུ། དཔེ་དེབ་དབུ་འབྱེད་གནང་ཡག་གི་དུས་ཚོད་ཀྱི་སྟབས་ར་བོ་དེ། ད་ལྟ་བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་ནས་ལོ་50་འཁོར་བའི་དུས་ཚིགས་དེའི་ཁ་སང་ཟླ་བ་ཁ་ཤས་སྔོན་ནས་བྱས་རྗེས་ད་ལྟ་ལོ་གཅིག་མ་ལོ་ཧྲིལ་པོ་གཅིག་མ་འགྲོ་དང་འགྲོ་མུས་ཡིན་པ་དེའི་གི་ཅིག་གི་དྲན་རྟེན་གཅིག་བྱས། དེ་དང་ཆབས་ཅིག་ད་ལྟ་ཕྱི་ལོ་2020་དང་21་གི་ད་ཕྱི་ཟླ་6་པ་བར་དུ། ད་ལྟ་ང་ཚོའི་ད་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་ལ་སྲུང་བརྩི་ཞུས་བྱས་ནས་ཨ་ནི་མཛད་རིམ་མང་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད། དེ་དང་དེའི་གི་ངོ་བོ་དང་ལྡན་པའི་ཐོག་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་སྲུང་བརྩི་གི་བྱས་བྱས་འོ་ད་དེ་འདྲའི་ཅིག་གི་དམིགས་བསལ་དུས་དྲན་གཉིས་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་དཔེ་དེབ་མང་པོ་ཅིག་འདུག་དབུ་འབྱེད་གནང་འདུག་ཡོད་རེད། བྱས་ཙང་དེ་གའི་གནང་བ་དེ་ལ་ངས་དཔེ་མཛོད་ཀྱི་འགན་འཛིན་གྱིས་དབུས་པའི་ད་འབྲེལ་ཡོད་ལས་བྱེད་ཚང་མ་ལོག་ལ་ཞེ་དྲག་གི་ཡག་པོ་བྱུང་ཤག་ཟེར་ནས་ད་དགའ་བསུ་དང་བསྔགས་བརྗོད་ཞུ་ཡ་ཡིན། དེ་དང་ཆབས་ཅིག་ནས་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ། འདི་ད་ལྟ་འདི་ཞོར་དེ་ཞུས་བཞག་ན་བསམ་སོང་། ད་ད་རེས་ཅིག་ང་རང་ཚོ་ད་ད་ལྟ་བོད་ནས་འདུག་བྱས་ཚེ་བཙན་བྱོལ་ཕེབས་བྱས་ད་ལོ་62་ཁ་བཏགས་འགྲོ་གི་ཡོད་རེད། འདིའི་ནང་གི་ཅིག་ད་བསྟན་སྲིད་ཀྱི་རྩ་དོན་འདུག་བྱས་ཚེ་དབྱེ་བ་ཕྱེ་ཡ་ཡོད་རེད། ད་དེའི་ནང་ནས་ཅིག་རྩ་དོན་ནང་མའི་བཟོ་ལྟ་དེ་ད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་འོ་དེ་གས་དེ་ད་མ་ཉམས་རྒྱུན་འཛིན་བྱེད་ཡག་གི་དེ་འདྲས་ཅིག་རེད། དེ་གས་དེའི་ཐོག་ལ་ཐོག་མ་བཙན་བྱོལ་དུ་ཕེབས་པ་ནས་བཟུང་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་དབུ་ཁྲིད་ལམ་སྟོན་དང་བཀའ་སློབ་ག་འདྲས་གནང་ཡོད་མེད་ད་དེ་ཚོའི་ཐོག་ལ་ང་རང་ཚོས་དེ་རྗེས་དྲན་དང་བཀའ་དྲིན་བསམ་ཤེས་ཞུ་དགོས་ཀྱི་ཡོད་རེད། བྱས་ཙང་དམིགས་ཡུལ་དེ་ཚོ་དང་འབྲེལ་བའི་ཐོག་ལ་ད་ད་ལྟ་ཡར་རྒྱབ་བཤིག་རྒྱབ་བྱས་བལྟས་ཡོང་དུས་དཔེར་ན་ད་ལྟ་ང་རང་ཚོ་མིག་མཐོང་ལག་ཟིན་ཡོད་བསྡད་མཁན་ད་ད་རེས་དེ་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་དགོས་པ་དམིགས་ཡུལ་དེའི་ཆེད་དུ་ཆེད་འཛུགས་གནང་ཡག་ཨ་ནི་ད་ག་ནང་བཞིན་ད་ད་ལྟ་ང་ཚོ་ཆོས་རིག་ལས་ཁུངས་དང་དམིགས་བསལ་གྱི་འབྲེལ་བ་ཆགས་བསྡད་མཁན་གྱི་ད་ལྟ་ཆོས་དང་རིག་གཞུང་གི་དེ་འདྲའི་བཙུགས་བཞག་པ་དེ་དཔེར་ན་ད་རྡ་རམ་ས་རང་ལ་ཡོད་མཁན་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་ད་ག་ནང་བཞིན་ཨ་ནི་ལྡི་ལི་བོད་ཁང་ཨ་ནི་ཕྱིས་སུ་ད་ལྟ་འོ་རེད་ད་ལྟ་ཝཱ་ར་ཎ་སི་མཐོ་སློབ། ཨ་ནི་ཕྱིས་སུ་ད་ད་ལྟ་ང་རང་ཚོ་ནོར་བུ་གླིང་ག་བྱས་བྱས་འོ་འདི་གས་དེ་ད་གང་ལྟར་ད་གིན་ཞུ་ཡག་གི་ནང་གི་རྩ་དོན་བོད་མིའི་ཆོས་དང་རིག་གཞུང་གི་སྲུང་སྐྱོབ་དང་ཨ་ནི་མ་ཉམས་རྒྱུན་འཛིན་བྱེད་ཡ་ཆེད་དུ་ད་དགོངས་པ་ཆེ་བཞེས་ཀྱིས་དེ་འདྲ་བཙུགས་བཞག་པ་དེ་ཚོ་འདུག་བྱས་བྱས་ཆགས་བསྡད་ཡོད་རེད། ཨ་ནི་དེའི་ཐོག་ནས་ད་ལྟ་ང་རང་ཚོ་ལོ་62་ཙམ་ཅིག་ཡར་ཕྱི་བལྟས་ལོག་ཅིག་བལྟས་པ་ཡིན་ན་ཆོས་དང་རིག་གཞུང་མ་ཉམས་རྒྱུན་འཛིན་གྱི་ཐོག་ལ་དངོས་གནས་དྲང་གནས་ཧ་ལས་པའི་གྲུབ་འབྲས་ཡག་པོ་ཐོན་བསྡད་པ་རེད་ཅིག་ང་རང་ཚོས་ངོས་འཛིན་བྱས་ཆོག་པ་རེད་ཅིག་ད་ཆགས་བསྡད་ཡོད་རེད། ཁོ་ཅིག་གི་འབྲས་རྟགས་ཡང་དག་ར་བ་ཅིག་ག་ག་ཡིན་ཟེར་ན་ཁོ་གསལ་པོ་བྱས་བྱས་ཐོན་བསྡད་ཡོད་རེད། ང་རང་ཡིན་ན་དེ་སྐད་ཤུགས་ཆེན་པོ་བྱས་བྱས་ག་བ་ཡིན་ཟེར་ཅིག་ཞུས་བསྡད་ཀྱི་ཡོད། དེ་ད་གཅིག་བྱས་ན་ད་ང་ཚོས་དེ་ཆོས་དང་རིག་གཞུང་དེ་གའི་དེ་འདྲ་ཡིན་ན་ཡང་ད་ཅིག་སྐད་ཡིག་འདི་ང་རང་ཚོའི་དམངས་ཁྲོད་རང་དང་ཅིག་སློབ་གྲྭ་གཞི་རིམ་སློབ་གྲྭ་དེ་ཚོའི་ནང་ལོགས་ལ་ང་རང་ཚོའི་བོད་པའི་སྐད་ཡིག་དེ་ད་ཏོག་ཙམ་ཅིག་བྱས་ན་ག་རེ་ཟེར་དགོས་རེད། ཚད་ལྡན་མ་ལྡན་གྱི་དེ་འདྲའི་དུས་སྐབས་དེ་འདྲ་ཏན་ཏན་བྱུང་ཡོད་རེད། ད་དེ་ཚོའི་གང་ལ་གང་འཚམ་བར་ལམ་ནས་ཅིག་དྲག་རུ་ཕྱིན་བྱས་ནས་འདུག་བྱས་བསྡད་དུས་ད་མདོར་ན་ལོ་66་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་མ་ཉམས་རྒྱུན་འཛིན་གྱི་རྩ་དོན་དེའི་ཐོག་ལ་ང་རང་ཚོས་ད་གྲུབ་འབྲས་ངོ་སོ་ཐོན་པ་དང་བཀག་སྡོམ་བྱས་ཆོག་པ་ཅིག་འདུག་བྱས་བྱས་ཆགས་བསྡད་ཡོད་རེད། བྱས་ཙང་དེ་ཆགས་བསྡད་ཡོད་དུས་ཨ་ནི་དེ་གས་དེ་ཡོང་ཡག་གི་ཆེད་དུ་སྐུ་ལས་བསྐྱོན་ཨ་ནི་རྒྱུན་འཛིན་གནང་བསྡད་མཁན་གྱི་ད་གིན་གོང་དུ་ཞུས་བཞག་པ་གི་ད་ལྟ་དེ་སྡེ་ཚན་དེ་གས་ཀྱི་དབུས་པའི་ཨ་ནི་ལྷག་པར་དུ་ད་ལྟ་ག་རེ་ཟེར་ད་ཆོས་ལུགས་ཆོས་བརྒྱུད་རིས་སུ་མ་ཆད་པའི་ང་རང་ཚོའི་མ་དགོན་དང་ཨ་ནི་དགོན་སྡེ་དེ་གས་ཚང་མ་ལོག་གི་ཐོག་ལ་དེ་རིང་དམིགས་བསལ་གྱི་བཀའ་དྲིན་རྗེས་དྲན་དང་དེ་དྲན་གསོ་ཞུ་གི་ཡོད། དེ་གཅིག་ཞུ་འདོད་བྱུང་སོང་། དེ་ནས་ད་ད་རེས་ཀྱི་དེབ་དབུ་འབྱེད་གནང་ཡ་དེའི་ནང་ལོགས་ལ་ཁ་སང་དགེ་བཤེས་ལྷག་རྡོར་ལགས་ངས་གཙོས་ཕལ་ཆེར་དེབ་དེ་གས་དེ་འདུག་ཟེར་བྱས་ངས་གས་ཅིག་རོབ་རོབ་མ་ཅིག་བལྟས་པ་ཡིན། ཧ་ལས་པའི་གི་ད་ཅིག་སྣ་ཁ་འཛོམས་པོ་ཅིག་ཆགས་བསྡད་ཤག་ལྷག་པར་དུ་དུས་སྟོན་གཅིག་གི་ཐོག་ལ་སྣ་ཁ་འཛོམས་པོའི་དེབ་དེ་གས་དེ་བལྟས་ཡོང་དུས་གང་ལ་གང་འཚམ་ཅིག་རྟེན་འབྲེལ་གྱི་ས་བཅད་ར་བོ་ཡག་པོ་འགྲིག་བསྡད་པའི་བཟོ་ལྟ་དེ་འདྲས་ཚོར་སྣང་བྱུང་སོང་། ཐོག་མར་དེ་ང་རང་ཅིག་ད་ག་རེ་ཟེར་དགོས་རེད། ད་ད་ལྟ་མ་གཞི་ཞིབ་ཕྲ་ངོ་སྤྲོད་ཞུ་ལེ་ཡོང་གི་ཡོད་རེད། ད་ཅིག་གི་བོད་ཀྱི་ང་ཚོ་ཆོས་དང་རིག་གཞུང་དང་ནི་སངས་རྒྱས་ཀྱི་བསྟན་པ་དང་དེ་འདྲའི་ལབ་ཡོང་དུས་ད་ཧ་ལས་པའི་ད་བཀའ་དྲིན་འགྲན་ཟླ་བྲལ་བ་དེ་ནི་སློབ་དཔོན་རིན་པོ་ཆེ་འདུག་བྱས་བྱས་ཆགས་བསྡད་ཡོད་རེད། ནི་དེའི་ད་ཁོ་རང་གི་མཛད་པ་རྣམ་པར་ཐར་པ་ཅིག་བཀའ་ཐང་རྒྱས་བསྡུས་ལ་སོགས་པ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་དེ་གས་ཚང་མ་གི་སྙིང་དོན་རབ་ཞིག་རུག་རུག་བཟོས་བྱས་ནས་ནི་དཔེ་དེབ་གཅིག་གི་ཐོག་ནས་སློབ་དཔོན་རིན་པོ་ཆེ་གི་རྣམ་ཐར་ཅིག་དེ་རིགས་འདུག་བྱས་བྱས་ འདོན་པ་དེ་ཞེ་པོ་ཅིག་ད་ང་ཚོའི་དུས་ཚོད་འདི་ལ་དཔག་པའི་བོད་ཀྱི་ད་གནས་སྟངས་འདི་འདྲ་ཅིག་གི་ཐོག་ལ་དེ་འདོན་ཡག་དེ་དཔེ་བཀྲ་ཤིས་པོ་དང་ཡག་པོ་བྱུང་ཤག་ཟེར་ནས་དེ་འདྲ་བསམ་སོང་། ཨ་ནི་དེ་ད་ཆབས་ཅིག་ང་རང་ཚོས་ད་བོད་ཀྱི་སྣོད་བཅུད་ཀྱི་དེ་གས་དེ་ལ་ཉམས་ཉེས་དང་ད་ཐབས་སྐྱོ་པོ་ཆགས་བསྡད་ཡོད་དུས། ཨ་ནི་འདི་ཚོའི་གི་ལོ་རྒྱུས་དེ་ཚོ་ང་རང་ཚོས་བཞག་ཐུབ་ཡ་དང་བཤད་ཐུབ་ཡ། གཞན་དག་ལ་སྟོན་ཐུབ་ཡ་དེ་དགོས་ཀྱི་ཡོད་དུས། དེའི་མཚོན་དོན་གྱི་ངོ་བོ་འདྲ་པོ་ཅིག་ད་ལྟ་སློབ་དཔོན་སྟོབས་ལགས་ཀྱིས་ད་ལྟ་དེ་ག་རེ་ཟེར་བ་རེད། གཙང་ལ་སྟོད་ཀྱི་རྫོང་ཁག་གསུམ་གྱི་ཅིག་ལོ་རྒྱུས་དེ་གས་ཅིག་རྒྱས་པོ་བྱས་བྱས་ནས་ཞེ་དྲག་གི་ཕུན་སུམ་ཚོགས་པ་དེ་འདྲ་བྱས་བྱས་མར་བྲིས་གནང་ཤག་བྱས་ཙང་ད་དེའི་མཚོན་པའི་ང་རང་ཚོའི་བོད་ཀྱི་ཡུལ་ལུང་ས་གནས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེའི་གི་ཅིག་ད་དབུས་དང་གཙང་ཟེར་དུས་གཙང་ཟེར་མཁན་དེ་ད་ཁོ་གང་ས་ཅི་ཐད་ནས་ལོ་རྒྱུས་རང་བཞིན་ལྡན་པ་གནད་འགག་ཆེན་པོ་ཅིག་འདུག་ཅེས་ཅིག་ཆགས་བསྡད་ཡོད་དུས། དེའི་ནང་ནས་ད་རྫོང་དེ་གས་དེ་ཕལ་ཆེར་དེ་གལ་གནད་ཆེ་བ་འདྲ་པོ་གསུམ་དེ་ཆགས་བསྡད་ཡོད་ཀྱི་རེད། བྱས་ཙང་དེ་གས་དེ་ཅིག་བྱས་དུས་ད་ལྟ་བོད་ཀྱི་ང་རང་ཚོའི་ཅིག་ས་ཆའི་ལོ་རྒྱུས་དང་འབྲེལ་བའི་ཐོག་གི་སྐུ་ཚབ་ཟེར་ནས་མི་འདུག་འོ་དེ་ཅིག་ཞེ་པོ་ཅིག་དེ་འདྲ་བྱས་ནས་ཡག་པོ་བྱུང་བསྡད་ཤག་ད་དེ་ནས་ཅིག་དེ་ནས་མར་འགོ་བཙུགས་ཡོང་དུས་ཨ་ནི་ང་རང་ཚོའི་སངས་རྒྱས་བསྟན་པ་ད་མར་རིམ་པས་བྱས་བྱས་ད་བསྟན་པ་སྔ་དར་ཕྱི་དར་ཟེར་ནས་འདུག་སེ་མར་འདུག་བྱས་བྱས་དར་བསྡད་ཡོད་རེད། ད་དེང་སང་ང་རང་ཚོ་བྱས་པ་ཡིན་ན་ཨ་ནི་ཅིག་ཆོས་བརྒྱུད་ཆེན་པོ་བཞི་དང་ཨ་ནི་གཡུང་དྲུང་བོན་དང་བཅས་པ། ཨ་ནི་ཇོ་ནང་དང་བཅས་པ་ཟེར་བྱས་ད་ང་རང་དེ་འདྲས་གསུངས་བསྡད་ཀྱི་ཡོད་རེད། དེ་གས་དེ་མར་རིམ་པས་རིམ་པས་དར་ཡོང་དུས་དེའི་གི་ཅིག་ང་རང་ཚོའི་གི་ད་དཔེ་མཚོན་དང་སྐུ་ཚབ་དུ་མ་སོང་ནས་ད་ལྟ་དེ་ཀཿཐོག་རིག་འཛིན་ཆེན་པོ་ཨ་ནི་ད་ལྟ་པདྨ་དབང་ཆེན་གྱི་རང་རྣམ་ཅིག་འདུག་བྱས་བྱས་ཐོན་ཤག་དེ་མ་གང་ལ་གང་འཚམ་མཇལ་ཡིན། དེ་ཧ་ལས་པ་གི་ག་རེ་ཟེར་དགོས་རེད། ད་དད་པའི་སྤུ་ལོང་གཡོ་ཡ་འདྲ་པོ་དེ་འདྲས་འདུག་ཨ་ནི་རིན་པོ་ཆེ་ཁོ་རང་དང་ངས་ད་ལྟ་ཕལ་ཆེར་མཇལ་མྱོང་པ་དང་དེ་འདྲས་ཁྱོན་ནས་དྲན་གྱི་མི་འདུག་སྟེ། རིན་པོ་ཆེ་གི་ད་སྐུ་ཕྲེང་གོང་མའི་གོང་མ་དེའི་ནང་ནས་ད་མཛད་པ་དག་ཅིག་གི་སྙན་གྲགས་ཆེ་ཤོས་འདྲ་པོ་དེ་ཀཿཐོག་རིག་འཛིན་ཆེན་པོ་ད་ལྟ་ཚེ་དབང་ནོར་བུ། ཀཿཐོག་ཚེ་དབང་ནོར་བུ་ཟེར་ཡ་དེ་ད་དེའི་རྣམ་ཐར་དེ་ཚོ་གང་ལ་གང་འཚམ་མཇལ་མྱོང་། ད་ཧ་ལས་པའི་གི་ད་བསམ་གྱིས་མི་ཁྱབ་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དེ་འདྲ་རེད། ཨ་ནི་འོ་ཅིག་གི་མཛད་རྗེས་རྨད་དུ་བྱུང་བ། ལྷག་པར་དུ་ད་ལྟ་བོད་གཞུང་དགའ་ལྡན་ཕོ་བྲང་གི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་དེ་བ་ལས་ཅིག་འབྲེལ་ཐག་ཉེ་པོ་འདུག་ཅིག་ཆགས་བསྡད་པ། ད་ལྟ་ཆོས་བརྒྱུད་ནང་ཁུལ་བྱས་པ་ཡིན་ན་ད་ཅིག་རིས་མེད་ཀྱི་ཅིག་དེ་ཞེ་པོ་ཅིག་ད་ཉམས་བཞེས་དང་དེ་གནང་ཐུབ་མཁན། ལྷག་པར་དུ་ད་ལྟ་དེ་སྐབས་དེའི་དུས་དུ་བ་ལ་ང་རང་ཚོ་ཆོས་བརྒྱུད་ཏིས་མ་ད་ཉག་ཕྲ་པོ་ཆགས་བསྡད་མཁན་གྱི་བཀའ་བརྒྱུད་ནང་ལ་ཆ་བཞག་པ་ཡིན་ན་ཤངས་པ་བཀའ་བརྒྱུད་དང་ཡང་འདུག་བྱས་བྱས་ད་ག་ནང་བཞིན་ཇོ་ནང་དང་འོ་དེ་ཚོའི་ཐོག་ལ་ཡང་རིན་པོ་ཆེ་གི་དམིགས་བསལ་ཐུགས་ཁུར་བསྐྱེད། ད་འདི་ཚེ་དབང་ནོར་བུ་ཞུ་གི་ཡོད། ད་འོ་ཁོ་རང་གི་ཐོག་ནས་བྱས་རྗེས་མཛད་རྗེས་རྨད་དུ་བྱུང་བ་བྱས་བྱས་ད་མདོར་ན་བོད་གངས་ཅན་ལྗོངས་ཀྱི་བོད་པ་རང་གི་ད་ཅིག་གི་བླ་མ་སྐྱེས་ཆེན་དམ་པ་ད་ཚད་ཟིན་ཐུབ་ས་རབ་ཅིག་གི་དེ་འདྲའི་ཅིག་ཆགས་བསྡད་ཤག་བྱས་ཙང་དེའི་གི་ཅིག་ད་སྐུ་དྲིན་ལ་ཕེབས་བསྡད་མཁན་ཅིག་གི་རང་རྣམ་འདུག་བྱས་བྱས་སྟོན་པ་དེ་གའི་ཞེ་པོ་ཅིག་དོན་དང་ལྡན་པ་དེ་འདྲའི་ཆགས་ཤག་བྱས་བྱས་ཞུ་ཡ་ཡིན། དེ་ནས་ད་ག་ནང་བཞིན་ད་གིན་ད་ལྟ་དེ་ད་ལྟ་གཡུང་དྲུང་བོན་ང་རང་ཚོ་ལོ་རྒྱུས་བྱས་པ་ཡིན་ན་ད་ལྟ་ནང་པའི་གི་སྔོན་ལ་ཡོད་བསྡད་མཁན་བོད་ཀྱི་ཅིག་ད་ས་སྐྱེས་རྡོ་སྐྱེས་ཀྱི་ཆོས་དང་རིག་གཞུང་གི་ཕྱི་མོ་ར་ཅིག་འདུག་བྱས་བྱས་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་མར་བྱས་བྱས་བོན་ནང་ལོགས་ལས་ཁོ་མར་ཆོས་འབྱུང་རིམ་པ་རིམ་པ་བྱས་བྱས་གང་འཚམ་ཅིག་ད་སྨན་རི་ནས་བྱས་བྱས་ཨ་ནི་ད་ལྟ་ད་སྨན་རི་ཁྲི་འཛིན་རིམ་པ་བྱས་བྱས་ཨ་ནི་དེའི་གི་བསྟན་པའི་གདན་ས་དང་བདག་པོ་བྱེད་ཡ་དེ་འགོ་བཙུགས་ཡོང་དུས་ད་ད་རེས་གཡུང་དྲུང་བོན་གྱི་སྨན་རི་ཁྲི་འཛིན་རིམ་བྱོན་གྱི་རྣམ་ཐར་ཅིག་བྱས་བྱས་འདུག་སེ་ཡོང་དུས་ད་ད་ལྟ་མདོར་ན་བོད་ཀྱི་ཅིག་ནང་པ་སངས་རྒྱས་པ་དང་གཡུང་དྲུང་བོན་གཉིས་ཀྱི་ཅིག་ལོ་རྒྱུས་དེབ་ཐེར་གཉིས་འདུག་བྱས་བྱས་འཛོམས་པོ་ཞེ་པོ་ཅིག་འདུག་བྱས་བྱས་བྱུང་བསྡད་ཤག་ད་ད་ག་ནང་བཞིན་ཡང་རིག་གཞུང་གཞན་དག་བྱས་པ་ཡིན་ན་ད་ལྟ་མདོ་སྨད་ཁུལ་གྱི་ཅིག་སྒྲུང་གཏམ་དེ་འདྲས་རེད། ད་ད་རེས་དུས་དང་སླད་དུ་ཐུག་ཡོད་ས་མ་རེད་དེ། ད་ལྟ་རྒྱལ་བའི་མཛད་རྣམ་ལས་འཕྲོས་པའི་གི་དེ་འདྲས་ཀྱི་ཕྱག་དེབ་དང་ཨ་ནི་འོ་དེ་འདྲས་ཨ་ནི་གཞན་དག་གི་ཕྱི་རྒྱལ་མི་སྣ་དང་དེ་ཚོས་ཀྱི་ཕྱག་རོགས་བྱས་ཅིག་བསྒྱུར་བཞག་པ་དེ་འདྲས་ཀྱི་དེབ་གཉིས་ཅིག་བྱས་བྱས་ད་མདོར་ན་བདུན་བརྒྱད་ཅིག་འདུག་བྱས་བྱས་བྱུང་བ་དེ་གས་ཞེ་པོ་སྣ་ཁ་འཛོམས་པོ་དང་ཨ་ནི་ཅིག་དེ་གས་སྡོམ་རེ་བརྒྱབ་པ་ཡིན་ན་ང་རང་ཚོ་གི་དེ་ལོ་རྒྱུས་དེ་གས་ཁུངས་ར་ཅིག་ཡག་པོ་བསྒྲིགས། སྒྲོམ་ར་ཅིག་ཆགས་བྱས་ནས་ང་ཚོ་རྗེས་དྲན་བྱེད་ཐུབ་ཡག་འདྲ་པོ་ཅིག་ཆགས་བཞག་དེ་ལ་ད་དངོས་གནས་དམིགས་བསལ་གྱི་བསྔགས་བརྗོད་དང་དེ་དགའ་བསུ་ཞུ་གི་ཡོད། དེ་ནས་ད་དེ་འདྲའི་ར་ཅིག་ཡིན་ས་རེད། ཡིན་ནའི་ཅིག་གི་ད་ལྟ་ངས་ནམ་སྔོན་མ་དུ་བ་གཅིག་ལ་ཞུས་ཡིན། ད་ལྟ་ཝཱ་ར་ཎ་སི་དུ་བ་ཚོགས་འདུ་ཆེན་པོ་གཅིག་ལ་ག་ས་ དྲ་ལམ་ཐོག་ནས་མཉམ་ཞུགས་བྱས་བྱས་ནས་ཅིག་བྱེད་ཡ་ཅིག་ནི་གཞུག་ལ་ཁོ་དེ་དུས་ཚོད་ཐོག་ནས་འགྲིག་མ་སོང་། དེའི་སྐབས་ལ་ཅིག་ཞུ་དགོས་བསམ་བསྡད་པའི་གནད་དོན་ཅིག་ཡོད། དེ་དེ་རིང་འདི་དེ་ཞུས་བཞག་ན། ང་ཚོ་ད་ལྟ་བོད་ལ་དངོས་གནས་ཉམས་ཉེས་ད་དེ་འདྲས་བྱུང་བ་རེད་དེ། ཆོས་དང་རིག་གཞུང་འདི་ད་ཞེ་པོ་ཅིག་ཕྱུག་པོ་དེ་ཡས་ད་ལྟ་ཅིག་མ་ཉམས་རྒྱུན་འཛིན་འདུག་ཆགས་ཐུབ་ཡག་གི་རྒྱུ་རྐྱེན་རྟེན་འབྲེལ་དང་ཕྱི་ནང་གསང་གསུམ་འདི་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེའི་ནང་ནས་ཅིག་འདུག་བལྟས་ཡོང་དུས་ང་རང་ཚོར་སྣང་བྱུང་ཡག་ཅིག་ལ་དེ་འདྲས་ཡག་པོ་ཡོང་ཡག་འདི་ཅིག་བལྟས་ཡོང་དུས། འཕགས་ཡུལ་གྱི་རྒྱ་གར་གྱི་ད་སྐབས་དེའི་གི་འཕགས་པའི་ཡུལ་གྱི་ད་པཎྜི་ཏ་ཆེན་པོ་དེ་ཚོ་དང་། ཨ་ནི་དེ་ལ་བརྩིས་ནས་བོད་ནས་དཀའ་ལས་བརྒྱབ་བྱས་ཡོང་བྱས་ནས་སློབ་མ་བྱས་བྱས་ལོ་ཙཱ་བ་དང་ད་སློབ་མ་བྱས་བྱས་ནས་ཚུར་འདུག་དཀའ་ལས་བརྒྱབ་བྱས་ཡོང་བསྡད་མཁན་གྱི་ད་བོད་པ་ཚོ་གང་ལྟར་ད་འཕགས་བོད་གཉིས་བླ་སློབ་ཀྱི་འབྲེལ་བ་ཐོག་མ་ཆགས་པ་དུ་བ་ནས་ཅིག་བལྟས་ཡོང་ན། འབྲེལ་བ་ཐོག་མ་ཆགས་པ་ནས་ཨ་ནི་ཕྱིས་སུ་ད་དུས་རབས་ཕྱིས་ཕྱིས་ད་རྒྱ་གར་གྱི་པཎྜི་ཏ་ཐ་མ་ད་ལོ་ཙཱ་བ་དེ་ཚོ་ཐ་མ་ཐ་མ་དེ་ཚོ་ད་དུས་རབས་ཕལ་ཆེར་ག་པར་འཁེལ་གྱི་ཡོད་ན། 13 14་དུ་བ་བར་དོ་གི་དེ་ཚོ་ཅིག་བལྟས་པ་ཡིན་ན་ག་པར་བལྟས་པ་ཡིན་ན་ད་བླ་སློབ་ཀྱི་འབྲེལ་བ་དེ་ཞེ་པོ་ཅིག་དམ་ཚིག་གཙང་མ་ཧ་ལས་པ། དེ་འདྲའི་ཆགས་བསྡད་མཁན་ར་ཅིག་གི་དེ་འདྲ་མཇལ་ཐུབ་ཡ་དེ་འདྲ་རེད་ཤག་རྒྱ་གར་གྱི་པཎྜི་ཏ་དེ་ཚོ་ཡིན་ན་ད་རྦད་དེ་བོད་པའི་བླ་མ་དེ་གས་ལ་ད་རྦད་དེ་ཐུགས་མ་སོང་ན་ཆ་ཚང་ཁེངས་བྱས་ནས་ད་ཨ་ནི་ནང་ལོགས་ཀྱི་ཅིག་ལུང་རྟོགས་ཀྱི་ག་རེ་ཟེར་བ་རེད། ད་ག་རེ་རྩིས་གནང་སྤྲད་ཡ་ཡིན་ན་ཡང་རྦད་ཞེ་པོ་ཅིག་སྤྲད་གནང་བཞག་པ་དེ་འདྲ་བྱས་བསྡད་པ་ཅིག་ད། དེ་འདྲའི་ཆགས་བསྡད་པ། དཔེར་ན། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་དེ་གས་དེ་མཁྱེན་གསལ་རེད། དཔེར་ན་ཐོན་མི་སམ་བྷོ་ཊ་ལ་མཚན་ཅིག་ད་ལྟ་བོད་པ་བཟང་པོ་ཟེར་ནས་སམ་བྷོ་ཊ་ཟེར་དེ་འདྲའི་ཐོགས་ཡག་ད་ཐུགས་མཉེས་པོ་བྱུང་བྱས། ད་དེ་ནས་མར་ཕྱིན་བྱས་ནས་བཻ་རོ་ཙ་ན་དེ་འདྲའི་ཕེབས་པའི་སྐབས་དེ་ལས་ད་དེ་དུས་གཅིག་བྱེད་དུས་ཙམ་པ་རྒྱ་གར་ནང་ལ་ཆོས་ད་དར་པོ་ཞེ་པོ་ཅིག་བྱས། ལྷག་པར་དུ་ད་གསང་སྔགས་དང་རྫོགས་ཆེན་དང་དེ་ཚོའི་ཐོག་ལ་ད་གསང་སྔགས་ཀྱི་ཆོས་མང་པོ་ཞེ་པོ་ཅིག་ཡོད་བསྡད་པའི་སྐབས་དེ་ལ་ཨ་ནི་རྒྱལ་པོ་དང་དེ་འདྲའི་ཐོག་ནས་ཞེ་པོ་ཅིག་གི་དམ་དྲག་ཆེན་པོ་བྱས་བྱས་ནས་ད་རྒྱ་གར་གྱི་ཆོས་ཕྱི་ལོགས་ནས་དེ་དུས་གནས་སྟངས་དེ་ཚོ་དཔེ་ལོགས་ཀ་རེད་འདུག་བ། དེང་སང་ཡིན་ན་ང་རང་ཚོ་འདི་ཕྱི་ལོགས་ལ་ཅིག་སྤེལ་ཡག་འདི་དར་སོ་བྱེད་ཡག་ཅིག་ཡོད་རེད་བ། དེ་དུས་རྦད་དེ་ཁོ་ར་ཤོར་ཡག་དོགས་པ་བྱས་བྱས་ཕྱི་ལོགས་ལ་ཤོར་ཡག་གི་དོགས་པ་བྱས་བྱས་ནས་ཞེ་པོ་ཅིག་བྱེད་ཡག་གི་དུས་ཚོད་ཅིག་ཡིན་བསྡད་པ་དེ་འདྲ་ཅིག་འཁེལ་བྱས་ནས། མདོར་ན་ཕལ་ཆེར་བཻ་རོ་ཙ་ན་ལ་དེ་པཎྜི་ཏ་སུ་ཡིན་ན་ཅིག་གི་མཚན་ཡོང་དུས་ད། ཅིག་ག་རེ་བྱས་ནས་ད་གསང་བ་ཤོར་འགྲོ་གི་ཡོད་ས་རེད་བ། ཨ་ནི་དེ་གསང་བ་སྤྱིར་བཏང་གསང་བ་རྣོ་པོ་བྱས་དེའི་སྒང་ལ་ག་རེ་ཟེར་དགོས་རེད། ཨ་ནི་མོ་དང་རྩིས་དང་ད་དེ་འདྲ་མང་པོ་ཡོད་རེད་བ། དེ་ཚོའི་ཐོག་ནས་རྦད་དེ་ཤོར་འགྲོ་ཡག་གི་ཉེན་ཁ་དེ་འདྲ་གཟིགས་བྱས་ནས། ཨ་ནི་ཕལ་ཆེར་ངས་དེ་སྔོན་མ་དེ་ཀློག་མྱོང་དེ་མཚན་ནག་གོང་ལ་པཎྜི་ཏ་དང་ད་དེ་འདྲས་ད་བཻ་རོ་ཙ་ན་དང་གཞན་དག་སུ་ཡང་འོ་འདུག་བྱས་བྱས་ཨ་ནི་ད་སྣང་བའི་ཡུལ་ལ་མེད་མཁན་གྱི་ཅིག་འདུག་བ་ལ་རས་ར་བ་དེ་འདྲའི་ཆོས་ཨ་ནི་དུང་བཟོ་ལྟ་དེ་འདྲའི་གི་མདོང་མོ་བཟོ་ལྟ་དེ་འདྲའི་གི་སྦུག་ནས་དེ་འདྲའི་མར་བྱས་བྱས་གསུང་ཡག་དེ་འདྲའི་བྱས་བྱས་ནས་ཨ་ནི་བྱེད་དུས་ཨ་ནི་དེ་གས་དེ་མོ་དང་རྩིས་ནང་ལ་ཐོན་གི་ཡོད་ས་རེད་བ། ཐོན་དུས་ཨ་ནི་དེ་གས་དེ་ཐོན་ཡོང་ཙང་ད་འདི་ད་ག་རེ་ཡིན་ན་ག་རེ་ཡིན་ན་ལབ་བྱས་ནས་ཨ་ནི་གང་ལྟར་དོ་སྣང་མ་བྱུང་བྱས་བྱས་ཐར་པ་བཟོ་ལྟ་དེ་འདྲ། དེ་གས་ཀྱི་ད་ཐུགས་བརྩེ་བ་ཆེན་པོ་དང་དེ་འདྲའི་བྱས་བྱས་མར་དེ་གས་གནང་བཞག་པ་དང་ད་དེ་གས་མར་བང་སྒྲིག་བྱས་འདུག་ད་ཐ་མ་ཐ་མ་ཉེ་བའི་ཆར་ཉེ་བ་ཞིག་ན་མི་འདུག་དུས་རབས་ཕྱིས་སུ། འདི་ནཱ་ལེནྡྲ་གནས་སྐོར་འགྲོ་བའི་དུས་སྐབས་དུ་བ་ཅིག་ལ་ང་ཅིག་དེབ་ཆུང་ཅིག་ལག་པ་རང་བྱས་ཏེ་ཀློག་དུས་ཙམ་པ་བྱས་ནས་གཞུག་ལ་རྡ་རམ་ས་ཚུར་སླེབས་དུས་ཉམས་ཞིབ་ཏིག་བྱས་པ་ཡིན་དུས་ར་ཚང་མ་འཕྲོད་ཀྱི་འདུག་ནཱ་ལེནྡྲ་ལ་ད་དགྲ་མང་པོ་བྱུང་བ་རེད་བ། བསྟན་པ་ལ་དགྲ་མང་པོ་བྱུང་དུས་ཚར་ཅིག་ད་དེ་རིང་ང་ཚོ་ཡིན་ན་དུ་རུ་ཁ་ཟེར་ཅིག་ང་ཚོ་སྔོན་མ་སློབ་དེབ་ཚོ་ན་དུ་རུ་ཁ་དུ་རུ་ཁ་ཟེར། ད་དེང་སང་དེ་ཏུར་ཀི་དེ་ཚོ་ཡིན་ས་རེད་བ། གང་ལྟར་ད་ཅིག་གི་དེ་གས་དེ་གི་དགྲ་ཆེན་པོ་བྱུང་བའི་སྐབས་ལ་ཨ་ནི་ད་རྦད་དེ་ནཱ་ལེནྡྲ་གཏོར་བསད་ས་བསད་གཏོར་ས་གཏོར་བྱས་བྱས་ནས་འདི་སླེབས་ཡོང་དུས་ཙམ་པ་ཨ་ནི་ཅིག་གི་དགེ་སློང་དང་དེ་སློབ་མ་དེ་གས་ཚང་མ་ད་བྲོས་འགྲོ་གི་ཡོད་ས་རེད་བ། བྲོས་བྱས་སྟོང་པ་ར་ཅིག་ཆགས་བསྡད་དུས་དེའི་ནང་ལོགས་ལ་ད་མཚན་དེ་དྲན་མ་སོང་། དེ་གནས་བརྟན་བགྲེས་སོང་བགྲེས་སོང་ཅིག་འདུག་འོ་དེ་འདྲས་ཅིག་བགྲེས་སོང་བགྲེས་སོང་ཅིག་བྱས་བྱས་ནས་ཟེར་དུས་ད་ཁོང་དགུང་ལོ་འདི་ག་ཕེབས་ཟེར་སོང་། ང་བྲོས་གི་མེད་ཟེར་ནས་བཞུགས་བསྡད་ཡིན་ས་རེད་བ། ད་དེའི་གི་སློབ་མ་ཅིག་བོད་པའི་སློབ་མ་ཅིག་འདུག་བ། སློབ་མ་དེ་ཡིན་དུས་ནི་བོད་པའི་སློབ་མ་དེ་གིས་ད་སློབ་དཔོན་ལ་དེ་འདྲའི་ཁྱོན་ནས་མ་སོང་རེད་ཅེས་རྦད་ཨུ་ཚུགས་མཐའ་ལ་སྐྱེལ་བྱས་ཁོ་རང་གི་སྒལ་པ་ལ་འཁྱེར་བྱས་ནས། འོ་དེ་ཕྱག་ཞུ་བྱས་ཏེ་ཕྱག་ལོ་ཙཱ་བ་རེད་དོ། ཁོ་རང་གི་སྒལ་པ་ལ་བསྣམས་བྱས་བྱས་ནས་ཨ་ནི་ཤིང་ནགས་ནང་དུ་ཕར་ཕྱིན་བྱས་ནས་སློབ་དཔོན་གྱི་ཅིག་གི་ག་རེ་ཟེར་དགོས་རེད། ད་ཞེ་ས་མ་ཞུས་སྲོག་མགོ་ཐོན་བྱས་ནས། འོ་དེ་འདྲས་བྱས་བྱས་ནས། དེ་འདྲས་བྱས་བྱས་ནས་ཚུལ་བྱེད་དུས་ད་ཕྱག་ལོ་ཙཱ་བ་རེད་དེ་འདུག་བ། འོ་བྱས་ཡོང་དུས་དངོས་གནས་ང་རང་ཚོ་འདི་འཕགས་བོད་ཀྱི་བླ་སློབ་ཀྱི་འབྲེལ་བ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྔོན་མ་ད་ཡང་སེ་བཀའ་གནང་གི་ཡོད་རེད་ལ། དེ་གཞན་དང་མ་འདྲ་ཅིག་ཡིན་པས་དེ་འདྲས་ཀྱི་རྟེན་འབྲེལ་ཆོས་ཉིད་ལ་བལྟས་བྱས་ནས་ནི་ད་ཅིག་བསྟན་པ་དེ་ཡིན་ནས་ཅིག་ད་རྦད་དེ་ཡོངས་སུ་རྫོགས་པ་དར། དེ་གི་རིགས་གཅིག་ད་ཧ་ལམ་རྒྱ་གར་ལས་ཀྱང་ དེ་བོད་ལ་དེ་དར་སྲོལ་ཆེ་ཡ་དེ་འདྲས་ད་སྔས་མ་ལོ་རྒྱུས་ཡོད་རེད་བ་ལ། ཨུ་རྒྱན་ཡུལ་དང་དེ་འདྲས་ནས་ཅིག་འདུག་ཟེར་བྱས་རྫུ་འཕྲུལ་གྱི་བསྣམས་ཡོང་པ་དང་དེ་འདྲས་བྱས་བ་དེ་ཡོང་དུས་བྱས་ཙང་ང་རང་ཚོ་ཅིག་དེ་འདྲས་ཆགས་བསྡད་ཡོད་རེད། ད་ད་ལྟ་དེ་དེ་གས་དེ་ཆགས་པ་ཞུ་ལ་ད་དེང་སང་གནས་སྟངས་དེ་འདྲས་ར་ཅིག་ཡོད་དུས་ད་སྡོམ་ར་ཅིག་བརྒྱབ་པ་ཡིན་ན་འོ་དེ་གས་ཚང་མ་དྲན་གསོ་ཐུབ་པའི་ཐོག་ནས། ད་ད་ལྟ་ང་རང་ཚོ་གི་ཅིག་མཐུན་རྐྱེན་གསར་པ་མང་པོ་ཅིག་ཡོད་རེད། འགལ་རྐྱེན་མང་པོ་ཡོད་རེད་དེ། ད་མཐུན་རྐྱེན་གསར་པ་དེ་གས་ལ་ཤུགས་བརྒྱབ། འགལ་རྐྱེན་གསར་པ་དེ་གས་ལ་ཅིག་གདོང་ལེན་བྱས་བྱས་ནས་ཨ་ནི་དེ་ཚོའི་གི་ཁ་ཕྱོགས་ད་ག་རང་གི་ཐོག་ལ་དུས་ཚོད་དང་མཐུན་པའི་བསྟན་པ་སེམས་ཅན་གྱི་དོན་དག་ཅིག་སྒྲུབ་ཐུབ་ཡ་དེ་ལ་ད་ང་ཚོ་ཤུགས་རྒྱག་ཐུབ་ཡ་དེ་ད་དུས་དྲན་དང་དེ་གས་ཚང་མ་གི་ད་སྙིང་པོ་རེད་བསམ་གྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཡིན་ན་ཡང་ད་དེ་འདྲའི་རེ་ཅིག་གནང་ཐུབ་པ་ཡིན་ན་ཕལ་ཆེར་བཀའ་སློབ་དང་ཅིག་ཐུགས་བསྐྱེད་དམ་བཅའ་ཚང་མ་ལོ་ངང་གིས་ཞབས་ཕྱི་སྒྲུབ་ཐུབ་པ་ཅིག་ཡོང་གི་ཡོད་ས་རེད་བསམ་ནས། ད་དེ་འདྲའི་ར་ཅིག་སོ་སོའི་སེམས་ལ་གང་དྲན་པ་ར་ཅིག་འདུག་ཅེས་བྱས་ངས་འདུག་ཅེས་ཞུས་པ་ཡིན། བྱས་ཙང་དེ་གས་དེ་ཅིག་ཐུགས་ལ་འཇགས་རོགས་གནང་། ཨ་ནི་ད་ལྟ་སླར་ཡང་ད་ལྟ་བོད་ཀྱི་དཔེ་མཛོད་ཁང་བར་ལམ་ད་ལོ་མ་གཞི་ད་ང་རང་ཚོའི་རིམ་པ་རིམ་པ་ཡ་འགན་འཛིན་དང་ཅིག་དེ་འདྲའི་ལོ་རིམ་རིམ་པ་བྱས་ཡོང་དུས་ཙམ་པ་ཁོ་ནམ་རྒྱུན་ཁོ་རང་འགྲོ་སྟངས་ཁོ་རང་ཆ་ནས་ཅིག་ཡར་རྒྱས་འགྲོ་ཟེར་གི་རེད་པ། ཡར་རྒྱས་འགྲོ་ལབ་དུས་ནི་སྔ་མ་སྔ་མ་དེ་ལས་ཕྱི་མ་ཕྱི་མ་དེ་བཟང་བ་དགོས་ཀྱི་ཡོད་རེད་པ། བྱས་ཙང་ཕྱི་མ་དེ་གས་དེ་བཟང་པོ་ཡོད་པའི་གི་བསྔགས་བརྗོད་འདྲ་པོ་བྱས་ཡོང་དུས་སྔ་མ་དེ་གས་ལ་ཅིག་མ་བྱས་པའི་གི་ཉེས་པ་འདྲ་པོ་དེ་བཤད་སྟངས་མཚམས་མཚམས་ཐོག་ན་ཕོག་པ་འདྲ་པོ་ཡོད་རེད་དེ། ད་དེ་བཤད་སྟངས་མཁས་པོ་དགོས་ཀྱི་ཡོད་རེད་དེ། དེ་ཕལ་ཆེར་དེ་གོ་བ་དེ་མ་སོང་ནས། ལེན་སྟངས་འདི་སྔས་མ་སོ་སོ་སོའི་གནས་སྐབས་དང་མཐུན་པ་ཚང་མ་ལོག་གི་ཧུར་ཐག་པར་ཐག་གཅིག་བྱས་ན་གང་ལས་ལྷག་ག་འདུག་དཀའ་ལས་བརྒྱབ་བྱས་ནས་ད་ད་ལྟ་སྐྱེལ་ས་དེ་སྐྱེལ་བཞག་ཡོད་རེད་པ། བྱས་ཙང་འོ་དེ་གས་ཀྱི་སྔ་མ་རིམ་པ་ཚང་མ་ལོག་གི་སྐུ་ལས་བསྐྱོན་པའི་གི་གཞི་ཡག་པོ་གྲུབ་བསྡད་པ་དེའི་ཐོག་ལ་ཨ་ནི་བར་ལམ་མཐུན་རྐྱེན་ལ་སོགས་པ་དང་ཅིག་གི་ཚོར་སྣང་གསར་པ་དེ་འདྲས་ཀྱི་ད་ཨ་ནི་བཀའ་སློབ་དེ་འདྲས་མང་པོ་ཕེབས་པའི་བྱས་བྱས་ནས་ད་ལྟ་དཔེ་མཛོད་ཁང་འདི་ད་ང་རང་བྱས་ན། ད་ཅིག་མི་ཚེ་ཕྱེད་ཀ་ལྷག་སྟེ་གངས་ཅན་སྐྱིད་གཤོངས་སྐྱེས་པའི་བཟོ་འདྲ་རེད་ཤག་མིག་མཐོང་ས་ཁོ་རང་ལ་དཔེ་མ་སྲིད་པའི་ཡར་རྒྱས་དེ་འདྲས་ཕྱིན་པ་དེ་འདྲས་བྱུང་སོང་། འདི་གས་དེ་ཚང་མ་ལོ་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་ཆགས་བསྡད་ཡོད་རེད། འདི་གས་དེ་ལ་སླར་ཡང་ཨ་ནི་ཐུགས་རྗེ་ཆེ་དང་བསྔགས་བརྗོད་དང་ཨ་ནི་དེ་དེ་འདྲས་ཞུས་པའི་ཐོག་ནས་ད་རིང་ངའི་སྐད་ཆ་དེ་ད་ག་མཚམས་བཞག་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། མཛད་རིམ་བཞི་པ་དེ་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་སྟོབས་རྒྱལ་མཆོག་ནས་ཁོང་གིས་བརྩམས་གནང་བའི་ཨུ་རྒྱན་གྱི་སློབ་དཔོན་སངས་རྒྱས་གཉིས་པ་པདྨ་སམ་བྷ་ཝའི་རྣམ་ཐར་གྱི་ནང་དོན་དང་ངོ་སྤྲོད་སྙིང་བསྡུས་ཤིག་གནང་རྒྱུ། དེ་རིང་འདི་དཔེ་མཛོད་ཁང་གིས་གོ་སྒྲིག་གནང་བའི་དེབ་གསར་པ་གི་དབུ་འབྱེད་མཛད་སྒོའི་ཐོག་ལ་ཆིབས་བསྒྱུར་བསྐྱངས་མཁན་སྐུ་མགྲོན་གཙོ་བོ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་དང་། ཨ་ནི་དེ་ག་ནང་བཞིན་གྱི་བོད་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས། ཨ་ནི་དེ་ག་ནང་བཞིན་གྱི་ས་རཱ་བོད་ཀྱི་མཐོ་སློབ་ལོ་རྒྱུས་ཀྱི་དགེ་རྒན་བརྩོན་འགྲུས་སྟོབས་ལགས། དེ་ག་ནང་བཞིན་གྱི་བོད་ཀྱི་དཔེ་མཛོད་ཁང་གི་བོད་ཀྱི་རིག་གཞུང་དང་པར་སྐྲུན་སྡེ་ཚན་གྱི་འགན་འཛིན་སངས་རྒྱས་ནམ་མཁའ་བསྟན་དར་ལགས། ཨ་ནི་དེ་ག་ནང་བཞིན་དཔེ་མཛོད་ཁང་གི་དྲུང་ཆེ་རེད། འབྲེལ་ཡོད་ལས་བྱེད་རྣམ་པ་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་དེབ་ཀྱི་སྦྱིན་བདག་རྣམ་པ་རེད། ད་ད་ལྟ་དེ་དེབ་མཇལ་ཡག་མ་མཇལ་འདུག་ཕལ་ཆེར་ཅིག་བྱས་ན་རྩོམ་པ་པོ་དེ་ཚོ་གི་དྲ་ཐོག་ནས་ཕལ་ཆེར་གཟིགས་བསྡད་ཀྱི་རེད་བསམ་གྱི་འདུག་དེ་འདི་ཨ་ནི་ཁོང་རྣམ་པ་ཚང་མ་ལོ་ལ་ཡ་ཐོག་མར་ང་སྒེར་གྱི་ངོས་ནས་མཛའ་ཞིང་བརྩེ་བའི་ངང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ངས་ཞུ་ཡ་དེ་ད་ག་ཟེ་ད་ལྟ་མཛད་རིམ་ནང་ལ་ལས་གསལ་བ་ནང་བཞིན་གྱི་སློབ་དཔོན་ཆེན་པོ་པདྨ་སམ་བྷ་ཝའི་རྣམ་ཐར། ད་ང་ཚོ་ནམ་རྒྱུན་བོད་པའི་སྐད་ལ་ཡོངས་གྲགས་ལ་ད་གུ་རུ་རིན་པོ་ཆེ་ཟེར་གསུངས་བསྡད་ཡོད་རེད། དེའི་གི་ལོ་རྒྱུས་རྣམ་ཐར་ཅིག་ངས་ཕྱོགས་སྒྲིག་ཅིག་གནང་ཡོད་རེད། དེ་ནི་དེའི་སྐོར་ལ་ཚིག་ཁ་ཤས་ཞུ་དགོས་ཀྱི་འདུག་དེ་ནི་ཐོག་མར་ངས་ལོ་རྒྱུས་འབྲི་ཡག་གི་འདུན་པ་འདྲ་བོ་དེ་ག་འདྲས་བྱུང་ཟེར་ནས་ཞུ་བ་ཡིན་ན། དང་པོ་ང་ཚོ་འདི་ད་TPPRC བོད་ཀྱི་སྲིད་བྱུས་གྲོས་ཚོགས་ཀྱི་ཉམས་ཞིབ་ཁང་ཅིག་ཡོད་རེད། དེའི་ཐོག་ནས་སློབ་ཕྲུག་དེ་ཚོ་ལ་ཟབ་སྦྱོང་སྤྲད་ཀྱི་རེད། ཨ་ནི་དེ་ག་ནང་བཞིན་ཤེས་རིག་ལས་ཁུངས་རེད། དེ་ཚོ་ཟབ་སྦྱོང་སྤྲད་ཡོང་དུས་ད་ང་ཚོ་བོད་ཀྱི་ཆོས་བརྒྱུད་ཁག་གི་བྱུང་རིམ་དེ་ཚོ་སློབ་ཕྲུག་ལ་ཟབ་སྦྱོང་སྤྲད་ཡོང་དུས། དེ་ནི་ངའི་ངོས་ནས་བརྗོད་གཞི་འདྲ་བོ་ད་རྙིང་མ་གི་ཆོས་འབྱུང་ལོ་རྒྱུས་སྐོར་བཤད་ཡོང་དུས་རང་བཞིན་ད་སློབ་དཔོན་ཆེན་པོ་དང་འབྲེལ་བ་ཆགས་ཡོང་དུས་དེ་འདྲས་ཀྱི་མ་ཟབ་སྦྱོང་དང་འབྲེལ་བའི་ཐོག་ནས་ཨ་ནི་འཛིན་གྲྭ་གི་སྤུ་གུ་དེ་ཚོ་གི་དྲི་བ་དེ་འདྲས་མང་པོ་ཡོང་གི་འདུག་ད་དེ་ཚོ་ལ་བལྟས་ཏེ་ཐུགས་ཕན་གསོས་ན་བསམ་ནས་ཐོག་མར་ཟིན་བྲིས་འདྲ་བོ་ཅིག་བཟོས་རེད། དེ་འདྲས་ཀྱི་ཐོག་ནས་བསམ་བློའི་གི་ས་བོན་འདྲ་བོ་དེ་འདྲས་བྱུང་རེད། ནི་དེ་ག་ནང་བཞིན་ད་གི་གོང་དུ་དགེ་བཤེས་ལྷག་རྡོར་ལགས་རེད། ཁོང་ཆོས་རིག་བཀའ་བློན་གྱིས་གསུངས་པ་ནང་བཞིན་གྱི་ད་སློབ་དཔོན་ཆེན་པོ་འདི་ད་ང་ཚོ་བོད་བར་གྱི་འབྲེལ་བ་དང་ཨ་ནི་ལྷག་པར་དུ་ད་མཁན་སློབ་ཆོས་གསུམ་དེ་ནང་ནས་ད་སློབ་དཔོན་ཆེན་པོ་བོད་ལ་བཀའ་དྲིན་ ཆེན་པོ་ཡིན་པ་ད་ང་ཚོ་སྔོན་བྱོན་གྱི་སྐྱེས་བུ་དམ་པ་མང་པོས་གསུངས་ཡོད་རེད། དཔེར་ན་རྒྱལ་དབང་ལྔ་པ་ཆེན་པོ་འདྲ་ཡིན་ན། ཁྲི་སྲོང་བསོད་ནམས་ཁྲི་ཞིག་སྤྱན་དྲངས་ཚེ། ལྷ་སྲས་དམ་དག་ས་ཡིས་བྱིན་གྱིས་བརླབས་ཟེར་ནས་དེ་ཡི་གི་ད་བཀའ་དྲིན་འཁོར་མེད་ཟེར་ནས་དེ་འདྲས་ཀྱི་ད་གུ་རུ་རིན་པོ་ཆེ་ལ་དཔེ་བཀའ་དྲིན་གསོབ་མི་ཐུབ་པ་དེ་འདྲས་ཀྱི་བསྔགས་བརྗོད་གནང་ཡོད་རེད། དེ་འདྲས་ཡིན་དུས་དེ་འདྲས་ཀྱི་ཐོག་ནས་ད་རྣམ་ཐར་གྱི་ཟིན་བྲིས་འདྲ་བོ་ཐོག་མ་དེ་བྱུང་རེད། ཨ་ནི་དེའི་རྗེས་སུ་ད་ང་ཚོ་ཕ་གིའི་མཚོ་པདྨ་ལ་སྤྲེལ་ཟླ་ཚེས་10་དེ་མཛད་སྒོ་ཕ་གིར་ཚོགས་དུས་ཨ་ནི་དེ་དུས་ང་ཕར་བཅར་ཡོད་རེད། གཙོ་བོ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་རེད། དེ་ནི་དེ་དུས་ཕ་གིའི་ད་ནི་ང་ཚོ་བདུད་འཇོམས་རིན་པོ་ཆེ་གི་ཕྱག་བཏབ་བཞག་རྒྱུ་གི་ད་ལྟ་གཙུག་ལག་ཁང་ཅིག་ཡོད་རེད། ཧེ་རུ་ཀ་ཡི་ཕོ་བྲང་ད་དེའི་ནང་ལོགས་ལ་མཛད་སྒོ་བཤམས། སྐྱབས་མགོན་རིན་པོ་ཆེ་དབུ་བཞུགས་བྱས་ནས་བཤམས་ཡོད་དེ། ཨ་ནི་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་ད་སློབ་དཔོན་ཆེན་པོ་དང་དེ་ག་ནང་བཞིན་གྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་བ། ཨ་ནི་དེའི་རྗེས་སུ་ད་ང་ཚོ་སྐབས་དེ་དུས་འབྲེལ་ཡོད་དེ་ཚོ་ཡར་བཀའ་འགུག་གནང་ནས་དམིགས་བསལ་གྱི་དེ་འདྲའི་གི་བཀའ་སློབ་དེ་འདྲ་ཕེབས་སོང་། དེ་འདྲ་དེ་ཚོ་གི་ཐོག་ནས་ད་དངོས་གནས་ད་འདི་སློབ་དཔོན་ཆེན་པོ་དེ་ཐུན་མོང་མ་ཡིན་པའི་ད་ང་ཚོ་འབྲེལ་བ་ཡིན་པ་གསལ་པོ་རེད་དེ། ད་ལྟ་ཡིན་ན་ཡང་ད་ང་ཚོ་གི་ཐུགས་རྗེ་དང་བྱིན་རླབས་དེ་རྒྱུན་མི་ཆད་པ་འབྱུང་གི་ཡོད་པ་དེ་འདྲ་གི་ཐོག་ནས་ད་ངས་ད་བར་གྱི་སློབ་དཔོན་ཆེན་པོའི་རྣམ་ཐར་འདི་མཇུག་བཤད་གལ་གལ་ཆེན་པོ་འདྲ་ཞིག་འདུག་ཟེར་ནས་བསམ་མནོ་འཕར་མ་འདྲ་བོ་ཅིག་བཤད་རེད། ཨ་ནི་དེའི་རྗེས་སུ་ད་ང་ཚོ་དེ་གཞུང་འབྲེལ་གྱི་ལས་དོན་མང་པོ་འདྲ་བོ་དེ་འདྲའི་ཆགས་འོང་མཚམས་མཚམས་སྐྱོ་མ་སྐྱོ་འདྲ་བོ་བཤད། ད་རྣམ་ཐར་དེ་ཆ་ཚང་བ་འདྲ་ཅིག་བྲི་དགོས་ན་ལས་སླ་པོ་ཅིག་མི་འདུག་ག་རེ་ཟེར་ན་དཔེ་ཆ་མང་པོ་ལྟ་དགོས་ཀྱི་འདུག་ཨ་ནི་དཔེ་ཀློག་རྒྱག་དགོས་ཀྱི་འདུག་ཟིན་བྲིས་རྒྱག་དགོས་ཀྱི་འདུག་ཨ་ནི་གཅིག་བར་དུ་ལ་མཚམས་ཆད་སོང་ན་འོང་མགོ་ནས་ཡང་བསྐྱར་ཀློག་ནས་ཅིག་བསམ་མནོ་བཏང་དགོས་ཀྱི་འདུག་མ་གཏོགས་འོང་མ་ང་ཚོ་སྐས་འཛེག་ལ་འགྲོ་བ་ནང་བཞིན་མི་འདུག་དེ་འདི་འོང་མགོ་ནས་ཡང་བསྐྱར་དེ་འདྲའི་བསམ་མནོ་བཏང་ནས་ད་ད་ལོ་དེ་འདྲའི་གི་ཐོག་ནས་ཕར་ང་ཚོ་ག་རེ་ཟེར་མཐའ་འདྲ་ཅིག་གྲུབ་སོང་། དེ་འདི་དེ་འདྲའི་གི་ཐོག་ནས་ད་སློབ་དཔོན་ཆེན་པོའི་རྣམ་ཐར་ལས་རྩ་བའི་གི་ད་ང་ཚོ་བཀའ་ཐང་དེ་ཚོ་ནང་གསུངས་ཡོད་འདི་རྣམ་ཐར་10900་ཟེར་ནས་དེ་འདྲའི་རྣམ་ཐར་རིགས་མ་འདྲ་བ་ཡོད་པ་དེ་འདྲའི་གསུང་གི་འདུག་ད་དེ་ཚོ་ལུང་ཚིག་དྲངས་ཡོང་དུས་འོ་རྣམ་ཐར་100900་ཟེར་ནས་དེ་འདྲའི་དྲངས། ད་ང་ཚོ་བཀའ་ཐང་གི་ལུང་གཉིས་པ་དེ་ཚོ་ལ་ལྟ་ཡོང་དུས་10900་ཟེར་ནས་དེ་གསལ་གྱི་འདུག་ད་ཡིན་ན་ཡང་ང་ཚོ་བོད་ནང་ལོགས་ལ་ད་མཁས་པ་སོ་རྡོ་པ་གི་སློབ་དཔོན་ཆེན་པོའི་རྣམ་ཐར་ཅིག་རེད། དེ་ནང་ལོགས་ལ་རྣམ་ཐར་100900་ཟེར་ནས་བཀའ་ཐང་གི་ལུང་དེ་དྲངས་བཞག་ད་ངས་བཀའ་ཐང་གཉིས་པ་དེ་འདྲའི་ད་དཔེ་ཆ་གཉིས་པ་དེ་འདྲའི་ནང་ལ་ཀྱི་ཁ་ཤས་ཀྱིས་ལྟ་ཡིན་ཏེ་རྣམ་ཐར་10900་ཟེར་དེ་གསལ་གྱི་འདུག་ད་ཡིན་ན་ཡང་རྗེས་སུ་ད་སོ་རྡོ་པ་གིས་བརྩམས་བཞག་ཆོག་གི་སློབ་དཔོན་ཆེན་པོའི་རྣམ་ཐར་ནང་ལོགས་ལ་རྣམ་ཐར་100900་ཟེར་ནས་ད་ང་ཚོ་བཀའ་ཐང་ནང་གི་ད་གཏེར་མའི་གི་ཆ་ནས་རྣམ་ཐར་མ་འདྲ་བ་གྲངས་དེ་ག་ཚོད་ཡོད་ཀྱི་ཡོད་པ། ཨ་ནི་དེ་ག་ནང་བཞིན་གྱི་བོད་ནང་ལོགས་ལ་ད་མཁས་པ་མང་པོ་ཅིག་གིས་ད་རྣམ་ཐར་ཕྱོགས་སྒྲིག་གནང་ཡོད་རེད། དེ་ནང་ནས་ད་གཙོ་བོ་ཞིབ་འཇུག་འདྲ་ད་ཡོངས་གྲགས་འདྲ་བོ་ཅིག་ཇོ་ནང་ཏཱ་ར་ནཱ་ཐ་གིས་སློབ་དཔོན་ཆེན་པོའི་རྣམ་ཐར་རྒྱ་གར་མ་ཟེར་ནས་ཅིག་བྲིས་ཡོད་རེད། ད་ཁུངས་འཕེར་ས་འདྲ་བོ་ཅིག་ཆགས་དེ་ཆགས་བསྡད་རེད། ནི་ད་ག་ནང་བཞིན་གྱི་སོ་རྡོ་པ་བློ་གྲོས་རྒྱལ་མཚན་གྱིས་གུ་རུ་རིན་པོ་ཆེའི་རྣམ་ཐར་དེ་ད་རྣམ་ཐར་ནང་ལོགས་ལ་བཞེད་ཚུལ་མང་པོ་རེད་འོང་། དཔེར་ན་བཀའ་མ་གི་ལུགས་ཀྱི་འོང་བཀའ་མ་ཟེར་ན་ད་རྙིང་མ་གི་བཀའ་མའི་ཕྱོགས་ཀྱི་འོང་ལོ་རྒྱུས་ནང་ལོགས་ལ་སློབ་དཔོན་ཆེན་པོའི་རྣམ་ཐར་ཏོག་ཙམ་མ་འདྲ་བ་དེ་འདྲ་ཡོང་གི་ཡོད་རེད། འོང་རྙིང་མ་གི་གཏེར་མའི་གི་ཕྱོགས་ལས་འོང་རྣམ་ཐར་ཏོག་ཙམ་མ་འདྲ་བ་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ཀུན་མཁྱེན་ཏཱ་ར་ནཱ་ཐ་གི་གསུང་དེ་ཚོ་ལ་བལྟས་ཡོང་དུས་འོང་བཀའ་མ་དང་གཏེར་མའི་གི་གཞི་གཅིག་པ་ཡིན་པ་ལ་འོང་བཤད་སྟངས་ཏོག་ཙམ་མ་འདྲ་བ་ཡོང་གི་ཡོད་པ་དེ་ཚོ་ཐོག་ནས་ད་རྣམ་ཐར་དེ་ཚོ་ཏོག་ཙམ་སྤྱིར་བཏང་གི་ད་དེ་མ་བཤད་ཡོང་དུས་འོང་བཤད་སྟངས་དེ་ཏོག་ཙམ་མ་འདྲ་བ་མ་འདྲ་བ་དེ་ཡོང་གི་འདུག་ད་དེ་ཚོ་ཚང་མ་མ་འདྲ་བ་ཡོང་བ་ཙམ་དེ་ནས་བཞག་ན་འགྲིག་གི་མི་འདུག་ད་དེ་ག་ད་ད་ལྟ་ང་ཚོ་གི་བློ་ངོ་ལ་ཚུར་འཆར་ཐུབ་ཡག་གི་ད་ཏོག་ཙམ་གསལ་པོ་འདྲ་བོ་ཅིག་བཟོ་ཐུབ་ཡག་གི་འབད་བརྩོན་བྱས་ཡོད་རེད། དེ་ཡང་འོང་སོ་སོ་གི་རྣམ་རྟོག་འདྲ་བོ་ཅིག་དེ་གཅིག་པུ་ཕ་གིར་ཅིག་བཞག་རེ་ཐུབ་ལྟ་ནས་ཕར་བཞག་བསྡད་ཡ་དེ་མ་ཡིན་པ། འོང་སྔོན་བྱོན་གྱི་དམ་པ་དེ་ཚོ་གི་གསུང་དང་མ་འགལ་བའི་ཐོག་ནས་ཨ་ནི་ད་ལྟའི་གི་ད་ང་ཚོ་ཀྱི་གཞུང་ལུགས་དང་རིགས་པ་དེ་ཚོ་དང་མཐུན་པའི་ཐོག་ནས་འོང་ཁ་གསལ་རུ་ག་ཚོད་བཏང་དགོས་ཀྱི་འདུག་ཟེར་གྱི་ཡོད་རེད་བ། ད་དེ་ཚོ་དེ་ངས་ཏོག་ཙམ་འབད་བརྩོན་བྱས་ནས་དེ་བཟོས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་རྣམ་ཐར་དེ་བྲིས་ཡོང་དུས་ད་ང་ཚོ་འབྲི་སྟངས་ཅིག་ཡོད་རེད་བ། འབྲི་སྟངས་དེ་ད་སྔོན་མ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་འབྲི་སྟངས་གཅིག་རེད། ཨ་ནི་ད་ག་ནང་བཞིན་གྱི་འོང་ཆོས་འབྱུང་འབྲི་སྟངས་གཅིག་དེ་འདྲས་ཀྱི་ད་ས་བཅད་དེ་ཚོ་ད་རིགས་གཅིག་དེ་ཚོ་ཡིན་ན་དེ་འདྲས་ཡོང་གི་འདུག་དཔེར་ན་ས་བཅད་དེ་ཚོ་དཔེ་རྫིག་པོ་དེ་འདྲས་བཞག་ཨ་ནི་ས་བཅད་དེ་བསྔོགས་ནས་ནང་དོན་ལྟ་ཡོང་དུས་ད་དེ་ནམ་རྒྱུན་ནང་བཞིན་འདྲ་མ་གཏོགས་དམིགས་བསལ་དེ་ནང་གསར་པ་འདྲ་བོ་གང་མེད་ཆོག་དེ་འདྲས་ཡོང་གི་འདུག་ད་དེ་ངས་ས་བཅད་དུ་ད་རྣམ་ཐར་འདི་ལེའུ་13་གི་གྲངས་བྲིས་ཡོད་རེད། ཨ་ནི་དེ་ནང་ལོགས་ལ་ས་བཅད་ཕལ་ཆེར་60་ལྷག་ཙམ་ཅིག་ཡོད་རེད། ལེའུ་དེ་ཚོ་ད་ནམ་རྒྱུན་སོ་སོ་གི་ད་བསམ་བློའི་གི་ཐོག་ནས་མར་བང་བསྒྲིགས་བཞག་རྒྱུ་རེད། ན་ཡང་ཆོས་ཀྱི་ ང་ཚོ་བྱུང་རིམ་གྱི་རྣམ་ཐར་དེ་ཚོ་དང་འགལ་གྱི་ཡོད་མ་རེད། དེའི་གི་ཁོག་འདྲ་བོ་བཞག་ནས་དེ་ནས་ཚིག་དེ་ཚོ་མིང་ཚིག་དེ་ཚོ་མར་གསར་པ་འདྲ་བོ་ཅིག་བསྟན་ཐུབ་ཡ་བྱས། ཨ་ནི་མ་གིའི་ནང་ལོགས་ལ་ས་བཅད་དེ་བཞག་ཡོང་དུས་ནམ་རྒྱུན་ད་ང་ཚོ་ཡོངས་གྲགས་ཀྱི་ས་བཅད་འདྲ་བོ་དེ་ཚོ་བཞག་ཐུབ་ཡ་འབད་བརྩོན་བྱས་ཡོད། དེ་ཚོ་བཞག་ཡོང་དུས་ཨ་ནི་ཁོ་དེའི་གི་ད་རིགས་ཅིག་འོང་དེ་འདྲས་ཡོང་གི་འདུག་བ། ད་ས་བཅད་ལྟ་ཡོང་དུས་ནས་ད་ཉམས་སྣང་འདྲ་བོ་བྱས་ནས་ནམ་རྒྱུན་ནས་དེ་ཡོངས་གྲགས་རེད། ད་རུང་དེ་ནི་བྲིས་ཡོད་ས་རེད་བསམ་བསམ་འདྲ་བོ་དེ་འདྲས་ཚོར་གི་འདུག་བ། དེ་འདི་ད་ངས་ནམ་རྒྱུན་གྱི་ས་བཅད་དེ་ད་ཡོངས་གྲགས་འདྲ་བོ་ཅིག་ཏོག་ཙམ་དེ་བཞག་ན་ཡག་མིན་ན་བསམ་གི་འདུག་ད་མ་གི་ས་བཅད་དེ་གཞི་བཟུང་བྱས་ནས་ད་ནང་དོན་དེ་ཆ་ཚང་མར་ཀློག་དགོས་ན་དེའི་འོག་ནས་ད་མ་འདྲ་བ་མར་ཐོན་ཡ་ཡོད་བསྡད་ཆོག་ད་ཞིབ་འཇུག་གི་རྣམ་པ་རེད། ཨ་ནི་ཅིག་ལུང་ཚིག་ཡིན་ན་ཡང་ད་ཅིག་མཁས་པ་མང་པོ་གི་བཞེད་ཚུལ་རེད། ཨ་ནི་དེ་ག་ནང་བཞིན་གྱི་ལོ་ཚིགས་ཡིན་ན་ཡང་ད་བཞེད་ཚུལ་དེ་འདྲའི་མ་འདྲ་བ་དེ་འདྲའི་གསལ་པོ་བཀོད་ཐུབ་ན་འོང་། དེབ་ཀློག་ཡོང་དུས་ད་དེབ་དེ་ད་མགོ་ཀློག་ཚར་སོང་། ད་འདི་མཇུག་མ་ཀློག་ན་འགྲིག་མ་སོང་ཟེར་ཡ་གི་བསམ་བློ་བཤད་ཡ་གི་དེ་འདྲས་ཅིག་ཡོང་གི་འདུག་བ། ཁ་ཤས་དེབ་དེ་ཀློག་ཡོང་དུས་ནས་ཨ་ནི་མར་མཇུག་བཤད་ཡ་ལ་ཨ་ནི་ག་རེ་ཟེར་གི་དེ་ཙམ་གི་དོ་སྣང་དང་སྤྲོ་བ་མེད་འཇོག་ཅིག་ཡོང་གི་འདུག་བ། དེ་ཡིན་ད་ལྟ་ང་ཚོ་ང་རང་གི་ད་བསམ་ཚུལ་འདྲ་བོ་ཡིན་ན་དེབ་དེ་ཕལ་ཆེར་མགོ་ནས་མར་ཀློག་བཞག་ན་ཆ་ཚང་ཅིག་ཀློག་དགོས་ཡ་གི་སྤྲོ་བ་ཅིག་ད་དེ་ག་རེ་ཟེར་གི་འདུན་པ་ཅིག་ཕལ་ཆེར་ཤེས་ཀྱི་མེད་ན་བསམ་གི་འདུག་ད་དེ་འདྲའི་འདྲ་བོ་ཅིག་གཙོ་བོ་བསམ་བློ་བཏང་བྱས་ཨ་ནི་ས་བཅད་དང་ད་ལེའུ་གི་བཞག་སྟངས་ཅིག་ཡོད་རེད་བ། དེ་འདྲས་བཞག་ཡོད་རེད། ཨ་ནི་རྩོམ་འབྲི་ཡིན་ན་ད་སྔོན་མའི་གི་བོད་ཀྱི་རྩོམ་འབྲི་གཞི་བཞག་ནས་ད་དེང་སང་ང་ཚོ་རྩོམ་སྟངས་ཅིག་ཡོད་རེད་བ། དེ་མཉམ་དུ་ད་ཟུང་འབྲེལ་འདྲ་བོ་བྱས་ནས། ལམ་སང་ཕ་གི་ད་ཀྱི་ཚར་གཅིག་ཀློག་ན་འོང་གོ་ཐུབ་ཀྱི་མེད་མེད་ཀྱི་ཚར་གཉིས་གསུམ་ཙམ་ཀློག་པ་ཡིན་ན་ལམ་སང་ཕ་གི་གི་ད་ནང་དོན་དེ་རྟོགས་ཐུབ་ཡག་གི་ད་དེབ་ཀྱི་ཁྱད་ཆོས་གཅིག་དེ་ཡོད་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་དེབ་དེ་འབྲི་ཡོང་དུས་ད་ཁུངས་གཏུགས་ས་ཅིག་ཡོད་རེད་བ། ཁུངས་གཏུགས་ས་དེ་གཙོ་བོ་དེ་ད་ང་ཚོ་ད་ནམ་རྒྱུན་གཏེར་མ་དེ་ཚོ་མང་བ་ད་དུས་རབས་བརྒྱད་པའི་སྐབས་སུ་ད་ང་ཚོ་སྦས་ནས་ཚུར་ཕྱིས་སུ་ད་གཏེར་ནས་བཞེས་པ་དེ་འདྲ་རེད་བ། ཡིན་ན་ཡང་ད་དུས་རབས་འདྲ་བོ་བཤད་པ་ཡིན་ན་ད་དུས་རབས་བདུན་པ་བརྒྱད་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་བཀའ་ཐང་ཁག་རེད། ཏུན་ཧོང་གི་ཡིག་ཆ་རྙིང་པ། ད་ཏུན་ཧོང་གི་ཡིག་ཆ་རྙིང་པ་དེ་ཚོ་ད་ད་ལྟ་དགེ་འདུན་ཆོས་འཕེལ་གྱིས་གསུངས་པ་གཞིར་བཟུང་བྱས་པ་ཡིན་ན་བཙན་པོའི་སྐབས་སུ་བྲིས་ནས་ད་ས་འོག་ཏུ་ལོ་སྟོང་ཕྲག་མང་པོ་ལྷག་བསྡད་ཡ་གི་དེ་འདྲས་ཀྱི་ཁོང་གིས་དེ་འདྲས་ཆེ་མཐོང་གནང་གི་འདུག་བ། ཡིན་ན་ད་ང་ཚོ་བོད་ནང་ལོགས་ལ་ད་ཏུན་ཧོང་གི་ཡིག་ཆ་གི་སྐོར་ནས་ད་ལྟ་ལོ་ཚིགས་སྐོར་རེད། དེ་ཚོ་ལ་རིགས་གཅིག་གི་དཔྱད་པ་ཞུགས་ནས་ཅིག་འཐད་མི་འཐད་ཀྱི་དེ་འདྲས་གསུང་མཁན་ཡོང་གི་འདུག་ད་མཁས་པ་ཆེན་པོ་དེ་འདྲས་ཡོང་གི་འདུག་ཡིན་ན་ད་རྒྱལ་སྤྱིའི་ནང་ལོགས་ལ་བསམ་བློ་བཏང་ཡོང་དུས་ད་ཏུན་ཧོང་གི་ཡིག་ཆ་ཟེར་བ་དེ་ད་ཚད་ལྡན་ཅིག་བརྩི་གི་འདུག་ད་བོད་ཀྱི་ལོ་རྒྱུས་ཀྱི་ད་རྒྱུ་ཆ་ཡག་ཤོས་དང་ད་ཚད་ལྡན་འདྲ་བོ་ཅིག་ཁུངས་གལ་ཆེ་ཤོས་འདྲ་བོ་ཅིག་བརྩི་བཞག་གི་འདུག་བ། དེ་འདི་ད་དེ་ནང་ཏུན་ཧོང་ཡིག་ཆ་དེ་ནང་ལ་ད་སློབ་དཔོན་ཆེན་པོའི་གི་རྣམ་ཐར་དང་འབྲེལ་བ་ཡོད་ཆོག་ག་འདྲས་འདུག་ཟེར་ནས་དེ་ཞིབ་འཇུག་བྱེད་དགོས་ཀྱི་འདུག་ད་ང་ཚོ་ད་ལྟ་སྟབས་ཡག་པ་ཅིག་ལ་བོད་ཀྱི་དཔེ་མཛོད་ཁང་ལ་ད་ལྟ་ཧྥ་རན་སི་དེ་བྱས་ཨ་ནི་དབྱིན་ལན་གྱི་ཏུན་ཧོང་གི་ཡིག་ཆ་གི་ངོ་བཤུས་ཚང་མ་འདུག་བ། དེ་འདི་ང་ཚར་ཁ་ཤས་ཡར་དཔེ་མཛོད་ཁང་ལ་བཅར་ནས་ད་ཞིབ་ཚགས་པོ་དུ་ཀློག་ཐུབ་མི་འདུག་ད་ཏུན་ཧོང་གི་ཡིག་གཟུགས་དེ་འོང་མ་འདྲ་བ་རང་འགྲོ་སྟངས་ཏོག་ཙམ་ད་དེ་ལ་ཏོག་ཙམ་སྦྱོང་བ་ཅིག་དགོས་ཀྱི་འདུག་གང་ལྟར་མགོ་ནས་མཇུག་བར་དུ་མང་བ་ཅིག་ད་མིག་ཤེལ་མགྱོགས་པོ་མགྱོགས་པོ་བྱས་ནས་ཆ་ཚང་ཅིག་ལྟ་རེད། ཆ་ཚང་ཅིག་ལྟ་འོང་དུས་དེ་ནང་ལོགས་ལ་ད་སློབ་དཔོན་ཆེན་པོ་གི་རྣམ་ཐར་དང་འབྲེལ་བ་ཡོད་ཆོག་མང་པོ་ཅིག་ཐོན་ཡོང་གི་འདུག་ལྷག་པར་དུ་ད་ལྟ་སློབ་དཔོན་ཆེན་པོ་དང་འབྲེལ་བ་ཡོད་ཆོག་ད་ལྟ་ཕུར་པ་གི་སྐོར་ཅིག་ཡོད་རེད་བ། ད་དེ་གསལ་བོ་ཞེ་པོ་ཅིག་ཐོན་ཡོང་འདུག་ད་ཕུར་པ་གི་སྐོར་ནས་ཕལ་ཆེར་ཤོག་ལྡེབ་གཅིག་གཉིས་ཅིག་མ་གཏོགས་ཡོད་མ་རེད། ན་དེ་ལས་ཕར་ལོ་རྒྱུས་དེ་ལས་བལྟས་ཡོང་དུས་ད་སློབ་དཔོན་ཆེན་པོ་གི་སྐུ་ཆེ་བའི་གི་རྣམ་ཐར་ཕྱི་ནང་གསང་གསུམ་གྱི་མཛད་འཕྲིན་དང་དེ་འདྲའི་གི་རྣམ་ཐར་དེ་ཕལ་ཆེར་དེ་རང་གི་ཐོག་ནས་རྟོགས་ཐུབ་ཡ་འདྲ་བོ་ཅིག་དེ་ཡོང་གི་འདུག་དེ་འདི་ཚོ་དེ་ད་ང་ཚོ་འདི་ནང་ལོགས་ལ་དཔེ་དགའ་ཚོར་ཆེན་པོའི་ཐོག་ནས་ད་དཔེ་བྲིས་ཡོད། དེ་འདི་དེ་ཚོ་ད་ཁུངས་འདྲ་བོ་གཅིག་དེ་ཚོ་རེད། དེ་ག་ནང་བཞིན་གྱི་ད་ང་ཚོ་སྦ་བཞེད་ཟེར་ཡ་ཅིག་བ། སྦ་བཞེད། སྦ་བཞེད་དེ་ལའང་རིགས་གཅིག་གི་ད་མཁས་པ་མང་པོ་ཅིག་བཞེད་ཚུལ་གྱི་རིགས་གཅིག་གི་ཆེ་མཐོང་ཞེ་པོ་སྤྲད་ཀྱི་འདུག་ཨ་ནི་རིགས་གཅིག་གི་འོང་དེ་ཙམ་གྱི་ཆེ་མཐོང་གནང་གི་མི་འདུག་བ། ཡིན་ན་ད་ཡོངས་གྲགས་ཀྱི་ད་ང་ཚོ་བཤད་སྟངས་བྱས་པ་ཡིན་ན། དཔེར་ན་ང་ཚོ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་རེད། ཨ་ནི་དེ་ག་ནང་བཞིན་གྱི་དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་མཁས་པའི་དགའ་སྟོན་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དེ་སོག་ཟློག་པ་བློ་གྲོས་རྒྱལ་མཚན་གྱི་མགོ་རིལ་གྱི་རྣམ་ཐར་དེ་ཚོ་ལ་བལྟས་ཡོང་དུས་ད་སྦ་བཞེད་དེ་ཚོ་ལ་དཔེ་མ་སྲིད་ཀྱི་རྩ་ཆེན་པོ་འདྲ་བོ་ཅིག་བརྩིས་ཤག་ད་སྦ་བཞེད་ནང་ལོགས་ལ་འོང་དེ་ཚོ་བཞེད་ཚུལ་མ་འདྲ་བ་འདུག་བ། དེ་ཚོ་ལ་དཔེ་རྩ་ཆེན་པོ་བརྩིས་ནས་དེ་གནང་ཤག་དེ་འདི་ངས་སྦ་བཞེད་དེ་ཚོ་ལ་དེ་ཚོ་ཞིབ་འཇུག་འདྲ་བོ་བྱས། སྦ་བཞེད་དཔེ་རྙིང་ཅིག་ད་ལྟ་ང་ཚོ་དཔེ་མཛོད་ཁང་ནས་དཔེ་ཆ་ཅིག་རག་སོང་། དེ་ལས་ཡི་གེ་སྐྱོར་ནས་དེ་ཚོ་བྲིས། ད་དེ་ཚོ་ནང་ལོགས་ཏོག་ཙམ་བཞེད་ཚུལ་མ་འདྲ་བ་ཡོང་གི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་ཕྱིས་སུ་བྱུང་ཆོག་ད་མངའ་བདག་ཉང་གི་ཆོས་འབྱུང་རེད། ཨ་ནི་ལྡེའུ་ཆོས་འབྱུང་རེད། ཨ་ནི་དེ་ག་ནང་བཞིན་གྱི་ད་གུ་ཁྲིའི་ཆོས་འབྱུང་། ཀློང་ཆེན་ཆོས་འབྱུང་། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་དེབ་ཐེར་རེད། ཨ་ནི་ཆོས་འབྱུང་མཁས་པའི་དགའ་སྟོན་རེད། ཨ་ནི་བུ་སྟོན་ཆོས་འབྱུང་། ཨ་ནི་རྒྱལ་དབང་ལྔ་པ་ཆེན་པོས་བརྩམས་གནང་བའི་ དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ཟེར། ད་ང་ད་བོད་དེབ་དང་ཨ་ནི་དཔེ་དེ་འདྲ་མ་འདྲ་བ་ཕལ་ཆེར་111ཡར་མར་ཅིག་ལ་ད་ངས་ཁུངས་འདྲ་ཅིག་གཏུགས་ནས་དེ་བྲིས་ཡོད་རེད། དེ་འདི་འདྲ་གི་ཐོག་ནས་ད་ཕལ་ཆེར་སློབ་དཔོན་ཆེན་པོའི་རྣམ་ཐར་ད་ང་ཚོ་དུས་རབས་20ཟེར་ན་མི་འདུག་དུས་རབས་21ནང་ལོགས་ལ་ཕལ་ཆེར་ད་ལྟ་ཐོག་མར་འདྲ་བོ་ཅིག་ད་ཚང་མ་ཕྱོགས་བསྡུས་གནང་ནས་ཀྱི་གོ་བ་ལེན་ཐུབ་ཡ་ཅིག་ཡོད་རེད་བ། དེ་ཧ་ཅང་གི་ད་ང་ཚོ་ཅིག་ཡག་པོ་ཅིག་ཆགས་སོང་བསམ་སོང་། ང་རང་ངོས་ནས་དགའ་ཚོར་དེ་བཤད་ཀྱི་འདུག་ཨ་ནི་དེ་ག་ནང་བཞིན་ལྷག་པར་དུ་དེབ་ཀྱི་དབུ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གླེང་བརྗོད་གནང་ཡོད་རེད། གླེང་བརྗོད་དེའི་ཐོག་ནས་ད་སློབ་དཔོན་ཆེན་པོ་དང་བོད་ཀྱི་བར་ལ་ད་བཀའ་དྲིན་ཆེ་ཚུལ་དང་། ཨ་ནི་ལྷག་པར་དུ་སློབ་དཔོན་ཆེན་པོའི་གི་མཛད་པ་འཕྲིན་ལས་དེ་ཚོ་ད་ལྟའི་དུས་ལ་ཡིན་ན་ཡང་ད་ང་ཚོ་བོད་དུ་དམིགས་བསལ་འབྲེལ་བ་ཡོད་པའི་ཐོག་ནས་༸སྐྱབས་མགོན་རིན་པོ་ཆེ་གི་གསོལ་འདེབས་དང་ཐུགས་དམ་བསྐུལ་གྱི་ཡོད་པ་དེ་ཚོ་དཔེ་མ་སྲིད་ཀྱི་ད་ཧ་ཅང་ཟབ་པོ་གནང་ཡོད་རེད། དེ་ཡིན་དུས་དེ་ཚོ་ཧ་ཅང་བཀའ་དྲིན་ཆེན་པོ་ཆགས་སོང་ཟེར་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་ཞུ་ཡ་གཅིག་དེ་ད་འདི་ནང་ལོགས་ལ་ད་སློབ་དཔོན་ཆེན་པོ་གི་སྐུ་འཁྲུངས་སའི་གནས་རེད། ཨ་ནི་སྒྲུབ་གནས་རེད། དེ་ཚོ་དེ་ད་ངོས་འཛིན་ཚུལ་མ་འདྲ་བ་མང་པོ་ཅིག་ཡོང་གི་འདུག་བ། ད་དེ་ཚོ་ཞིབ་ཆ་བཤད་ན་ནི་དཔེ་མ་སྲིད་དུས་ཚོད་འགོར་རོགས་རེད། གཅིག་དེ་ག་རེ་ཟེར་ན་ད་སློབ་དཔོན་ཆེན་པོ་སྐུ་འཁྲུངས་སའི་གི་གནས་དེ་ད་ལྟ་ང་ཚོ་གི་ད་པ་ཀི་སི་ཐན་ལ་ཡོད་པའི་གི་སོ་ཟེར་དེ་ངོས་འཛིན་བྱེད་དགོས་པ་རེད། དེ་འདི་དེ་ལ་ད་དཔེར་ན་ཕྱི་ལོ་1956ལོ་ནས་ད་ཨི་ཊ་ལི་གི་གནའ་རྫས་དཔྱད་རིག་སྡེ་ཚན་དང་ཨ་ནི་དེ་ག་ནང་བཞིན་གྱི་པ་ཀི་སི་ཐན་གྱི་གཙུག་ལག་སློབ་གྲྭ་དེ་ཚོ་མཉམ་རུབ་བྱས་ནས་དེ་འདྲའི་གི་ཞིབ་འཇུག་བྱས་འདུག་བ། ཞིབ་འཇུག་བྱས་ཡོད་དེ་ད་དེ་ནང་ནས་ཞིབ་འཇུག་བྱས་ཡོང་དུས་ཁོ་ཚོ་གི་ཨོ་རྒྱན་གྱི་གནས་ངོ་མ་དེ་ད་སོ་ཝེ་ལེ་ཟེར་དེ་སློབ་དཔོན་ཆེན་པོ་སྐུ་འཁྲུངས་ས་གི་གནས་ངོ་མ་དེ་དེ་ཕྱོགས་ཡིན་པ་དེ་ཁོ་རྣམ་པ་གི་ཞིབ་འཇུག་གི་གྲུབ་དོན་ནང་ནས་དེ་གནང་ཤག་དེ་ཡང་ད་ང་ཚོ་གི་བོད་ཀྱི་གནའ་རབས་ཀྱི་ཡིག་ཆ་ཨ་ནི་རྒྱ་ཡིག་གི་ཡིག་ཚང་ཁག་དང་དེ་ཚོ་ལ་གཞི་བཅོལ་ནས་ཨ་ནི་ཁོ་རང་ཚོ་གི་ཞིབ་འཇུག་བྱས་ནས་མཐའ་མ་གི་ད་ཁོ་རང་ཚོ་དེ་ཚོ་དྲ་རྒྱ་ནང་ལོགས་ཡོད་རེད། དེ་ཡིན་དུས་དེ་ཚོ་བྲིས་ནས་ད་ཁོ་རང་ཚོ་གྲུབ་དོན་དེ་གསལ་པོ་འདྲ་བོ་ཞིག་བཟོས་འདུག་དེ་ཡིན་དུས་ཨ་ནི་ཁོང་གིས་ད་ཁོང་རྣམ་པ་ཚོགས་པ་གཅིག་རེད། དེ་ནས་འོན་ཀྱང་ད་ལྟ་ཨི་ཊ་ལི་གནའ་རྫས་ཞིབ་འཇུག་པ་ད་ལྟ་ལུ་ཁ་མ་རི། ད་མིང་ཆ་ཚང་ལུ་ཁ་མ་རི་ཨོ་ལི་ཝར་ཟེར་གྱི་འདུག་ཁོ་རང་གིས་དེ་ཚོ་དེ་ངོ་སྤྲོད་གནང་འདུག་ད་དེ་སོ་ཏི་ཝེ་ལི་ནས་སྐྱབས་མགོན་འདི་ག་རེ་ཟེར་གྱི་རེད། སློབ་དཔོན་ཆེན་པོའི་གི་རྡོ་སྐུ་ཅིག་རྙེད་འདུག་བ། རྡོ་སྐུ་དེ་རྙེད། དེ་རྙེད་དགོས་དེ་རྡོ་སྐུ་དེ་ད་ང་ཚོ་གྷན་དྷི་གི་ཨར་ཊི་ཟེར་ནས་ད་གནའ་སྔ་མོ་གྷན་དྷི་ར་ཀིང་ཌམ་ཟེར་གྱི་འདུག་བ། ད་དེ་ཚོ་འདི་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གྱི་ས་ཕྱོགས་ཁེལ་བསྡད་ཀྱི་འདུག་བ། དེ་འདི་དེ་དུས་ད་དཔེར་ན་གྷན་དྷི་ར་ཀིང་ཌམ་ནང་ལོགས་ལ་ནང་ཆོས་དེ་ཕྱི་ལུགས་སྔོན་གྱི་བརྒྱ་ཕྲག་གཉིས་པ་ནས་ཕྱི་ལུགས་ནང་གི་ད་དུས་རབས་བརྒྱད་པ་བར་དུ་གནས་ཡོད་པ་ཅིག་བཤད་ཀྱི་འདུག་བ། ད་རྡོ་སྐུ་དེ་ཕྱི་ལུགས་སྔོན་གྱི་དུས་རབས་དང་པོ་ནས་དུས་རབས་བདུན་པ་བར་དུ་གནས་པ་བཤད་ཀྱི་འདུག་རིགས་གཅིག་གིས་དུས་རབས་བརྒྱད་པ་བར་དུ་གནས་རེད་ཟེར་བཤད་ཀྱི་འདུག་ད་དེ་ནང་ལོགས་དེ་ཚོ་ང་ཚོ་རྡོ་སྐུ་ད་འགྲེམས་སྟོན་ཁང་ནང་ལོགས་ལ་བསྟན་པ་གི་རྡོ་སྐུ་ད་རྙིང་ཤོས་འདྲ་བོ་ཅིག་དེ་བརྩི་གི་འདུག་བ། དེ་འདི་ལྟ་མ་ད་ང་ཚོ་ལྡི་ལི་ལ་ད་ལྟ་འགྲེམས་སྟོན་ཁང་ཅིག་ཡོད་རེད། རྒྱ་གར་གཞུང་གི། དེ་ནང་ལོགས་ལ་ད་རྡོ་སྐུ་གཉིས་པ་མཇལ་ཡ་ཡོད་རེད། བསྟན་པ་གི། དེ་ནང་འོག་ལ་ག་ལོག་རེད། འགྲེལ་བཤད་དེ་ཚོ་ལྟ་ཡོང་དུས་དུས་རབས་གཉིས་པ་གི་རྡོ་སྐུ་རེད་ཟེར་ནས་དེ་འདྲས་བཤད་ཀྱི་འདུག་བ། དེ་ནི་ད་འདིའི་རྡོ་སྐུ་དེ་ད་ལྟ་ཡོད་ད་སོ་ཏི་ཝེ་ལེ་གི་ཁོ་རང་ཚོ་འགྲེམས་སྟོན་ཁང་དེ་ནང་བཞག་ཤག་མཇལ་ཡ་འདུག་དྲ་ཐོག་ནས་ད་ང་ཚོ་མཇལ་གྱི་འདུག་བ། དེ་ནི་དེའི་གི་ཐོག་ནས་ད་དཔེར་ན་ང་ཚོ་ནང་ཆོས་དང་འབྲེལ་བའི་ཐོག་ནས་ལོ་རྒྱུས་དང་ད་དེ་ཚོ་ཐོག་ནས་ད་གྷན་དྷི་དེ་དུས་ཀྱི་ད་རྒྱལ་ཁམས་ལབ་ར་དེའི་གི་རྡོ་སྐུ་དང་ཨ་ནི་ད་མཆོད་རྟེན་ནང་ལོགས་ལ་ཕྱག་དཔེ་རྙེད་རྒྱུ་དེ་འདྲའི་རིགས་ཅིག་ཡོང་གི་ཡོད་ས་རེད། ད་ཁ་ཤས་དེ་ཚོ་རྙེད་ཡོད་རེད་ཟེར་གྱི་འདུག་བ། དེ་ཚོ་ད་ལོ་རྒྱུས་ཀྱི་ནང་ཆོས་ཀྱི་ལོ་རྒྱུས་ནང་ནས་ད་ཕལ་ཆེར་སྔ་ཤོས་འདྲ་བོ་ཅིག་ད་དེ་ནས་ཡང་ད་བསྟན་པ་དང་ཉེ་ཤོས་འདྲ་བོ་ཅིག་ཆགས་འགྲོ་བ་རེད་བ། དེ་འདྲ་ཅིག་གལ་ཆེན་པོ་བརྩི་གི་འདུག་དེ་ནང་ནས་སྐབས་དེ་དུས་ད་སློབ་དཔོན་རིན་པོ་ཆེ་རྡོ་སྐུ་ཅིག་ཁོང་རྣམ་པ་གིས་རྙེད་ཤག་དེ་འདི་ད་རྡོ་སྐུ་དེའི་ཐོག་ནས་སློབ་དཔོན་རིན་པོ་ཆེ་གིས་འོང་ད་ག་ལོ་རེད། མཛད་འཕྲིན་དང་ཨ་ནི་ཁོ་དུས་རབས་ག་ཚོད་བྱུང་ཡོད་མེད་དང་དེ་ཚོ་དེ་འོང་གསལ་པོ་ཞེ་པོ་ཞིག་ཆགས་ཀྱི་འདུག་བ། དེ་འདི་ངས་འདི་ནང་ལོགས་ལ་དེ་སྐོར་ཏོག་ཙམ་གསལ་པོ་འདྲ་ཅིག་བཀོད་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ད་ང་ཚོ་དེ་སློབ་དཔོན་རིན་པོ་ཆེ་སྐུ་འཁྲུངས་པའི་གི་ལོ་ཚིགས་རེད། སྐུ་ད་གསོན་ཡུལ་དུ་ཕེབས་པའི་ལོ་ཚིགས་རེད། དེ་ཚོ་བཤད་ཚུལ་མང་པོ་རེད། དཔེར་ན་སྐུ་འཁྲུངས་པའི་ལོ་ཚིགས་འདྲ་བ་ཡིན་ན་ད་མདོ་ལུང་གི་ཟིན་སྟངས་མ་འདྲ་བ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ཕྱིས་སུ་ལོ་ཁམས་ངོས་འཛིན་ཡོང་དུས་ད་གནས་བརྟན་སིང་ག་ལ་པའི་གནས་བརྟན་སྡེ་པའི་གི་བསྟན་པའི་འདས་ལོ་བརྩི་སྟངས་གཅིག་དང་། ཨ་ནི་ང་ཚོ་ཕུག་ལུགས་ཀྱི་བོད་ལ་ཕུག་པ་ཕུག་ལུགས་ཀྱི་དཔལ་ལྡན་ཕུག་པ་ཡི་ལུགས་ཀྱི་འོང་བསྟན་པའི་འདས་ལོ་བརྩི་སྟངས། ཨ་ནི་ཕུག་ལུགས་ནང་ལོགས་ལ་འོང་འདས་ལོ་བརྩི་སྟངས་དང་དེ་ཚོ་དེ་འོང་བཞེད་ཚུལ་ཏོག་ཙམ་མ་འདྲ་བ་ཡོང་གི་འདུག་བ། བཞེད་ཚུལ་མ་འདྲ་བ་ཡོང་དུས་ད་ང་ཚོ་གི་ད་དེ་ཚང་མ་བཞེད་ཚུལ་དེ་ཚོ་ད་གལ་ཆེ་བ་དེ་ཚོ་འདི་ནང་བཀོད་ཡོད། ཨ་ནི་དེ་ནང་ཉེ་ཤོས་འདྲ་བོ་དང་མཐུན་ཤོས་འདྲ་བོ་དེ་ཚོ་ཏོག་ཙམ་མར་ཁ་གསལ་ཟེར་ཅིག་ཁ་གསལ་ཟེར་ཅིག་དེ་འདྲས་བཀོད་ཡོད་ཟེར་དེ་ཞུ་ཡ་ཡིན། དེ་ནང་བཞིན་ད་ང་ཚོ་དེ་སྤྱིར་བཏང་ལོ་རྒྱུས་དང་རྣམ་ཐར་ཟེར་ཡ་འདྲ་བོ་དང་དེ་ཚོ་དེ་ད་ང་ཚོ་ བཤད་སྟངས་ཅིག་ཡོད་རེད་བ། དེ་ཏོག་ཙམ་བསམ་བློ་གཏོང་ཡ་གལ་ཆེན་པོ་མེད་ན་བསམ་བསམ་འདྲ་ཅིག་དེ་འདྲས་མཐོང་སོང་། དཔེར་ན་ད་ལོ་རྒྱུས་ཟེར་ཡོང་དུས་ལོ་རྒྱུས་རང་གི་འགྲེལ་བཤད་རྒྱག་ཡ་ངས་ཕྱག་དཔེ་གཞན་པ་ཞེ་དྲག་མཇལ་མ་སོང་། ད་ལྟ་ཀུན་མཁྱེན་ཀློང་ཆེན་གྱི་ད་ལྟ་དེ་བི་མ་སྙིང་ཐིག་གི་ལོ་རྒྱུས་ཆེན་མོ་ཅིག་ཡོད་རེད། དེ་ནང་ལོགས་ལ་ལོ་རྒྱུས་ཟེར་བ་རེད། ད་ལོ་དུ་མ་ལོན་ཀྱང་ད་ལྟའི་མི་ལྟར་རྒྱུས་ཡོད་པའི་ཆ་ནས་ལོ་རྒྱུས་ཟེར་ནས། ད་གང་ལྟར་དེ་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་དེ་ཚོ་ནང་དེ་ཡོང་གི་འདུག་བ། ད་འདྲ་བོ་འདྲ་བོ་ཅིག་ཡོང་གི་ཡོད་རེད། ད་ལོ་རྒྱུས་ཟེར་ཡ་དེ་འདས་པའི་ལོ་མང་པོ་གི་ད་གནས་ཚུལ་དེ་གསར་དུ་བྲིས་ཀྱི་ཡོད་པ་འདྲ་བོ་ཅིག་དེ་བཤད་ཀྱི་འདུག་བ། དེ་འདི་ད་དེ་ཚོ་ཅིག་རེད་ཤག་ད་དཔེར་ན་རྣམ་ཐར་ཟེར་ཡ་དེ་ད་ངས་དེ་རྣམ་ཐར་ཟེར་ཡ་གི་ད་ག་རེ་ཟེར་གི་རེད། འབྱུང་ཁུངས་འདྲ་བོ་ཅིག་ཡོད་རེད་བ། དེ་ཚིག་དེ་ད་ང་ཚོ་མངོན་པར་མཛོད་དེ་ཚོ་འགྲེལ་བ་དང་དེ་ཚོ་ནི་རྣམ་ཐར་རྣམ་ཐར་ཟེར་ནས་ད་འདོད་ཁམས་དང་དེ་འདྲའི་ག་ལབ་རེད། ང་ཚོ་གཟུགས་ཁམས་གཟུགས་མེད་དེ་འདྲའི་བརྩི་ཡོང་དུས་རྣམ་རིག་ཅིག་བཤད་ཡོང་དུས་དེ་ཚོ་ཐོག་ནས་ཡོང་གི་འདུག་བ། ཡིན་ན་ད་ང་ཚོ་གི་རྣམ་ཐར་ཟེར་བ་དེ་ད་ཅིག་ག་ལབ་ཁྱབ་ཆེན་པོ་ཞེ་པོ་འདྲ་བོ་ཅིག་དེ་འདྲ་འདྲ་ཅིག་བསམ་བློ་འཁོར་དགོས་ཡ་འདྲ་ཅིག་ཆགས་ཀྱི་འདུག་དཔེར་ན་ང་ཚོ་སྟོན་པའི་གི་གསུངས་པའི་གི་ད་དང་པོ་ཆོས་ཀྱི་ཕུང་པོ་84000་ཟེར་ཡ་དེ་ད་གཉེན་པོ་དང་སྤོང་གཉེན་གྱི་ཆ་ནས་84000་ཟེར་ནས་གྲངས་ཀ་བརྩི་ཡ། ཨ་ནི་དེ་མར་བསྡུ་འོང་དུས་གསུང་རབ་ཡན་ལག་12་ཟེར་ནས། གསུང་རབ་ཡན་ལག་12་ཟེར་ནས་ལྷག་པར་བོད་ཀྱི་བརྗོད་བྱ་དང་འབྲེལ་བ་ཡོད་རེད་དེ། དེའི་ནང་དོན་དེ་མར་བཤད་ཡོང་དུས་འོ་བརྗོད་བྱའི་ཚིག་གི་ཆ་ནས་གཙོ་བོ་ཁ་ཁ་བཤད་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་ཡོང་གི་འདུག་བ། གསུང་རབ་ཡན་ལག་12་ཟེར་དེ་བསྡུ་ཡོང་དུས་སྡེ་སྣོད་གསུམ་ཟེར་ནས་ད་ང་ཚོ་བརྗོད་བྱ་རང་གི་ཐོག་ནས་བསྡུ་ཡོང་གི་ཡོད་རེད་བ། འདི་ཡོང་དུས་གསུང་རབ་ཡན་ལག་12་ནང་ལོགས་ལ་ད་ང་ཚོ་དེ་ཚོ་ལོ་རྒྱུས་ཤེས་མཁན་འདྲ་ན་མང་བ་ཅིག་དེ་ལྟ་བུ་བྱུང་བ་ཟེར་གྱི་བསྡད་ཀྱི་ཡོད་རེད་བ། དེ་ལ་རང་ལས་ཕར་ཁུངས་འདྲ་ཅིག་གཏུགས་ནས་ལོ་རྒྱུས་དེ་ལྟ་བུ་བྱུང་བའི་གི་རིགས་པ་དེ་རང་ནས་མར་འགྲེལ་གྱི་རེད་ཟེར་ནས་དེ་འདྲའི་གསུང་སྲོལ་ཅིག་ཡོང་གི་འདུག་བ། ཡིན་ན་ད་དེ་ང་ཚོ་གི་རྣམ་ཐར་དེ་ཚོ་ནང་བཤད་སྟངས་ལྟ་ཡོང་དུས་ད་གསུང་རབ་ཡན་ལག་12་ནང་ལོགས་ལ་དཔེར་ན་རྟོགས་བརྗོད་ཅིག་དེ་ལྟ་བུ་བྱུང་བ་ཅིག་ཤེས་རབ་ཟེར་ནས་སྡེ་ཚན་མ་འདྲ་བ་ཡོད་མང་པོ་ཡོད་རེད། འོ་ལུང་བསྟན་པ་དེ་འདྲ་དེ་ཚོ་བྲིས་ནས་དཔེར་ན་གསུང་རབ་ཡན་ལག་12་ཀྱི་ད་ནང་དོན་བཞི་འདྲ་བོ་ཅིག་ཆགས་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་མཐོང་སོང་། དཔེར་ན་ང་ཚོ་རྟོགས་བརྗོད་ཟེར་བ་དེ་ད་རྗེ་རིན་པོ་ཆེ་གི་རྟོགས་བརྗོད་མདུན་ལེགས་མ་ཟེར་དེ་ཚོ་ང་ཚོ་རྗེ་རིན་པོ་ཆེ་གི་ད་ཀྱི་སེམས་བསམ་སྒོམ་གསུམ་དང་དེ་འདྲའི་གི་ཐོག་ནས་ཀྱི་རྒྱུད་ལ་རྟོགས་པ་བྱེད་ཕྱོགས་དེ་ཚོ་དེ་ནང་བྲིས་བཞག་ཡོད་རེད་བ། ཨ་ནི་ད་ག་ནང་བཞིན་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་རྟོགས་བརྗོད་བྲིས་ཡོད་རེད། དེ་ཚོ་དེ་ཁོ་རང་རང་གི་རྣམ་ཐར་དང་ལོ་རྒྱུས་འདྲ་བོ་འབྲེལ་བ་ཆགས་བསྡད་རེད། དེ་ཡིན་དུས་ཨ་ནི་ཤེས་རབ་ཟེར་འོང་དུས་ཁོ་འོང་རྣམ་ཐར་འདྲ་བོ་ཅིག་ང་ཚོ་ཤེས་རབ་ཀྱི་གསོལ་འདེབས་དེ་ཚོ་ལྟ་ཡོང་དུས་རྣམ་ཐར་རང་འདྲ་བོ་ཅིག་མ་ལོ་རྒྱུས་རྣམ་ཐར་རང་འདྲ་བོ་ཅིག་ཆགས་ཡོང་འདུག་བ། དེ་རྣམ་ཐར་ཟེར་ཡ་དེ་ནང་ལ་དཔེར་ན་ཤེས་རབ་དང་རྟོགས་བརྗོད་དང་ཨ་ནི་དེ་ལྟ་བུ་བྱུང་བ་དང་ལུང་དུ་བསྟན་པའི་སྡེ་ལ་སོགས་པ་ཚང་མ་ཅིག་ཁྱབ་ཐུབ་ཡ་འདྲ་ཁྱབ་ཆེ་བའི་བཟོ་འདྲ་བོ་ཅིག་ཚིག་འདྲ་བོ་ཅིག་དེ་འདྲས་ཅིག་མཐོང་སོང་། དེ་ཡིན་དུས་དེ་ཚོ་དེ་ང་ཚོ་ད་ང་རང་གི་བསམ་བློ་བཏང་ནས་དེ་ག་ལོ་རེད། ཞིབ་འཇུག་ཟེར་ན་མི་འདུག་གོ་བ་ལེན་སྟངས་འདྲ་བོ་ཅིག་དེ་འདྲས་རེད། ཡིན་ན་ཡང་ད་དེ་ཚོ་དེ་ཅིག་སོ་སོའི་བསམ་ཚུལ་ཙམ་རེད་བ་མ་གཏོགས་མཐའ་གཅིག་ཏུ་དེ་ཐག་བཅད་ཡ་གི་བཀའ་མོལ་གང་ཡང་མ་རེད་བ། འདི་དེ་འདྲ་འདྲ་ཅིག་ཞུ་ན་བསམ་སོང་། ཨ་ནི་དེ་རིང་འདི་ངས་བྲིས་པའི་གི་ད་སློབ་དཔོན་ཆེན་པོའི་རྣམ་ཐར་འདི་དཔེ་མཛོད་ཁང་གིས་པར་སྐྲུན་གནང་བ་ཙམ་མ་ཟད། ད་དཔེ་མཛོད་ཁང་བཙུགས་ནས་ལོ་50་འཁོར་བའི་གི་དུས་ཚོད་དང་འབྲེལ་ནས་མར་པར་སྐྲུན་ཞུ་ཐུབ་པ་དེ་དཔེ་མ་སྲིད་དགའ་ཚོར་ཆེན་པོ་བྱུང་། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་དཔེ་མཛོད་ཁང་ལྟ་བུ་ཡིན་ན་ད་འདས་པའི་ལོ་50འི་ནང་ལོགས་ལ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། ཨ་ནི་དེ་ག་ནང་བཞིན་གྱི་ཅིག་སྤྱི་ཚོགས་ཀྱི་གནས་སྟངས་དང་འགྱུར་འགྲོས་མང་པོ་ལ་བརྟེན་ནས་ད་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྲོག་རྩ་ལྟ་བུ་ཟེར་མཁན་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཨ་ནི་དབུ་འཛིན་རེད། འབྲེལ་ཡོད་ལས་བྱེད་ཚང་མ་ལ་ཡང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། མཛད་རིམ་ལྔ་པ་འདི་ལ་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ཀྱིས་བརྩམས་གནང་བའི་གཙང་སྟོད་ལྷ་ངམ་ཕུ་གསུམ་གྱི་སྔོན་བྱུང་ལོ་རྒྱུས་ཀྱི་སྐོར་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡ་ཡིན། དེ་རིང་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་གི་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་བཀའ་བློན་སྐུ་ངོ་གཡུ་ཐོག་ཀརྨ་དགེ་ལེགས་ལགས་མཆོག་དང་། དེ་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་ཟུར་པ་སྐུ་ངོ་མཆོག་དེ་ག་ནང་བཞིན་གྱི་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་དགེ་བཤེས་ལྷག་རྡོར་ལགས་གཙོས་པའི་གི་ཨ་ནི་དྲུང་ཆེ་ལགས་དང་རྒན་སངས་རྒྱས་བསྟན་དར་ལགས་སོགས་པའི་གི་འབྲེལ་ཡོད་ལྷན་རྒྱས་ཚང་མ་ལོ། དེ་ག་ནང་བཞིན་གྱི་ད་དེ་རིང་ངའི་སྦྱིན་བདག་ཆེན་པོ་གསུམ། ཨ་ནི་ད་དྲ་རྒྱ་ཕྱག་ལས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་ཞུ་ཡས་དང་། དེ་ག་ནང་བཞིན་གྱི་དེ་རིང་ ང་དང་འདྲ་བ་དཔེ་དེབ་བརྩམས་བྱས་དེ་རིང་དབུ་འབྱེད་ཀྱི་ཐོག་ལ་དྲ་ཐོག་ནས་དེ་དངོས་སུ་བཅར་མ་ཐུབ་ན་དྲ་ཐོག་ནས་གཟིགས་ཞུ་མཁན་ཚང་མ་ལོ་ལ་འཚམས་འདྲི་ཞུ་ཡས་ཡིན། ད་ཐོག་མ་འདི་ངས་ཐུགས་རྗེ་ཆེ་ཞུ་དགོས་ཀྱི་གནད་དོན་འདི་གལ་ཆེ་ཤོས་ཆགས། ག་རེ་ཟེར་ན། དེ་རིང་གི་དཔེ་དེབ་འདི་ལྟ་བུ་ཞིག་ད་དེ་ག་ནང་བཞིན་དེའི་གོང་ལ་ཡིན་ན་རེད། ག་དུས་ཡིན་ན་རེད། ཅིག་སོ་སོ་གི་ད་དེབ་ལྟ་ཡས་དང་བྲིས་ཡས་ལོ་ཅིག་མ་གཏོགས་མ་ཤེས་པའི་ཚུལ་ལ་བསྡད་པ་ཡིན་པ་སོང་ཙང་། ཨ་ནི་དེ་འདྲས་ཀྱི་ཁྲ་ལ་ཕྲན་བུ་ཤེས་རྒྱུ་དེ་ཚོ་མ་ཅིག་གཞན་ལ་ཕན་སེམས་ཀྱི་ཆེད་དུ་ཅིག་མ་སྟོན་ཡས་ཀྱི་བསམ་བློ་ཞིག་འཁོར་བ་ཡིན་པ་ཡིན་ན་ཁོ་མང་པོ་ཞིག་དགོས་ཀྱི་འདུག་དེ་ལ་ཕྱོགས་ག་ས་ག་ནས་དེ་འདྲ་ཡིན་དུས་སོང་ཙང་ཐོག་མ་དེ་ལ་ཞིབ་འཇུག་གི་དཔེ་དེབ་ད་འབྲི་རྩོམ་བྱེད་དུས་སྐབས་སུ་རྒྱབ་སྐྱོར་གནང་མཁན་གྱི་སྦྱིན་བདག་སྐབས་སུ་དེའི་བབས་པའི་གི་ཨ་ནི་ང་ལ་ད་དེའི་དཔེ་དེབ་དེ་དཔེ་སྐྲུན་དང་དེ་ག་ནང་བཞིན་གྱི་ཞིབ་འཇུག་བྱེད་ཀྱི་ཐོག་ལ་འགྲོ་གྲོན་ཕྱག་རོགས་གནང་གི། ད་སྤྱིར་བཏང་ང་རང་གི་ལུང་པ་གཅིག་པ་རེད། གཙང་སྟོད་ལྷ་ལྔ་ཕུན་སུམ་གྱི་ཨ་ནི་སྐད་འཕྲིན་གྱི་ཚོགས་པ་ཞིག་ད་གཙོ་ཆེ་ཤོས་ཁོ་རང་ཚོ་རེད་འདུག་ཆོས་དང་རིག་གཞུང་དང་གླུ་གཞས་རྐང་བྲོ་ཀྱང་རེད་འདུག་ངས་དེའི་སྐད་འཕྲིན་ཚོགས་པ་དེ་ནང་ལ་མེད་དེ་ཟུར་ཙམ་ཟུར་ཙམ་ཅིག་ག་རེ་ཟེར་ན་གཞན་པ་གི་རྩ་ནས་གོ་ཡོང་གི་འདུག་འོ་བྱས་ཙང་ཁོ་རང་ཚོ་གི་ད་གཞི་རྩའི་རྗེས་ལ་ངོ་སྤྲོད་གནང་གི་རེད་བསམ་གྱི་འདུག་ཨ་ནི་མ་སྐུལ་དང་བླངས་ཀྱི་ཐོག་ནས་ད་གཞི་རྩའི་ཁོ་ཚོས་རང་གི་ཚུར་ང་ལ་རེ་སྐུལ་ལ་བྱེད་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་གི་87རེ་གཡས་གཡོན་དེ་འདྲ་གཅིག་ལ་ཨ་ནི་རྒན་རབས་པ་ཚོ་དང་ཡུལ་ལུང་སོ་སོའི་ལོ་རྒྱུས་དེ་མ་ཡིག་ཐོག་ལ་སླེབས་དགོས་དེ་གལ་ཆེ་བོ་ཞེ་པོ་འདུག་ཟེར་དེ་འདྲ་བཀའ་ཕེབས་ཤག་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ཅིག་ནང་ལ་ཡིན་ས་རེད། བྱས་ཙང་དེ་ང་རང་ཚོའི་ངོས་ནས་ད་ཞེ་དྲག་ཞེ་དྲག་ཅིག་གང་སོ་སོ་འཚོ་བ་འཁྱོལ་ཚོ་འཁྱོལ་ཚོ་རེད་འཇོན་གྱི་མི་འདུག་ཨ་ནི་ཁྱེད་རང་གིས་ཅིག་བྱེད་རོགས་བྱེད་དང་ཟེར་དེ་འདྲས་ཀྱི་བཀའ་གནང་སོང་། ད་གི་འཚོ་བ་འཁྱོལ་མིན་ལ་མ་ལྟོས་པའི་འགྲོ་གྲོན་ལུགས་དེ་ཨ་ནི་ཁོ་རང་ཚོས་ཅིག་གནང་གི་ཡིན་གསུངས་སོང་། ཨ་ནི་དེ་ད་ཡིན་དང་ཡིན་ཞུས་རྗེས་ཨ་ནི་ཐུགས་སྲས་ག་རེ་ཟེར་ན་སྦྱིན་བདག་མཐུན་འགྱུར་བྱས་གཞི་རྩའི་གི་ཞིབ་ཕྲའི་ཀུན་སློང་ཁོ་རང་ཚོས་འགྲེལ་བཤད་གནང་རོགས་གནང་ཞུ་ཡ་ཡིན། འོ་ཐུགས་སྲས་བྱས་རྗེས་བྱུང་སོང་། ད་དེ་ག་ནང་བཞིན་མཉམ་དུ་ད་ནམ་རྒྱུན་དཔེ་དེབ་ཅིག་ངས་རྩོམ་སྒྲིག་ལུགས་དེ་འདྲ་བྱས་ཅིག་ཞུ་དུས་སྐབས་སུ་ཆོས་རིག་ལས་ཁུངས་ཀྱི་ངོས་ནས་སྒྱུ་རྩལ་དང་མ་དངུལ་ཐོག་ནས་སྔ་ཕྱི་མང་པོ་ཞིག་ག་རེ་ཟེར་ན་མཐུན་རྐྱེན་ཕྱག་རོགས་གནང་མྱོང་ཡོད། ཨ་ནི་དེ་ཞེ་དྲག་གི་ད་སྡིངས་ཆ་ལ་རག་གི་མི་འདུག་ཐུགས་རྗེ་ཆེ་ཞུ་ཡས། གཙོ་ཆེ་ཤོས་དེ་སྐུ་ངོ་བཀའ་བློན་འདུག་ལྷག་པར་དུ་འབྲེལ་ཡོད་ཕེབས་ནམ་རྒྱུན་ངས་རྟག་པར་གསུམ་པ་སོ་སོ་དོན་གྲུབ་ལགས་ཕེབས་གནང་ཤག་ཨ་ནི་ལྷན་རྒྱས་གཉིས་གཙོ་བོར་ཞུས་པའི་གི་ཨ་ནི་སྒྱུ་རྩལ་མ་དངུལ་ཐོག་ལ་ཕྱག་ལས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་གཉིས་པ་དེ་དཔེ་དེབ་ཀྱི་སྦྱིན་བདག་ཨོ་ཙི་ར་ད་སོ་སོའི་གི་ཞིབ་འཇུག་གི་གནས་ཚད་ཟེར་ན་འདྲ་དེ་གྲུབ་འབྲས་དེ་ཨོ་ཙི་ཅིག་ད་འདོད་པ་ལས་ཁེངས་པ་བྱུང་བ་ཡིན་ན་ཨ་ནི་ད་དཔེ་སྐྲུན་བྱེད་ས་དེ་ཁོ་ར་དོན་ལུགས་དོན་ལ་བྱས་པ་ན་སྤྱི་ཚོགས་སྒང་ལ་ག་རེ་ཟེར་ན་རིན་ཐང་ཟེར་ན་ཡོད་མ་རེད། རྒྱལ་སྤྱིའི་ཐོག་ནས་ཡང་ཅིག་ལྟ་ཅིག་ཡག་པོ་ལ་མི་ས་ལྟ་གི་མ་རེད། ག་རེ་ཟེར་ན་རྒྱུ་མཚན་ག་རེ་ཟེར་ན་དཔེ་སྐྲུན་འགན་ཟེར་དེ་གལ་ཆེ་པོ་ཞེ་པོ་ཅིག་ཆགས་བསྡད་འདུག་འདི་གི་དེབ་དེ་ཚད་ལོངས་འདུག་ལོངས་མི་འདུག་གི་དཔེ་སྐྲུན་ཁང་འདི་གི་ཕྱག་ལས་གནང་མཁན་དེ་གི་གཟིགས་གནང་གི་རེད་བ། བྱས་ཙང་ཚད་ལོངས་མེད་ན་སྤྱི་ཚོགས་ནང་ལ་དཔེ་སྐྲུན་ཁང་ཁོ་རང་ཡང་ག་རེ་ཟེར་ན་མིང་མ་ཆགས་ཡས་ཅིག་ཡོད་རེད། སྤྱི་ཚོགས་ཐོག་ལ་ག་རེ་ཟེར་ན་ཕན་མེད་ཀྱི་གད་སྙིགས་ཅིག་ཆགས་ཡས་ཀྱི་གཞི་ཅིག་ཆགས་བསྡད་ཡོད་རེད། དེ་འདྲས་བྱེད་དུས་སྐབས་སུ་ད་ང་རང་ཚོ་གི་སྤྱི་ཚོགས་ནི་ཐོག་ལ་རྒྱལ་སྤྱིའི་ཐོག་ལ་ཁས་ལེན་གྱི་ང་རང་ཚོའི་སྤྱི་ཚོགས་ཐོག་ལ་ད་ཡོད་ན་མེད་ན་དེ་ཨ་ནི་བོད་ཀྱི་དཔེ་མཛོད་ཁང་རེད། བྱས་ཙང་བོད་ཀྱི་དཔེ་མཛོད་ཁང་གི་དཔེ་སྐྲུན་བྱས་ཏེ་ད་ཁོ་ད་ཤིང་དགེ་བཤེས་ལགས་ད་གསུངས་སོང་། བཟོ་ལྟ་ལེགས་པོ་ཙམ་མ་རེད། འདིའི་ཐོག་ལ་དེབ་འདི་ལ་རིན་ཐང་ཞིག་སླེབས་ཀྱི་ཡོད་རེད། རྒྱལ་སྤྱིའི་ཐོག་ནས་དཔེ་སྐྲུན་ཁང་དེ་ངོས་འཛིན་ཡོད་རེད། ཁྱབ་ཚད་རྒྱལ་སྤྱིའི་ཐོག་ལ་འགྲོ་གི་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ན་ཁོ་མི་སྒེར་ད་བྱེད་ས་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་སྐབས་སུ་ད་དེབ་ཅིག་སྦྱིན་བདག་ལ་རག་སོ་སོས་བྲིས་ཚར་ན་ད་དཔེ་སྐྲུན་འདི་ག་པར་བྱེད་ག་ཟེར། སོ་སོས་བྲིས་སོ་རྒྱུ་སྟོན་བཞག་རྒྱུ་དང་ད་ག་རེ་ན་བྲིས་བཞག་ན་འདི་ངའི་པ་ཕ་སངས་རྒྱས་ཡིན། ཨ་མ་མཁའ་འགྲོ་ཡིན་ཟེར་སོ་ར་ག་རེ་བྱེད་ན་ད་དམངས་གཙོ་རེད་ད་བཤད་མཁན་ཞེ་དྲག་ཞེ་དྲག་མི་འདུག་ཨ། བྱས་ཙང་དེ་ཁོ་ལ་ཡིད་ན་ཚད་ལྡན་གྱི་མཁས་པ་ཅིག་གིས་དཔྱད་ཞིབ་གནང་ཅིག་མ་ཅིག་ཨ་ནི་ཚད་ལྡན་གྱི་དཔེ་སྐྲུན་ཁང་ཅིག་ནས་བཏོན་གནང་ཡ་དེ་གལ་ཆེ་པོ་ཡིན་པ་སོང་ཙང་ཨ་ནི་ད་དེབ་སྔ་ཕྱི་མང་པོ་ཅིག་ང་རང་ཚོའི་དཔེ་མཛོད་ཁང་གི་ཐོག་ནས་ཨ་ནི་ངས་དེབ་དེ་ཡ་ཅིག་དཔེ་སྐྲུན་སྐྱབས་འཇུག་ཞུས་པ་ནང་བཞིན་གྱི་ཨ་ནི་མ་གཟིགས་ཞིབ་གནང་བྱས་ཨ་ནི་འདོན་ཉེ་བ་འདུག་འདོན་ལོ་བ་འདུག་ཟེར་བཀའ་ཕེབས་བྱས་ཨ་ནི་དཔེ་སྐྲུན་གནང་བ་དེ་ལ་ད་དེ་རིང་དགེ་བཤེས་ལྷག་རྡོར་ལགས་དང་དེ་ག་ནང་བཞིན་རྒན་སངས་རྒྱས་བསྟན་དར་ལགས་གཙོས་པའི་གི་འབྲེལ་ཡོད་ལྷན་རྒྱས་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ག་ནང་བཞིན་ངས་ཀྱི་དཔེ་དེབ་ནང་ལ་གཞི་རྩའི་གི་ཐུགས་རྗེ་ལེགས་འབུལ་ཞུ་ཡ་དེ་ད་དེའི་ནང་ལ་ཅིག་ཆད་བསྡད་རྒྱུ་ཟེར་དགོས་རེད། ཁོ་ཆད་ན་ཏོག་ཙམ་འགྲིག་གི་མ་རེད། མི་སེར་ལ་ག་རེ་ཟེར་ན་ཐུགས་རྗེ་ལེགས་འབུལ་ཞུ་ཡ་དེ་ལ་ཆད་པ་ཡིན་ན་ཡག་པོ་མི་འདུག་དེ་འདྲ་སོང་ཙང་ངའི་དཔེ་དེབ་ཀྱི་མདུན་དེ་ལ་དེ་འདྲ་ང་ཚོ་སྟོན་རྒྱུ་གི་མདུན་ལ་ས་བཀྲ་བྱས་པ་རེད། ས་བཀྲ་དེ་བཟོ་མཁན་དེ་དེ་འདྲ་ཝ་ར་ཎ་སི་ལ་ཡོད་རྒྱུ་གི་ང་རང་གི་རོགས་པ་ ལྷ་ཁང་བློ་བཟང་ཆོས་གྲགས་ཞུ་མཁན་ཅིག་ཁོ་རང་གིས་ཅིག་བཟོ་བཅོས་བྲིས་ས་བཀྲ་དེ་བཟོས་གནང་རེད། ཨ་ནི་དེའི་ཁ་སང་ངའི་གི་དེབ་འདི་ནང་ལ་ཁོ་རང་ས་བཀྲ་རྗེས་རྗེས་ལ་བཟོས། ཨ་ནི་རྒྱབ་ཤ་དང་དེབ་ཚང་མ་ཡར་སྤུར་གནང་། ཨ་ནི་གྲུབ་བྱས། ཨ་ནི་ག་རེ་ཟེར་ན་ས་བཀྲ་དེ་བཟོས་བྱས་ཡར་བསྐུར། ཨ་ནི་དེའི་བར་དེ་ལ་ཡར་ཡར་འཇུག་མར་འཇུག་བྱས་ཏེ་ཅིག་ལྷོད་ཡིན་ལུགས་ཤོད་གནང་ཟེར། བྱས་ཙང་དེ་ཁོ་རང་ལ་ཨ་ནི་ངས་དུས་སྐབས་དེ་ག་རེ་ཟེར་ན་དེ་བཅད་བྱས་དགོངས་སེལ་ཞུ་ཡ་ཡིན། ས་བཀྲ་དེ་ཁོང་རང་གིས་བྲིས་གནང་རེད་ཟེར་ཏེ། གཞན་པ་ག་རེ་ཟེར་ན་ད་ཕྱག་རོགས་ཞུ་མཁན་ཚང་མ་ལོ་གཅིག་དཔེ་དེ་ཡོད་པ་ལོ་ཅིག་རེད། ཡིག་ཐོག་ནང་ལ་ཐུགས་རྗེ་ཆེ་ཞུ་ཡས་དེ་དམིགས་བསལ་གྱི་ཅིག་བསྐྱར་ཟློས་ཞུ་མི་དགོས་པ་བྱས། ད་གཙོ་བོ་དེ་ངའི་གི་དེབ་འདིའི་ནང་ལ་ག་འདྲ་འཁོད་ཡོད་རེད་ཟེར་ན། གཙང་སྟོད་ལྷ་ང་བོན་གསུམ་གྱི་དངོས་བྱུང་ལོ་རྒྱུས་ཟེར་དེ་རེད། གཙང་སྟོད་ལྷ་ང་བོན་གསུམ་གྱི་དངོས་བྱུང་ལོ་རྒྱུས་ཟེར་ན་ཁོ་ལུང་པ་འདི་ད་ང་ཚོའི་དཔེ་ཅིག་ཡོང་བ། ད་གཅིག་བྱས་ན་དཔེ་དེ་ང་ཚོའི་ལུང་པ་ཙམ་མིན་འགྲོ། གཅིག་བྱས་ན་ནི་བོད་ཡོངས་ལ་ཡིན་འགྲོ། ང་རང་སྤུ་མེད་ཡིན་ཀྱང་ལུང་པ་སྤུ་ཡོད་ཡིན་ལས་ཞུ་བ། འོ་དེ་འདྲའི་ལུགས་ཅིག་ཆགས་བསྡད་ཡོད་རེད། གཞི་རྩའི་གི་ང་ལ་ད་ཤེས་བྱ་ཡོན་ཏན་དང་ང་དང་ང་གཙོས་པའི་གི་བཙན་བྱོལ་ནང་ལ་ཡོད་རྒྱུ་དང་དེང་དུས་ཀྱི་གཙང་སྟོད་ལྷ་ང་བོན་གསུམ་མི་ལ་གཞི་རྩའི་གི་ཤེས་བྱ་ཡོན་ཏན་མེད་རྒྱུ་བཟོ་འདྲ་ཅིག་དེ་ཡིན་ན་ལ་སྔོན་བྱོན་གྱི་མི་མང་པོ་ཅིག་བརྩིས་པ་ན་མཁས་པ་བསམ་གྱིས་མི་ཁྱབ་པ། བསམ་གྱིས་མི་ཁྱབ་པ་ཙམ་མ་ཟད་བོད་ཀྱི་ལུང་པ་ཁྱོན་ཡོངས་ལ་བཀའ་དྲིན་བསམ་གྱིས་མི་ཁྱབ་པ། རིག་གཞུང་དམིགས་བསལ་ཐུན་མོང་མ་ཡིན་པ་ཡོད་རྒྱུ་གི་ད་ལུང་པ་ལུ་ཆགས་བསྡད་ཤག་དཔེ་བཞག་ན་ས་ཁུལ་དེ་ནས་ཐར་པའི་རིག་གཞུང་རང་ལ་ས་ཁུལ་དེའི་མིང་ཐོགས་རྒྱུ། དཔེ་བཞག་ན་ང་རང་ཚོ་བོད་པའི་གི་སྨན་གཞུང་ནང་ལ་བྱང་ལུགས་ཟེར་དུས་སྐབས་སུ་བྱང་ཐང་རྣམ་རྒྱལ་གྲྭ་ཚང་གིས་ཨ་ནི་གསར་གཏོད་གནང་བའི་བསྟན་བཅོས་ཀྱི་རྣམ་གཞག་ཆ་ཚང་ཅིག་ལ་བྱང་ལུགས་ལབ་དགོས་རེད། བྱས་ཙང་ང་ཚོའི་ལུང་པ་ཚོ་ལ་བྱང་པ་ཟེར་ལབ་དགོས་པ་རེད། བྱང་པ་ལབ་ཡ་ཁོ་རང་གི་མིང་དེ་རྒྱལ་པོ་འདི་གི་མིང་ལུང་པ་ལ་ཐོགས་རྒྱུ་རེད། ཁོ་ཚང་རུས་ཨ་མི་དེ་རེད་ན་མི་ཉག་བྱང་ལབ་མཁན་དེ་ནི་རེད། འདི་གི་རྒྱལ་པོའི་གི་མིང་དེ་ས་ཁུལ་དེ་ལ་དབང་བསྒྱུར་བྱས་རྗེས་ཨ་ནི་བྱང་པ་ཟེར་ཐོགས་བསྡད་ཀྱི་རེད། དེ་ག་ནང་བཞིན་གྱི་རྙིང་མའི་གི་ད་དེ་མཁན་རིན་པོ་ཆེ་ཞུ་ཤག་གུ་རུ་རིན་པོ་ཆེ་གི་རྣམ་ཐར་བཏོན་སོང་། རྙིང་མའི་གུ་རུ་རིན་པོ་ཆེ་ད་ལུང་དང་གཏེར་ཆོས་ནང་ལ་རིག་འཛིན་རྒོད་ཀྱི་དོན་གྲུབ་ཟེར་དུས་སྐབས་སུ་ད་རྙིང་མ་བྱང་གཏེར་གྱི་ངོས་ནས་ད་ཁུངས་གཏུགས་ས་ཡོད་ན་མེད་ན་ཆ་རེད། འདིའི་གི་མིང་ཆོས་ལུགས་ཀྱི་མིང་ཁོ་རང་ལ་བྱང་གཏེར་ཟེར། ག་རེ་ཟེར་ན་ལུང་པའི་གི་མིང་ཐོགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོའི་རིག་གཞུང་རྐང་བྲོ་གླུ་གཞས་ལ་ཆ་བཞག་ན་བྱང་གཞས་ཟེར་དུས་སྐབས་སུ་ཡོངས་གྲགས་ལ་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲའི་གི་རིག་གཞུང་ཕྱུག་པོ་ཡོད་རྒྱུ་གི་ས་འདི་ནས་ཐོན་རྒྱུ་མི་འདི་ཚོ་གི་དངོས་གནས་ཀྱི་བོད་ཁ་བ་གངས་ཅན་ལ་རིག་གཞུང་གི་ཐོག་ནས་ཧང་སང་གི་ཕན་ཐོགས་བསྐྲུན་རྒྱུ་མང་པོ་ཞེ་པོ་ཅིག་ཆགས་བསྡད་ཤག་ད། རྣམ་རྒྱལ་གྲྭ་ཚང་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་རེད། ཐང་སྟོང་རྒྱལ་པོ་རེད། རེད་མདའ་བ་གཞོན་ནུ་བློ་གྲོས། ད་དྲན་ནི་དྲན་ཚར་ལོས་ཤིག་མི་འདུག་བྱས་ཙང་འདི་འདྲས་ཡིན་དུས་སྐབས་སུ་ད་མང་པོ་ཅིག་གིས་མ་མཁྱེན་པ་བྱས་ཤིང་དེང་དུས་ཀྱི་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་ག་རེ་ཟེར་ན་ཧོལ་རྒྱུག་བསྡད་ཚོད་འདུག་ཨ། ཨ་ནི་འདི་བྱེད་དུས་སྐབས་སུ་འགའ་ཤས་ཀྱིས་ད་ངས་དེ་མིང་གསལ་པོ་དང་མ་སྨོས་ན་ཡག་ས་རེད། བྱང་ཐང་རྣམ་རྒྱལ་གྲྭ་ཚང་དང་ངམ་རིང་ཅིག་ད་མ་བ་དར་རྩེ་མདོ་འོག་ཚོ་དང་སྐྱེས་ཤག་ཤག་ད་དར་རྩེ་མདོ་འོག་ལ་ནི་རྒྱ་མི་ལས་འགྲོ་གི་ཡོད་རེད་བ། འདི་ཁྱད་མཚར་ལ་མཐོང་སོང་། ད་ཁོ་ཞེ་དྲག་གི་ཉམས་ཞིབ་མ་གནང་བ་དང་ཅིག་ཐུགས་གཡེང་མ་གནང་བའི་གི་སྐྱོན་ཡོད་བཟོ་འདྲ་མཐོང་སོང་། ཡང་ནི་དེ་ལྷག་པར་དུ་བྲིས་ཡས་དེ་གལ་ཆེ་ཤོས་ཆེ་བོ་ལ་ཅིག་འདུག་ག་རེ་ཟེར་ན་ཉམས་ཞིབ་གནང་མཁན་ལ་ཁོ་ཁུངས་བཙན་པོ་ཞིག་བྱས་ཙང་འདི་འདྲ་ཡིན་དུས་སྐབས་སུ་འདི་འདྲས་ཀྱི་མཁས་པ་མང་པོ་ཞིག་ནོར་སྐྱོན་མང་པོ་ཞིག་དཔེ་བྱས་ན་འགྲོ་མགོན་ཆོས་རྒྱལ་འཕགས་པ་ཡིན་པ་ན་ས་སྐྱ་ལ་འཁྲུངས་ཤག་ཟེར་ཚང་མ་ལོ་བརྒྱ་ཁ་གཅིག་གཅོད་ལོ་ཅིག་གནང་ཡོད་ཀྱི་འདུག་འགའ་ཤས་བརྟན་པོ་དེ་ཚོས་ད་འཁྲུངས་རེད་ཟེར་གྱི་མ་གཏོགས་དམིགས་བསལ་གྱི་དེ་ལ་འཁྲུངས་རེད་ཟེར་གསུང་གི་མ་རེད། དེ་ག་ནང་བཞིན་གྱི་ད་ནི་རེད་ཅིག་རྗེ་ཙོང་ཁ་པའི་གི་གསུང་འབུམ་དང་རྗེ་ཡབ་སྲས་གསུང་འབུམ་མང་པོ་ཞིག་བཏོན། འདིའི་ནང་ལ་ཉམས་ཞིབ་ཟེར་ཅིག་སྤྱི་བཏང་གསུང་འབུམ་ཆ་ཚང་ཅིག་འདིའི་ནང་ལ་ཉམས་ཞིབ་ལབ་མཁན་ཅིག་འདུག་ཉམས་ཞིབ་ལབ་མཁན་དེབ་འདིའི་ནང་ལ་མཁས་གྲུབ་རྗེ་རྒྱལ་རྩེ་ལ་འཁྲུངས་པ་རེད་ཟེར་བྲིས་གནང་ཤག་བྱས་ཙང་མཁས་གྲུབ་རྗེའི་རྣམ་ཐར་ཁ་ཤས་རང་ཡོད་དེ་འདིའི་ནང་ལ་རྒྱལ་རྩེ་ལ་འཁྲུངས་རེད་ཟེར་ཁྱོན་ནས་ཡོད་མ་རེད། ང་རང་རང་གིས་མཇལ་མྱོང་ཡོད་རྣམ་ཐར་དེ་ཚོ། བྱས་ཙང་ཉམས་ཞིབ་གནང་མཁན་ཁོ་རང་ཚོས་ཀྱི་མཁས་གྲུབ་རྗེ་གི་རྣམ་ཐར་ཡག་པོ་ཞིག་བལྟས་ཡོད་ས་མ་རེད། ད་ནམ་རྒྱུན་ང་ཚོའི་གོ་ལོ་ཐོས་ལོ་ནང་ལ་རྒྱལ་རྩེ་བཀའ་བཅུ་པ་ལྕང་ར་ཟེར་ཅིག་བྱས་ཅིག་མཁས་གྲུབ་རྗེ་ལ་དེ་འདྲས་ཀྱི་ཞུ་སྲོལ་ཡོད་རེད། བཀའ་བཅུ་ལྕང་ར་བ་ཟེར་ཅིག་ལྕང་ར་ལབ་མཁན་དེ་རྒྱལ་རྩེ་རེད། མང་ཆེ་གིས་གདངས་ཅན་དང་རྒྱལ་རྩེ་དཔལ་འཁོར་ཆོས་སྡེ་དེ་ཚོ་ལ་ཞུ་བ་ཡིན་པ་སོང་ཙང་བཀའ་བཅུ་པ་ཞུ་མཁན་དང་ལྕང་ར་བ་ཞུ་མཁན་དེ་འདྲས་རེད། བྱས་ཙང་འདིའི་གི་ང་ཚོའི་གི་དེ་འདྲས་ལ་ཕྱིན་ཡོད་ས་རེད། མ་བརྟགས་མ་དཔྱད་པའི་ངོས་ལ་འདུག་བཤད་ཡམས་ལུགས་ཤིག་ལ། བྱས་ཙང་ད་འདི་ཚོ་ཚང་མ་ཚུར་ང་ཚོས་ཀྱི་ཅིག་གསལ་པོ་བཟོ་ཐུབ་ན་བསམ་གྱི། གཞི་རྩའི་གི་ག་རེ་ཟེར་ན་ད་རིག་གཞུང་ཁོ་རང་ཅིག་ཉར་ཚགས་བྱེད་དང་གལ་ཆེ་པོ་ཞེ་པོ་ཆགས་བསྡད་ཤག་བོད་ནང་ལ་ད་ཕྲུ་གུ་དེང་དུས་ཕྲུ་གུ་མང་པོ་ཅིག་སྔོན་མའི་གི་ཞིང་ལས་བྱེད་དུས་སྐབས་སུ་གླུ་གཞས་ལེན་ཡས་རེད། གཡུལ་ལས་བྱེད་དུས་སྐབས་སུ་གླུ་གཞས་བཏང་ཡས་རེད། བོད་ཟེར་དེ་སྣང་བ་སྐྱིད་པོ་ར་ཁོ་ལས་ག་རེ་བྱས་པ་དེ་ལ་མཉམ་དུ་གཞས་རེ་རེ་འདུག་ཨ། མཆོད་པ་རེ་རེ་དང་གཞས་རེ་རེ་ཡོད་རེད། དེ་ག་རེ་ཟེར་ན་ལས་ག་རེ་བྱས་པ་ནང་ལ་མཆོད་པ་བྱེད་བྱས་པ། དེ་འདྲ་ཡིན་དུས་སྐབས་སུ་དེ་ཚང་མ་དེ་ཤ་གློག་དང་འཕྲུལ་ཆས་ཀྱི་བྱེད་དུས་སྐབས་སུ་ཁོ་ཚོ་ལས་རྐང་བྲོ་གླུ་གཞས་ཀྱི་གནས་ཚུལ་ཞིང་ལས་དང་འབྲེལ་བའི་གི་ང་ཚོའི་གི་ལས་ཀ་མང་པོ་ཅིག་རྒན་ཡོལ་ལོ་ཅིག་ལ་འགྲོ་གི་འདུག་ཨ། ད་དེ་བྱེད་དུས་སྐབས་སུ་དངོས་གནས་ཀྱི་འདིའི་ནང་གི་ཡང་གནས་ཚུལ་མང་པོ་ཅིག་ལ་སོ་སོའི་གི་ཡུལ་ལུང་གི་མཚོན་དོན་རེད། རིག་གཞུང་གི་ལྟ་སྟངས་རེད། འདུ་ཤེས་འཛིན་སྟངས་རེད། དེ་འདྲ་མང་པོ་ཡོད་དུས་སྐབས་སུ་དེ་ཚོ་བརླག་ཕྱིན་པ་ཡིན་ན་མི་རབས་རྗེས་མ་དེ་ཚོ་ཧ་ལམ་ཡོང་ཡ་ཁོ་རང་ཡོད་ས་མ་རེད། གནས་ཚུལ་ཆེ་རྒྱུའི་སྐོར་ཟེར་ན་སྔོན་མ་ཡིན་ན་ངག་ཐོག་ནས་ངག་ཐོག་མར་བརྒྱུད་སྤྲོད་བྱེད་ཀྱི་ཡོད་རེད། ད་མི་རབས་གསར་པ་བརྗེ་ཡོང་དུས་སྐབས་སུ་རིག་གཞུང་དེ་མེད་པ་ལས་ཀ་དེ་མེད་པ་སོང་ཙང་ལས་ཀ་དེ་དང་འབྲེལ་རྒྱུ་གི་རིག་གཞུང་དེ་བརླག་འགྲོ་གི་འདུག་བྱས་ཙང་འདི་ཚོ་ཉར་རྒྱུ་ལ་གལ་ཆེ་བོ་འདུག་བསམ་གྱི་ཨ་ནི་ད་དེབ་དེ་ཅིག་ཞུས་པ་ཡིན། འབྲི་ཡས་ཀྱི་ཀུན་སློང་ལོ་ཅིག་དེ་འདྲ་ཡིན། ད་དེ་འབྲི་དུས་སྐབས་སུ་བསམ་བློ་ལོ་ཅིག་ག་འདྲ་བཏང་ཡོད་ཟེར་ན། བསམ་བློ་ལོ་ཅིག་རེད། ད་དེ་འདྲ་ང་ཚོས་ཀྱི་འབྲི་མཁན་མང་ཆེ་དཔྱད་པ་མ་དཔྱད་པའི་སྒོ་ནས་བྲིས་ཡས་ལོ་ཅིག་ཡོད་རེད། ང་ཚོ་དེ་ངས་དེ་ལ་བལྟས་ཚོད་དཔྱད་ཞིབ་ཀྱི་རྣམ་པ་ལོ་ཞིབ་འཇུག་གི་རྣམ་པ་ལོ་ཅིག་དོད་ཐབས་ལོ་བྱས་ཡོད། ཞིབ་འཇུག་དང་རྩོམ་སྒྲིག་གཉིས་ཆ་ལོ་ཞིག་ཞིབ་འཇུག་མ་བྱས་ན་ནི་དེང་དུས་ཀྱི་གྲས་དང་ཁོ་སྙིང་པོ་མེད་རྒྱུ་བཟོ་འདྲ་ཅིག་རེད། རྩོམ་སྒྲིག་གི་ཡང་ངོ་བོ་ལ་མ་བྱས་ན་གློག་བརྙན་མང་ཆེ་ཞིག་མི་མང་ཡིན་པ་སོང་ཙང་ཁོ་མཁས་པའི་ཀློག་ཡ་མིན་པ་སོང་ཙང་ཡང་ཀློག་ཡ་ལམ་སང་ཉོབ་ཉེན་དེ་འདྲ་ཡོད་རེད། བྱས་ཙང་ཞིབ་འཇུག་རྩོམ་སྒྲིག་གི་ངོས་ནས་ག་རེ་ཟེར་ན་དེ་ངས་འབྲི་ཡས་ཀྱི་འབད་བརྩོན་ལོ་ཅིག་ཞུས་ཡོད། ག་རེ་ཟེར་ན་ད་དེ་བྱེད་དུས་སྐབས་སུ་གལ་ཆེ་ཤོས་དེ་ང་ཚོས་ཀྱི་ངས་ཀྱི་དམིགས་ཡུལ་ལོ་ཅིག་ག་ལ་བཅངས་ཡོད་ཟེར་ན། རྫ་དཔལ་སྤྲུལ་སྐུ་ཐོག་ཅིག་གིས་འདི་འདྲ་ཞིག་གསུངས་འདུག་ཨ། ལྷ་ཆོས་ཤེས་དཀའ་བྱེད། མི་ཆོས་གོམས་དཀའ་བྱེད། ལོ་རྒྱུས་ཞིབ་དཀའ་བྱེད་ཟེར། བྱས་ཙང་ལོ་རྒྱུས་ག་འདྲ་ཡིན་ན་ཞིབ་ཚགས་ལ་ཡོད་དགོས་དེ་གལ་ཆེ་བོ་ཞེ་པོ་རེད་འདུག་ང་ཚོའི་ལོ་རྒྱུས་འབྲི་མཁན་ཚང་མ་ལོ་གི་སྤྱི་འགྲོས་སྤྱི་འགྲོས་སྤྱི་འགྲོས་འདི་འདྲ་བཤད་སྲོལ་ཡོད་རེད། འདི་འདྲ་ལབ་སྲོལ་ཡོད་རེད་ཟེར་ཡ་དེ་གི་ཁུངས་འཁྱོལ་རྩ་བ་ཉིད་ནས་མི་འདུག་ད་དེ་གིན་དཔེ་མཚོན་ཙམ་ཞུས་པ་ཡིན་ན། ད་འདི་ལ་ཡང་འདུག་ང་ཚོས་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་ད་ལྟ་སྐུ་ངོ་བཀའ་བློན་མཆོག་གིས་གསུངས་སོང་། རྣམ་ཐར་ཅན་གསུངས་སོང་། དེ་ག་ནང་བཞིན་གྱི་ཚོགས་ཟུར་མཁན་པོ་མཆོག་གིས་མཁྱེན་གྱི་རེད། རྙིང་མའི་བླ་མ་རེད་བ། ཀཿཐོག་གི་རྣམ་ཐར་ནང་ལ་ང་རང་ཚོས་ད་དེ་ཤ་རྒྱ་དང་བོད་ཀྱི་བར་ལ་རྒྱ་མིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་གནས་ཚུལ་ཐོག་ལ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ་ནི་ང་ཚོའི་བོད་ཀྱི་དབང་ཆ་ཚང་མ་ཁོ་ཚོ་ལ་ཡོད་ཟེར་གྱི་ཞེ་པོ་ཅིག་བྱེད་ཀྱི་འདུག་འདི་ང་ཚོའི་གི་རྣམ་ཐར་ཟེར་ན་འདྲ། རྒྱལ་བའི་རྣམ་ཐར་ཡིན་པ་ཡིན་ན་རེད། རྡོ་རིང་བསྟན་འཛིན་དཔལ་འབྱོར་རྣམ་ཐར་ཡོད་ན་དེ་ཚོ་ཚང་ལ་ཁོ་ཚོ་ལ་རྒྱ་མི་གི་ལྟ་སྟངས་ཟེར་ན་འདྲ། འདི་འདྲའི་ཤུགས་རྐྱེན་ཞིག་ཐེབས་རྒྱུ་བཟོ་འདྲ་མངོན་གསལ་དོད་པོ་ཞེ་པོ་འདུག་དཔེ་ཆ་བཞག་པ་ཡིན་ན་ང་ཚོས་ཞིབ་ཚགས་ཀྱིས་མཇལ་བ་ཡིན་ན། ད་དེ་ཤ་དུང་ད་ང་ཚོས་ཛ་དྲག་ལོ་ཆེ་རུ་འགྲོ་གི་འདུག་བ། སྤྱི་ལོ་1949་དང་50་གཡས་གཡོན་འདི་ལ་ང་ཚོའི་བོད་ཀྱི་རྒྱལ་པོ་འགྱུར་མེད་རྣམ་རྒྱལ་ལབ་མཁན་དེ་རྒྱ་ནག་གི་ཨམ་བན་གཉིས་ཀྱིས་ལྐོག་གསོད་བྱས་རེད། ཡས་དེ་ལྐོག་གསོད་རེད། ཁོ་རང་ཚོའི་བཤད་སྟངས་ལ་གོང་མའི་ཁྲིམས་ཀྱིས་བཅད་ཡིན་ཟེར་རེད། ཁྲིམས་བཏང་སྟངས་ཅིག་དང་དེ་འདྲ་མ་རེད་བ། བོད་དེ་ཁོ་ཚོའི་དབང་སྒྱུར་འོག་ལ་བྱས་ནི་དཔེ་དེ་ཁྲིམས་བཏང་དུས་སྐབས་སུ་རྫིག་པོ་བྱས་ནས་ཁྲིམས་བཏང་དགོས་རེད་བ། ཁོ་ཚོ་དཔེ་དེ་ལྐོག་གསོད་རྫུན་མ་བཤད་ཅིག་དེ་དེ་ལ་དེ་འདྲ་ཞིག་ཡོད་ཨ་ནི་ཤོག་ཟེར་ན་ཟེར་བ། བྱས་ཙང་འདིའི་གནས་ཚུལ་སྐོར་དོ་དེ་ལ་ག་འདྲ་ཞིག་འཁོད་བསྡད་ཡོད་རེད་ཟེར་ན། རྡོ་རིང་རང་གི་རྣམ་ཐར་ལ་རྡོ་རིང་བསྟན་འཛིན་དཔལ་འབྱོར་གྱིས་བྲིས་གནང་རྒྱུ་གི་ཁོ་རང་གི་དཔོན་པོ་གི་རྣམ་ཐར་ནང་ལ་རྣམ་ཐར་སྐོར་བཤད་དུས་སྐབས་སུ། ཨ་ནི་སྟག་ཤིང་གཉིས་ཀྱིས་འགྱུར་མེད་རྣམ་རྒྱལ་དེ་སྡུག་ཅག་ཞེ་པོ་གདུག་རྩུབ་བྲིས་ཡོད་ར། གཉིས་ཀྱིས་ཨ་ནི་ག་རེ་ཟེར་ན་བསད་རེད། བསད་པ་ཡིན་པ་སོང་ཙང་ཁོ་རང་དཔོན་པོ་དེ་ད་རྡོ་རིང་51ལོ་ལ་བོད་ཀྱི་བཀའ་བློན་ཆེན་མོར་འཁོད་ར་བ། འཁོད་དུས་སྐབས་སུ་ག་རེ་འཁོད་འདུག་ཟེར་བ་ཟེར་ན། སྟག་ཤིང་གཉིས་ཀྱིས་ཨ་ནི་བོད་ཀྱི་ལས་ཀ་བྱེད་མཁན་ཅིག་མ་བྱུང་ན་འགྲིག་གི་མ་རེད་བསམ་ནས་ཨ་ནི་རྡོ་རིང་པཎྜི་ཏ་ཨ་ནི་ག་རེ་ཟེར་ན་བོད་ཀྱི་གནས་སྐབས་ཀྱི་རྒྱལ་པོ་ལ་བསྐོས་རེད་ཟེར་ན་ཡང་མིན་ན་རྒྱལ་པོ་ལ་བསྐོས་རེད་ཟེར་ཞོར། ད་དེ་འདྲ་མཇལ་རྒྱུ་ང་ཚོས་ཞིབ་ཚགས་པོ་མཇལ་བ་ཡིན་ན་ཀཿཐོག་རིག་འཛིན་ཚེ་དབང་ནོར་བུའི་རྣམ་ཐར་ནང་ལ་དུས་མཉམ་གཅིག་པ་གཅིག་རྐྱང་རེད། ཀཿཐོག་དེའི་རྗེས་ཀ་རང་ན་ལྷ་ས་ཆིབས་བསྒྱུར་གནང་འདུག་བ། ཞིབ་ཚགས་ཞེ་པོ་བྲིས་གནང་འདུག་བ། ག་རེ་བྲིས་ཡོད་རེད་ཟེར་ན། སྐབས་དེ་དུས་ཨམ་བན་གཉིས་ཀྱིས་འགྱུར་མེད་རྣམ་རྒྱལ་བཀྲོངས་པའི་ཉིན་དེ་ག་རང་ལ་འགྱུར་མེད་རྣམ་རྒྱལ་གྱི་ད་མགྲོན་གཉེར་བློ་བཟང་བཀྲ་ཤིས་ལབ་མཁན་དེ་གིས་ཨམ་བན་གཉིས་སྟག་ཤིང་གཉིས་བསད་ཡོད་རེད། ཉི་མ་གཅིག་ནང་ལ་བསད་རེད། ཉི་མ་གཅིག་ནང་ལ་བསད་ཅིག་རྡོ་རིང་བསྟན་འཛིན་དཔལ་འབྱོར་ཡས་དེ་བཀའ་བློན་ལ་བསྐོས་ཡས་ཀྱི་ཁོ་ཚོ་ལ་དེ་དུས་ཚོད་ཁོ་རང་ཡོད་མ་རེད། ད་ཟང་ངེ་བརྒྱབ་བསྡད་ཡོད་ར། ལྷ་ས་ནང་ལ་ཟང་ངེ་ཟིང་ངེ་བྱས་ཡར་མར་རྒྱུག་བསྡད་ཡོད་ར། བཀའ་བློན་བསྐོས་ཡས་ཅིག་དུས་ཚོད་ག་པར་ཡོད་རེད། ད་ཞིབ་ཚགས་པ་ལ་ག་འདྲས་བྲིས་ཡོད་རེད་ཟེར་ན། རང་ལུགས་ཕྱེད་པའི་ཟླ་བ་10པའི་ཚེས་པ་12། རང་ལུགས་ཀྱི་ཟླ་བ་10པའི་ཚེས་པ་12ཕྱེད། ཕུག་ལུགས་12ལ། ཕུག་ལུགས་ཟེར་ན་ང་ཚོའི་རྩིས་གཞུང་ཅིག་རེད། ཕུག་པ། ད་རང་ལུགས་ཟེར་ན་ཕལ་ཆེར་ཀཿཐོག་འདི་ན་ར་རྙིང་མ་ལ་ཡང་རྩིས་གཞུང་མི་འདྲ་བ་ཅིག་ཡོད་ས་རེད། བྱས་ཙང་སོ་སོའི་ལུགས་ལ་ཚེས་པ་12ཕྱེད་པའི་གི་ཕུག་རྩིས་ཀྱི་ཚེས་པ་12ནང་ལ་ཨ་ནི་སྟག་ཤིང་གཉིས་དང་ཨམ་བན་གཉིས་ག་རེ་ཟེར་ན་གཉིས་ཀྱིས་འགྱུར་མེད་རྣམ་རྒྱལ་བཀྲོངས་ཡ་དང་། དེ་ག་ནང་བཞིན་གྱི་འགྱུར་མེད་རྣམ་རྒྱལ་གྱི་གཡོག་འཁོར་དེ་ཚོས་ཀྱི་ཨམ་བན་གཉིས་བསད་ཅིག་མདོར་བསྡུས་བྱས་ན་རྡོ་རིང་བསྟན་འཛིན་དཔལ་འབྱོར་བོད་ཀྱི་རྒྱལ་པོ་ལ་བསྐོས་ཡ་དེ་ཨམ་བན་གཉིས་ལ་སྟག་ཤིང་གཉིས་ལ་འབྲེལ་བ་ཁོ་རང་ཡོད་མ་རེད། ཡིན་ནའང་ལ་རྡོ་རིང་གི་རྣམ་ཐར་ནང་དེ་ག་རང་གསལ་འདུག་ད་ང་ཚོའི་རྒྱལ་བའི་རྣམ་ཐར་དེ་ཚོ་ལ་འདི་འདྲ་གསལ་སྒྲོལ་གསལ་སྒྲོལ་བྱས་བསྡད་ཡོད་རེད། དེ་ག་ནང་བཞིན་རྒྱལ་བ་སྐུ་ཕྲེང་དགུ་པ་དེ་ག་རང་རེད། ཡིན་ཏེ་ངོས་འཛིན་དེ་པཎ་ཆེན་རིན་པོ་ཆེས་ངོས་འཛིན་གནང་འདུག་དེ་ཉེ་ཆར་རང་རྒྱ་ནག་ཁོ་རང་ཚོ་མ་ནི་གི་སྐབས་དེ་དུས་གོང་མས་བཏང་རྒྱུ་བཀའ་ཡིག་འདི་ནང་ལ་པཎ་ཆེན་གྱིས་ངོས་འཛིན་གནང་རྒྱུ་དེ་གི་ཡག་པོ་འདུག་ང་ཚོའི་ངོས་ལ་གནང་ཚར་ཡང་རྗེས་ལ་མ་ནི་ང་ཚོས་ད་དེ་ཚོས་བྲིས་གནང་རྒྱུ་ཧོ་ཐོག་ཐུ་དེ་ཚོས་བྲིས་གནང་རྒྱུ་ར་རྒྱལ་བའི་རྣམ་ཐར་མང་ཆེ་ཞིག་རྒྱལ་ཚབ་བླ་སྤྲུལ་དེ་ཚོས་ཨ་ནི་ཨམ་བན་གྱིས་བསྐོས་རེད། ཨམ་བན་གྱིས་མ་ནི་གོང་མས་ཀྱིས་ག་རེ་ཟེར་ན་བསྐོས་རེད་ཟེར་དེ་འདྲ་ཡོང་གི་འདུག་བྱས་ཙང་གནད་དོན་འདི་ཚོའི་ཐོག་ནས་ང་ཚོས་ནམ་ཞག་རྒྱུན་དུ་ག་རེ་བྱེད་དགོས་འདུག་ཟེར་ན། རྫ་དཔལ་སྤྲུལ་གྱི་གསུང་དེ་ག་རང་ལོ་རྒྱུས་ཞིབ་ཁ་ཆེ་ཟེར་ཞིག་འདུག་ལོ་རྒྱུས་ལ་ཞིབ་ཚགས་པ་བྱས་པ་ཡིན་ན་ང་རང་ཚོའི་གི་ལོ་རྒྱུས་རང་ནས་ང་རང་ཚོའི་གི་གནད་དོན་དེ་བོད་ཀྱི་གནད་དོན་དེ་བོད་རང་གིས་ཐག་གཅོད་བྱེད་ཀྱི་ཡོད་པ་དེ་ཧང་སང་གི་ཡག་པོ་འདུག་ང་ཚོས་དེ་འདྲ་ལྟ་ས་འགའ་ཤས་དེ་ག་རེ་ཟེར་ན་གོང་མ་དང་ཉེ་བོ། ཨམ་བན་དང་ཉེ་བོ་དེ་ཚོས་བྲིས་བཞག་རྒྱུ་གི་དེབ་དེ་ཚོ་འགྲོ་རྒྱུགས་ཆེ་བོ་བྱས་དེ་ཚོ་ལ་གཟིགས། ཨ་ནི་གོང་མ་དང་ཉེ་བོ་མེད་རྒྱུ། བླ་མ་སྐྱེས་བུ་ཕལ་པ། ཕལ་པ་ལབ་ན་ངས་དེ་ལབ་ཀྱི་མེད་ད། དབང་ཆ་དང་ཆབ་སྲིད་ལ་ཐེ་གཏོགས་མེད་རྒྱུ་གི་བླ་མ་དེ་ཚོས་བྲིས་རྒྱུ་དང་དུས་སྐབས་དེའི་མཁས་པ་དེ་ཚོས་བྲིས་རྒྱུ་རྣམ་ཐར་དེ་ཚོ་ཞེ་དྲག་མ་བྱ། དེབ་དང་མ་སོང་ཊེགསི་བུག་ཆགས་ཅིག་ཁ་ཤས་ཅིག་ལ་རྟག་པར་བལྟས་དེ་རྐྱང་བལྟས་ཏེ་ཨ་ནི་འདི་འདྲ་རེད་འདུག་ཨ་ལ་ད་ང་ཚོ་ཡང་བྱུང་མི་འདུག་ཨ་ཟེར་ལྷག་དེ་ཕར་ཚུར་དུ་ཞེ་དྲག་ལྟ་ཡ་མ་བྱུང་པའི་སྐྱོན་ཅིག་ཤོར་གི་འདུག་བ། བྱས་ཙང་དེ་ཞིབ་ཚགས་པོ་གལ་ཆེན་པོ་ཡིན་པ་སོང་ཙང་ད་ངས་འདི་ནང་ལ་གཙོ་བོ་དེ་ག་རེ་བསམ་བློ་འདི་འདྲ་བཏང་སྟེ་ཞིབ་ཚགས་ལོ་ཞིག་ལོ་རྒྱུས་ཞིབ་གལ་ཆེ་ལ་ཞིག་འདུག་ཞིབ་ཚགས་ལོ་གལ་ཆེ་བོ་གཅིག་བྱས། གཉིས་པ་དེ་ལོ་རྒྱུས་ལྟ་སྟངས་ཀྱི་ངོས་ནས་ད་ལྟ་མཁན་པོ་གིས་གསུངས་སོང་། རྗེ་ག་ཟེར་འདི་སློབ་དཔོན་རིན་པོ་ཆེའི་རྣམ་ཐར་བྲིས་དུས་སྐབས་སུ་ཇོ་ནང་ཏཱ་ར་ནཱ་ཐ་གི་རྒྱ་གར་ལུགས་ཀྱི་རྣམ་ཐར་ཅིག་ཡོད་རེད། དེའི་ནང་ལ་ཏཱ་ར་ནཱ་ཐ་གི་ལྟ་སྟངས་དེ་དགོངས་པ་བཞེས་སྟངས་དེ་དམིགས་བསལ་ཅིག་ཡོད་རེད། གཅིག་བྱས་ན་མཁན་པོར་ཐུགས་སྣང་བྱུང་ཡོད་ཀྱི་རེད། གུ་རུ་རིན་པོ་ཆེ་བོད་ལ་ག་ཚོད་བཞུགས་རེད་ཟེར་དེ་ལ་ལ་ལས་ལོ་8། ལ་ལས་90། ལ་ལས་འདྲ་མི་འདྲ་ཡོད་རེད་བ། ད་དེ་ལ་ཏཱ་ར་ནཱ་ཐའི་སྡོམ་ག་འདྲ་སྐྱོན་ཡོད་རེད་ཟེར་ན། ད་ང་ཚོས་ཚིག་རིས་ཇི་བཞིན་མ་ཡིན་པའི་དད་པ་དག་སྣང་གི་ངོ་ལ་ལོ་ག་ཚོད་བཞུགས་ན་ཁྱད་པར་ཁྱོན་ནས་ཡོད་མ་རེད། ད་ཐ་ན་ཡིན་ན་ད་ལྟ་བཞུགས་ཡོད་ན་འགྲིག་གི་ཡོད་རེད། དད་པ་མི་རེ་དགོས་ལ་པད་འབྱུང་རེད། དད་ལྡན་མི་ལ་པད་འབྱུང་དགོས་ཉག་ཡོད་ལ་ཡར་ངོའི་ཚེས་པ་ག་ལ་15་ལ་དངོས་སུ་ཕེབས་ཟེར་བྱུང་བ་ཧ་ལམ་དེ་ལྟ་བུ་རེད་བ། ཡིན་ནའང་ལ་སྐྱེ་བོ་རང་ག་བ་ཟེར་ན་འདྲ། ང་རང་ཚོའི་ཐུན་མོང་མ་ཡིན་པའི་སྣང་ངོ་ལ་ཨ་ནི་ཁོ་ལ་ཚད་ཅིག་དགོས་ཀྱི་རེད་ཟེར། མདོར་བསྡུས་ནས་བཤད་ན་ལྷ་ཆོས་དག་སྣང་གི་ལོ་རྒྱུས་ལྟ་སྟངས་དང་མི་ཆོས་དངོས་སྣང་གི་ལོ་རྒྱུས་ལྟ་སྟངས་ཟེར་དེ་ཤག་གི་ང་ཚོའི་སྐད་ཆ་བཤད་སྟངས་ལ་ནི་དེ་འདྲས་ཀྱི་བསམ་བློ་དེ་བོད་ཀྱི་བླ་མ་སྐྱེས་ཆེན་སྔོན་མ་དེ་ཚོ་ལ་སྔོན་མ་ནང་ནས་ལྟ་སྟངས་དེ་འདྲ་ཞིག་དགོངས་པ་བཞེས་སྟངས་དེ་འདྲ་ཞིག་འདུག་བ། བྱས་ཙང་དེ་ང་ཚོས་ཕྱོགས་གཅིག་རྐྱང་ལས་འགྲོ་ཡ་མེད་པའི་ཆ་ནས་ཕྱོགས་གཉིས་ཆར་གྱི་ཐོག་ནས་དབྱེ་ཞིབ་བྱེད་དགོས་དེ་གལ་ཆེ་བོ་མཐོང་བྱས་ང་ཡ་གི་ལོ་རྒྱུས་ཀྱི་དེབ་དེ་འདི་གི་ནང་ལ་གནས་ཚུལ་འདི་ཚོའི་གྲས་ག་རེ་ཟེར་ན། བསམ་བློ་ལ་བཏང་བྱས་ཨ་ནི་མར་ཞིབ་ཚགས་བཀོད་ཐུབ་ཡས་དང་། ཡིག་འཇོག་བྱེད་ཐུབ་ཡས་དང་ཡིག་འཇོག་བྱས་པ་དེ་དང་ཁུངས་ཡོད་པ་ཅིག་དེང་དུས་ཀྱི་ཞིབ་འཇུག་གི་འགྲོ་སྟངས་ཀྱི་དཔྱད་གཞིའི་ཡིག་ཆ་ཁུངས་ག་བ་འདུག་འགལ་འདུ་ག་རེ་འདུག་དབྱེ་ཞིབ་བྱས་རྗེས། ད་ག་ལ་བར་ཟེར་ན་དེང་དུས་ཀྱི་ཞིབ་འཇུག་བྱེད་སྟངས་ཀྱི་གཤིས་ཀ་ཕྲན་བུ་ཡོད་རྒྱུ་གི་རྣམ་པ་ལོ་བྱས་རྗེས་འོ་དེ་འདྲས་ལོ་ཅིག་བཟོས་རྗེས་ཨ་ནི་གཙང་སྟོད་ལྷ་ང་སྤུན་གསུམ་གྱི་སྔོན་མ་ཞང་ཞུང་དང་མཉམ་པོ་ཁྱིམ་མཚེས་ཡིན་པ་སོང་ཙང་ཞང་ཞུང་རིག་གནས་ཀྱི་ཤུགས་རྐྱེན་ཡོད་རེད། བོད་སིལ་བུའི་སྐབས་སུ་རྒྱ་གར་དང་ཉེ་བོ་ལྷག་པར་དུ་བཙན་པོའི་རྒྱུད་པ། སྟོད་ཀྱི་དགོན་གསུམ་ཟེར་དུ་སྨད་ཀྱི་སྡེ་གསུམ་ཟེར་སྨད་ཀྱི་སྡེ་གསུམ་དེ་ལྷ་ང་སྤུན་གསུམ་རྒྱལ་རྒྱུད་ལ་དབང་བསྒྱུར་བྱས་སོང་ཙང་འདི་ཚོའི་བསྟན་པ་ཕྱི་དར་གྱི་རྗེས་ལ་སླར་ཡང་དེ་ཚོའི་གི་ཤུགས་རྐྱེན་ཞེ་པོ་ཐེབས་ཡོད་རེད། ཕྱིའི་རྗེས་ལ་ས་སྐྱས་བོད་ལ་དབང་བསྒྱུར་བྱེད་དུས་སྐབས་སུ་དེ་མང་ཆེ་ཅིག་དབང་བསྒྱུར་བྱེད་པ་ཡོད་སོང་ཙང་བོད་ཀྱི་མཁས་པ་ཕལ་མོ་ཆེ་ཅིག་ལོ་ཙཱ་ཕལ་མོ་ཆེ་གཡས་གཡོན་འདི་ནས་འཁྲུངས་བཞག་རྒྱུ་དང་ཆོས་ལུགས་གྲུབ་མཐའ་ཕལ་མོ་ཆེ་དེ་ལ་གསར་གཏོད་གནང་རྒྱུ་བཟོ་འདྲ་ཅིག་ཡོད་རེད། ས་སྐྱ་ལ་ཆ་བཞག་པ་ན་ངོར་པ་རྫོང་པ་ཟེར་མཁན་ཚང་མ་ལ་འདི་ནས་གསར་གཏོད་གནང་བཞག་རྒྱུ་བཟོ་འདྲ་ཅིག་ཡོད་རེད། བྱས་ཙང་ད་ཕྱིའི་ཕྱི་ལ་ཨ་ནི་དགེ་ལྡན་ཕོ་བྲང་གི་དུས་སྐབས་སུ་གཙང་སྟོད་ལྷ་ང་སྤུན་གསུམ་ཟེར་ཆ་ཨ་ནི་ཕྱིའི་ཕྱི་ལ་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པའི་ག་རེ་ཟེར་ན་སྐུ་ཕྲེང་ལྔ་པ་གཡས་གཡོན་དང་ལྔ་པའི་གི་རྗེས་སུ་ད་པཎ་ཆེན་སྐུ་ཕྲེང་ལྔ་པ་ལ་རྒྱལ་བ་སྐུ་ཕྲེང་ལྔ་པའི་གི་ད་དེ་ཆགས་རོ། ཞལ་སློབ་དང་དེ་གཉིས་ཆར་ཆགས་ཏེ་ཡོད་སྐབས་སུ་ཨ་ནི་གཞི་ནས་བཀྲ་ཤིས་ལྷུན་པོ་གི་བླ་བྲང་གི་ཨ་ནི་ཆོས་གཞིས་སྤང་ཅིག་ལྷ་ང་སྤུན་གསུམ་ཟེར་ཞིག་འོ་དེ་འདྲས་ཀྱི་རྫོང་ཅིག་ཆགས་བསྡད་ཡོད་རེད། དེའི་རྫོང་དེ་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་ལོ་རྒྱུས་ཕུན་སུམ་ཚོགས་པོ་ལ་འདུག་ཨ་ནི་དེ་ཚོ་བྲིས་པ་ལས་བཞག་བཞག་ན་ཕངས་ཉེན་ལོ་བྱས་ཨ་ནི་ཡིག་ཆ་རྙིང་པ་ཡང་ག་ལ་གང་འཚམ་རག་ཡོང་གི་འདུག་འོ་དེ་འདྲས་ལ་བྱས་རྗེས་དེ་ཚང་མ་ལོ། བསམ་བློ་ལྟ་སྟངས་ལོ་དེ་འདྲས་ཐོག་ནས་བྲིས། ཨ་ནི་དབྱེ་ཞིབ་བྱེད་སྟངས་ལོ་དེ་འདྲས་ཐོག་ནས་བྱས་རྗེས་ཨ་ནི་བཏོན་བཞག་རྒྱུ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོ་ཐུགས་ཕན་གསོས་པ་ཡོང་བའི་གི་ད་གཙོ་ཆེ་ཤོས་དེ་ལྷ་ང་སྤུན་གསུམ་གྱི་གཞོན་སྐྱེས་དེ་ཚོ་རེད། ཨ་ནི་གཉིས་ནས་ང་རང་ཚོའི་བོད་པའི་སྤྱི་ཡོངས་དེ་རེད། ག་རེ་ཟེར་ན་བོད་ཀྱི་ས་གནས་སོ་སོའི་ལོ་རྒྱུས་དེ་ཡག་པོ་ཆགས་ན་བོད་ཡོངས་ཁོ་རང་གི་ལོ་རྒྱུས་དེ་ཡག་པོ་ཆགས་ཀྱི་རེད། ད་དེ་ངས་ཀྱི་ནམ་རྒྱུན་སྤུ་གུ་ལའང་དེ་ག་རང་ནང་སྦྱོང་ཞིབ་འཇུག་དེ་འདྲ་བསྐུལ་དུས་སྐབས་སུ་སོ་སོ་རང་གི་ལུང་པའི་གཡས་གཡོན་དེ་ལ་ཞིབ་འཇུག་བྱས་ཤོག་ལབ་དགོས། ག་རེ་ཟེར་ན་དེ་ལ་དགོན་པ་ཅིག་བཏང་ཡོད་ན་གནས་ག་རེ་ཡོད་ན་དེ་སོ་སོ་རང་ཆ་རྒྱུས་ཟབ་ཤོས་ཡིན་པ་སོང་ཙང་དེ་ཆ་རྒྱུས་ཟབ་པོ་བྱུང་ན་ཨ་ནི་བོད་སྤྱི་བྱིངས་ཀྱི་ལོ་རྒྱུས་བྲིས་པ་ཡིན་ན་ཨ་ནི་རྒྱུ་ཆའི་ཐོག་ནས་ཁུངས་བཙན་པོ་དང་རྒྱུ་ཆ་འབེལ་བ་དང་ཆ་རྒྱུས་ཟབ་པོ་ཡོང་ཡ་གི་དེ་འདྲའི་ཁྱད་པར་ཡོད་པ་སོང་ཙང་ཨ་ནི་བོད་ཡོངས་ཀྱི་ལོ་རྒྱུས་ལ་གཟིགས་མཁན་ཡིན་ན་ཨ་ནི་ཁོ་རང་ལ་ཐུགས་ཕན་གསོས་ཡས་ཀྱི་གཞི་ལ་འགྱུར་ཡས་ཀྱི་རེ་བ་ཡོད། ལྷག་པར་དུ་གཙང་སྟོད་ལྷ་ང་སྤུན་གསུམ་གྱི་ཨ་ནི་གཞོན་སྐྱེས་ཚོ་གིས་དེ་འདྲའི་ལ་བལྟས་ཤིང་སྔོན་ཆད་བླ་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བྱ་བ་འོ་འདི་ལག་ལེན་གནང་ཡས་ལ་ངས་རེ་བ་རྒྱག་གི། ཨ་ནི་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། དེ་ད་མཛད་རིམ་འདིའི་འོག་དེ་རེད་ཤག་དེའི་སྦྱིན་བདག་རྣམས་ཀྱི་སྐུ་ཚབ་རྣམས་ནས་ཚིག་གཉིས་གསུང་རྒྱུ་ཟེར་ཞིག་ད་དེ་རིང་འདིར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་མཆོག་ནས་གཙོས་པའི་ཨ་ནི་རྣམ་པ་ལྷན་རྒྱས་ཡོངས་སུ་རྫོགས་པ་ལ་གནམ་ལོ་གསར་པའི་འཚམས་འདྲི་དང་སྦྲགས་བྱས་ཨ་ནི་ཚང་མ་ངོ་སྤྲོད་ཞུ་ཐུབ་ས་མ་རེད། ཚིག་གཉིས་རེད་ལ། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི། ད་དེ་རིང་ང་ཚོས་དེ་ཅིག་ངོ་སྤྲོད་རགས་བསྡུས་ཅིག་མ་བྱས་ཐབས་མེད་འདྲ་བོ་ཅིག་ཡིན། ག་རེ་ཡིན་ཟེར་ན་ང་ཚོས་དེ་ཚོགས་པ་རྒྱ་ཆེན་པོ་ཅིག་གི་ལས་ཀ་ཡིན་པ་སོང་ཙང་ཨ་ནི་ཡང་ཚང་མ་ལ་གཙང་མ་བྱ་དགོས་ཡ་དང་སེམས་ལ་དོགས་འདྲི་མ་ཆགས་ཡ་ཆེད་དུ་ཨ་ནི་གཙང་མ་བཟོ་དགོས་ཡ་ཁ་ཤས་ཤིག་འདུག་ཨ་ནི་རྩ་བའི་གི་ང་ཚོས་དེ་བྱུང་སྟངས་འདྲ་བོ་དེ། སྤྱི་ལོ་2016་ལོ་ལ་ང་ཚོས་སྐད་འཕྲིན་ཚོགས་པ་ཅིག་བཙུགས་རེད། ང་ཚོ་རྫོང་ཁོངས་ལྷ་ངམ་ཕུན་གསུམ་གྱི་ཚོགས་པ་ཅིག་བཙུགས་བྱས། ད་དེ་བཙུགས་མཁན་དེ་ད་ལྟ་ཡོན་ཏན་རྒྱ་མཚོ་ལགས་ད་ལྟ་ཨ་རི་ལ་བཞུགས་པའི་ཡོན་ཏན་རྒྱ་མཚོ་ལགས་བཙུགས། ཨ་ནི་ བལ་ཡུལ་ལ་བཞུགས་པའི་རྒན་བཟོད་པ་ལགས་ཁོང་ཚོ་གཉིས་ཀས་ཚོགས་གཙོ་ཚོགས་གཞོན་གནང་། ཨོ་ཁོང་ཚོ་གཉིས་ཚོགས་གཙོ་ཚོགས་གཞོན་གནང་བ་རེད། ཨོ་ཁོང་གཉིས་ཚོགས་གཙོ་ཚོགས་གཞོན་བྱས། ཨ་ནི་ང་ཚོ་རྒྱུན་ལས་བྱས་དེ་འདྲས་སེ་བྱས་ནས། ད་ང་ཚོ་སྐད་འཕྲིན་གླེང་སྟེགས་དེ་བཙུགས་བྱས་དགོས་པ་དམིགས་ཡུལ་འདྲ་གཙོ་བོ་དེ་ད་ང་ཚོས་ནམ་རྒྱུན་ད་ཅིག་སྐད་འཕྲིན་གླེང་སྟེགས་ནང་ལ་སྐད་ཆ་ཆ་ལ་ཆོ་ལི་ད་དེ་འདྲས་མ་ཡིན་པ། ད་གཙོ་ཆེ་ཤོས་དེ་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་པ་སྒྲུབ་ཡ་ཅིག་དང་། ཨ་ནི་བོད་མི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་ཞུ་ཡ་ཆེད་དུ་ང་ཚོའི་ངོས་ནས་ག་རེ་བྱེད་དགོས་ཡ་འདུག་ཟེར་ཡ་ཅིག་དེ་འདྲས་ཀྱི་བགྲོ་གླེང་ང་ཚོས་བྱས་ནས། ད་བགྲོ་གླེང་དེ་ལ་ང་ཚོས་ད་གཙོ་ཆེ་ཤོས་དེ་ཨ་ནི་ད་སྐད་ཡིག་སྒང་ལ་ཤུགས་རྒྱག་དགོས་འདུག་བོད་པའི་ཆོས་རིག་སྒང་ལ་སྐད་ཤུགས་རྒྱག་དགོས་འདུག་ལབ་ནས། ད་ང་ཚོ་རང་གི་ཁོངས་ནས་ཐོན་མགྱོགས་ཀྱི་ཨ་ནི་ད་འཛིན་གྲྭ་12་ཐོན་མཁན་གྱི་སློབ་མ་ད་རྩེ་ཕུད་གསུམ་རྩེ་མི་གཉིས་གཉིས་ལས་ཨ་ནི་ད་ང་ཚོས་སློབ་ཡོན་མཐུན་འགྱུར་ཞུ་ཡ་ཅིག་བྱས། དེ་2016་ནས་ད་ལྟ་འགྲོ་བཞིན་པ་ཡིན། ཨ་ནི་གཉིས་པ་དེ་ནད་པ་ཉམ་ཐག་དང་དེ་འདྲས་ལས་ད་རྩ་བའི་གི་བོད་མིའི་སྒྲིག་འཛུགས་ཀྱིས་གནང་གི་ཡོད་རེད། དེ་ཡིན་པ་ཡིན་ན་ད་དེ་དུས་ང་ཚོའི་ངོས་ནས་ཅིག་ཞུ་ཐུབ་པ་ཡིན་ན་དབུ་འོག་དཔུང་འདེགས་ཆགས་ཡི་རེད་ཟེར་བྱས་ནས། དེའི་སྒང་ལས་ང་ཚོའི་ངོས་ནས་ད་ད་ལྟ་བར་དུ་གང་ལྟར་ག་ལ་གང་འཚམ་ཅིག་ཞུ་ཐུབ་པ་བྱུང་ཡོད་ཟེར་བྱས་ནས་ཞུ་ཡ་ཡིན། གསུམ་པ་དེ་ད་ལྟ་དེ་རེད། ད་ལྷ་ངམ་ཕུན་གསུམ་གྱི་དངོས་བྱུང་ལོ་རྒྱུས་ཟེར་ཡ་དེ་ད་ང་ཚོ་ད་ལྟ་བར་དུ་ད་རྩོམ་པ་པོ་གིས་གསུངས་པ་ནང་བཞིན་རེད། ལྷ་ངམ་ཕུན་གསུམ་འདྲ་བོ་ཅིག་ཡིན་པ་ཡིན་ན་མཁས་པའི་འབྱུང་གནས་འདྲ་བོ་ཅིག་རེད་ཟེར་ལབ་པ་ཡིན་ན་ཁག་ཆེ་དྲགས་ཡི་མ་རེད་དྲན་གྱི་འདུག་ད་ཡིན་པ་ཡིན་ན་ད་བར་མཚམས་ཤིག་ནས་ད་དཔེ་འཐུས་ཤོར་མང་པོ་ཅིག་ཕྱིན། ལྷག་པར་དུ་ཡང་བཙན་བྱོལ་ནང་ལོགས་ལ་ད་འཐུས་ཤོར་འདྲ་བོ་ཅིག་ཕྱིན་བྱས། ད་ལྷ་ངམ་ཕུན་གསུམ་ཟེར་དུས་ཧ་ལམ་མ་སོང་ན་མཚམས་རེ་ལུང་པ་ངོ་མ་འཕྲོད་ཡ་བཟོ་འདྲ་ཅིག་ངམ་རིང་ཟེར་ན་ག་བ་ཡོད་རེད་ཟེར་ན་མངའ་རིས་རེད་ཟེར་མཁན་བཟོ་འདྲ་དང་། ཨ་ནི་ད་གང་ལྟར་ཅིག་འདྲ་ཅིག་ལུང་པ་ངོ་མ་འཕྲོད་ཡ་གནས་སྟངས་དེ་འདྲ་ཅིག་ཆགས་ཡོང་དུས་ང་ཚོས་ཨ་ནི་ངེས་པར་དུ་ལོ་རྒྱུས་ཅིག་རྩོམ་འབྲི་བྱེད་དགོས་འདུག་ཟེར་བྱས་ནས་དེ་འདྲས་ཅིག་འབད་བརྩོན་བྱས་བྱས། ཨ་ནི་ད་ང་ཚོ་ད་ཅིག་མ་དངུལ་དེ་འདྲ་གང་ཡོད་མ་རེད་དེ། སྐད་འཕྲིན་གླེང་སྟེགས་དེ་གིས་ད་སོ་སོ་རང་ཞལ་འདེབས་བསྡུས་བྱས། ཨ་ནི་རྩོམ་པ་པོ་ཐབས་ཤེས་ལྟ་བྱས། ད་དང་པོ་ལྷ་རྩེ་ནས་གཅིག་དང་ཕུན་ཚོགས་གླིང་ནས་གཅིག་ད་ངམ་རིང་ནས་གཅིག་བྱུང་ན་ཡག་པོ་ཡོང་གི་རེད་ཟེར་བྱས་ང་ཚོས་ཐབས་ཤེས་བལྟས་པ་རེད་དེ། ད་བསམ་པ་ཇི་བཞིན་རང་བྱུང་མ་སོང་། ད་གང་ལྟར་མཁས་པ་མང་པོ་ཡོད་པ་གང་ཞིག་ལ་ཡང་མང་པོ་ཅིག་མཛད་བྲེལ་དང་སྟབས་བདེ་མིན་དབང་གིས་དེ་འདྲ་བྱུང་མ་སོང་སྟེ། ཨ་ནི་མཐའ་མ་དེ་ཨ་ནི་ལོ་རྒྱུས་སྨྲ་བའི་ཁྱུ་མཆོག་ལབ་ན་འགྲིག་གི་མེད་འགྲོ། ད་ཕལ་ཆེར་རྒན་སྟོབས་ལགས་ཀྱིས་ཞལ་བཞེས་གནང་བྱས། ཨ་ནི་ད་དེ་འདྲ་ང་ཚོས་དེ་དེ་རིང་དེ་འདྲ་གི་དེབ་ད་དཔེ་དངོས་གནས་ཕུན་སུམ་ཚོགས་པའི་དེབ་དེ་འདྲ་ཅིག་དེ་རིང་དངོས་སུ་ལག་པར་ལེན་ཡ་བྱུང་བ་དེ་སྐལ་བ་བཟང་པོ་དང་དེ་འདྲ་ཅིག་ཡིན། ད་དེ་འདྲ་ཡོང་ཡ་དེ་གཙོ་བོ་དེ་ད་རྫོང་ཁོངས་ལྷ་ངམ་ཕུན་གསུམ་གྱི་སྐད་འཕྲིན་གླེང་སྟེགས་དེ་གི་མི་དེ་གས་དེ་གི་ཞལ་འདེབས་བསྡུས་བྱས། དེ་ཚོ་རང་གི་ད་སོ་དེའི་ནང་ལོགས་ལ་ཡིན་པ་ཡིན་ན་ཕྱུག་བདག་ཞེ་པོ་ཅིག་དང་དེ་འདྲ་གས་དགོས་ཀྱི་ཡོད་མ་རེད་དེ། ཡིན་པ་ཡིན་ན་སོ་སོའི་སྒོར་མོ་50་100་ལས་མེད་ན་བསྡུས་བྱས། དེ་འདྲས་བྱས་ནས་བསགས་བྱས་དེ་འདྲས་བྱས་ནས་བྱུང་རྒྱུ་ཅིག་ཡིན། དེ་འདྲས་ཡིན་པ་སོང་ཙང་དེ་རིང་གི་གོ་སྐབས་དེ་བརྒྱུད་བྱས་ཨ་ནི་སྐད་འཕྲིན་གླེང་སྟེགས་ཀྱི་ཨ་ནི་ཚོགས་གཙོ་ཚོགས་གཞོན་ནས་གཙོས་པའི་རྣམ་པ་ཚང་མ་དང་། ཨ་ནི་རྩོམ་པ་པོ་རེད། རྣམ་པ་ཚོ་ལ་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་ད་ད་ལྟ་རྩོམ་པ་པོ་གིས་གསུངས་པ་ནང་བཞིན་ང་ཚོ་ཕྱོགས་ཀྱི་མཁས་པ་མང་པོ་ཅིག་གི་འཁྲུངས་ས་དེ་རྒྱུ། ད་ས་ཆ་གཞན་དང་གཞན་པ་དེ་ཚོར་བྲིས་རྒྱུ་དེ་འདྲ་གང་འཚམ་ཅིག་འཇགས་ཡོང་དུས་ང་ཚོའི་ལོ་རྒྱུས་དེ་རྩོམ་འབྲི་བྱེད་ཡ་ལ་མཐུན་རྐྱེན་འདྲ་ཞེ་པོ་ཆགས་སོང་། དང་པོ་ཧོབ་དེ་ག་ནས་དེ་འདྲ་འཇགས་ཡོང་དུས། ཏིས་ཙི་ད་དེ་བདེ་པོ་མི་སྐྱོ་འདྲ་བོ་ཆགས་ཡོད་འདུག་ཨ། ད་མཁས་གྲུབ་རྗེ་གཙང་ཉང་སྟོད་ནས་བཅས་འཁྲུངས་རེད་ཟེར་ཡ་ལ་སོགས་པ་དེ་ཚོ་ཅིག་མ་འཇགས་ཡོང་དུས་ཅིག་བདེ་པོ་མི་སྐྱོ་འདྲ་ཅིག་ཆགས་ཡོད་འདུག་སྟེ། དེ་སྐད་དེ་གིས་ང་ཚོ་ལོ་རྒྱུས་དེ་ཚགས་ཚུད་པོ་དང་ལོ་རྒྱུས་དེ་འདྲས་ཅིག་འབྲི་རྩོམ་བྱེད་ཡ་གི་སེམས་ཤུགས་འཕར་ཡ་ལ་མཐུན་རྐྱེན་ཞེ་པོ་ཅིག་ཆགས་སོང་། ཨ་ནི་ཁོང་ཚོ་ལ་ཐུགས་རྗེ་ཆེ་ཞུ་དགོས་ཡོད་མེད་ད་མི་ཤེས་ཏེ། གང་ལྟར་འོ་དེ་འདྲས་བྱས་ནས་ཞུ་ཡ་གཅིག་དང་། ཨ་ནི་དཔེ་མཛོད་ཁང་གི་དམིགས་བསལ་གྱི་ད་དཔེ་མཛོད་ཁང་གི་རྦད་དེ་ད་ལན་དེ་ལ་མཐུན་འགྱུར་ཞེ་པོ་ཅིག་གནང་སོང་། ཨ་ནི་རྒན་དགེ་བཤེས་ལྷག་རྡོར་ལགས་རེད། རྒན་ནཱ་ག་སངས་རྒྱས་བསྟན་དར་ལགས་རེད། ཨ་ནི་རྣམ་པ་ལས་བྱེད་རྣམ་པ་ཚོ་རེད། ཨ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཟེར་བྱས་ནས་ཞུ་ཡ་དང་། ཨ་ནི་དེ་རིང་ཨ་ནི་གོ་སྐབས་དེ་བརྒྱུད་ནས་ད་ཐད་སྲིང་ཟེར་མཁན་མང་པོ་ཅིག་ཡོད་ཀྱི་རེད། ཨ་ནི་གང་ལྟར་ལྷ་ངམ་ཕུན་གསུམ་གྱི་ཁོངས་སུ་གཏོགས་པ་རྣམ་པ་ཚོ་གིས་ཞལ་འདེབས་གནང་བཞག་པ་དེ་ཆུད་ཟོས་ལ་ཕྱིན་མེད། རྣམ་པ་ཚོ་གིས་ཞལ་འདེབས་གང་གནང་བ་དེ་དེབ་ཀྱི་རྒྱབ་ངོས་ལ་འཁོད་བསྡད་ཡོད། སོ་སོའི་མིང་དང་མ་དངུལ་ག་ཚོད་ཕུལ་ནས་བྱས་ནས་ཆ་ཚང་དེ་གསལ་བསྡད་ཡོད་ཟེར་བྱས་ནས་ཞུ་ཡ་དང་། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་མཛད་རིམ་བདུན་པ་དེ་དེ་ག་རིག་གཞུང་དང་པར་སྐྲུན་སྡེ་ཚན་གྱི་འགན་འཛིན་ནཱ་ག་སངས་རྒྱས་བསྟན་དར་ལགས་ཀྱིས་ཀཿཐོག་རིག་འཛིན་ཆེན་པོ་པདྨ་དབང་ཆེན་གྱིས་བརྩམས་གནང་བའི་རང་རྣམ་དང་། སྨན་རིའི་དགེ་བཤེས་ཁྲི་གཡུང་དྲུང་ནས་བརྩམས་གནང་བའི་སྨན་རིའི་ཁྲི་འཛིན་རིམ་བྱོན་གྱི་རྣམ་ཐར་བཅས། ཨ་ནི་དབང་ཆེན་སྒྲོལ་མ་ལགས་ནས་བརྩམས་གནང་བའི་མདོ་སྨད་ཁུལ་གྱི་སྒྲུང་གཏམ་ཕྱོགས་བསྒྲིགས་བཅས་དེབ་གསུམ་གྱི་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་བ་ཡིན། དེ་རིང་དེབ་ཀྱི་དབུ་འབྱེད་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་ཆོས་རིག་བཀའ་བློན་མཆོག་དང་། རྩོམ་པ་པོ་རྣམ་གཉིས། ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་དགེ་བཤེས་ལགས་དང་ནང་བཞིན་སྐུ་མགྲོན་ཚང་མ་ལ་ཐོག་མར་དེ་རིང་གི་དུས་ཚོད་དེ་དང་སྟབས་བསྟུན་བྱས་ འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་ལས་འགན་འདྲ་བོ་འདི་སྤྱིར་བཏང་དེབ་ཚང་མ་ལོ་ད་ལྟ་དབུ་འབྱེད་གནང་གྲུབ་པ་རེད། འདིའི་སྐོར་ལ་གསལ་བཤད་མདོར་བསྡུས་ཞུས་ཚར་བ་རེད། ད་ལྟ་བསྡད་འདུག་བྱས་རྗེས་ཨ་ནི་སླར་ཡང་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། དེབ་འདི་ཀཿཐོག་རིག་འཛིན་ཆེན་མོ་པདྨ་དབང་ཆེན་གྱི་བྱུང་བ་བརྗོད་པ་ཟེར་བ་འདི་ད་ལྟ་ཐའེ་ཝན་ལ་བཞུགས་མཁན་གྱི་རིག་འཛིན་ཆེན་པོའི་གི་སྤྲུལ་སྐུ་པདྨ་དབང་ཆེན་གྱི་རང་རྣམ་རེད་དེ་ཡོད་རེད། དེབ་འདི་ད་དེབ་ཟེར་མཁན་འདི་ག་དུས་ཡིན་ནའི་ཀློག་ཡ་ཅིག་རེད་དེ་རེད་བ། དེ་ཡིན་པ་སོང་ཙང་དམིགས་བསལ་གྱི་དེབ་འདི་ད་ཅིག་མང་ཚོགས་ཀྱི་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན། ད་སྙན་པོ་ཞེ་པོ་ཅིག་འདུག་ཞུ་ཡ་དང་པོ་དེ་ལ། ལྷག་པར་དུ་དེབ་འདི་རང་རྣམ་ཡིན་པ་སོང་ཙང་ཨ་ནི་དུས་རབས་21་གི་རང་རྣམ་ཅིག་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་བྲིས་སྟངས་འདི་ཡང་ཨ་ནི་ཅིག་ནམ་རྒྱུན་ཡིན་ན་ཨ་ནི་རྣམ་ཐར་མང་ཆེ་བ་ཅིག་སློབ་མ་དང་གཞན་དག་གིས་བྲིས་པ་ཡིན་པ་སོང་ཙང་སོ་སོའི་གི་སྐོར་ལ་གཞན་གྱིས་བྲིས་པ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་མིན་པ་ཅིག་སོ་སོ་རང་གི་བྱུང་བ་དངོས་སུ་བཀོད་པ་རྐྱང་རྐྱང་ཡིན་པ་སོང་ཙང་དཔེ་མ་སྲིད་པའི་ཨ་ནི་བྱིན་རླབས་ཆེན་པོ་རེ་མཐོང་སོང་། ལྷག་པར་དུ་ཁོ་རང་ཨ་ནི་ད་སྤྱིར་བཏང་ནས་བོད་ཀྱི་བླ་མ་ཚང་མ་ནང་བཞིན་བྱས་བྱས་བཤེས་གཉེན་བསྟེན་ཚུལ་ནས་བྱས་བྱས་རྦད་དེ་དངོས་གནས་གཞན་དང་མ་འདྲ་བ། རང་གི་རྩ་བའི་བླ་མ་ལ་སོགས་པའི་བཤེས་གཉེན་བསྟེན་ཚུལ་ཚང་མ་ལ་སངས་རྒྱས་དངོས་སུ་ཨ་ནི་མཇལ་ཐུབ་མཁན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རེད་ཤག་དེ་ཙམ་དུ་མ་ཟད་གང་བྲིས་པ་ཐམས་ཅད་ལོ་ཨ་ནི་སོ་སོའི་གི་ད་བསམ་བློའི་ནང་ལ་ཨ་ནི་ག་རེ་ཐུགས་དྲན་གསོས་པ་དེ་གི་དེ་ཨ་ནི་ཕལ་ཆེར་ཡིག་ཐོག་ལ་ཕབ་པའི་བཟོ་འདྲ་བ་ཞིག་དེ་འདྲའི་དོ་སྣང་བྱུང་སོང་། དེ་ཡིན་པ་སོང་ཙང་གང་ཚང་མ་ལོ་ཅིག་རང་བྱུང་ཟེར་དགོས་རེད། རང་བཞིན་ཟེར་དགོས་རེད། འོ་ད་རྣམ་ཐར་ཟེར་ན་སྤྱིར་བཏང་ནས་ཨ་ནི་དྲང་པོ་ཅིག་གོ་གི་ཡོད་རེད་བ། དྲང་པོ་ཟེར་མཁན་དེ་དྲང་པོའི་ནང་ནས་དྲང་ཤོས་དེ་བཅོས་མ་མ་ཡིན་པ་ཅིག་གོ་གི་ཡོད་པ་དེ་ཕལ་ཆེར་དྲང་པོའི་གི་མཚན་ཉིད་བཞག་པ་ཡིན་ན་འགྲིག་གི་ཡོད་རེད། དེ་ཡིན་པ་སོང་ཙང་རྣམ་ཐར་ཚང་མ་ལོ་མགོ་ནས་མཇུག་བར་དུ་བྱུང་བ་མང་པོ་ཡོད་པ། བྱུང་བ་དེ་གི་དེ་སྙན་པོ། དེ་ཡང་ཨ་ནི་བའི་ཚིག་སྦྱོར་ཕུན་སུམ་ཚོགས་པ། དེ་ཡང་ཨ་ནི་ལྷད་མེད་པ། ཨ་ནི་ཡང་ཐུགས་ལ་གལ་སྲིད་ཨ་ནི་ཅུང་ཟད་མི་བདེ་བ་བྱུང་སོང་ན་དེ་ཚོ་ཡང་ཤར་མར་བྲིས་མཁན་དེ་འདྲ་ཡིན་པ་སོང་ཙང་རྣམ་ཐར་དེ་དངོས་གནས་མཇལ་སྤྲོ་པོ་ཞེ་པོ་ཅིག་མཐོང་སོང་། ཨ་ནི་འབྲི་སྟངས་བསམ་སྟངས་ཀྱི་ཡིན་ནས་ཅིག་ལོ་རྒྱུས་ཀྱི་ཐོག་ནས་བསམ་བཏང་བ་ཡིན་ན་དུས་ཚིགས་རེའུ་མིག་གི་ཐོག་ནས་བྲིས་ཡོད་པ་སོང་ཙང་ཨ་ནི་ཡང་ཅིག་སེམས་ལ་ངེས་ལས་དམིགས་བསལ་གྱི་ཕན་ཐོགས་ཤིག་འདུག་ཨ་ནི་སྤྱིར་བཏང་ང་ཚོ་འདུག་སེ་དེབ་པར་སྐྲུན་བྱེད་མཁན་ཚང་མས་ཀྱི་ལྟ་སྟངས་མང་པོ་ཡོད་རེད་དེ། ཐུན་མོང་གི་ལྟ་སྟངས་འདྲ་པོ་འདི་ད་སྐད་ཡིག་ཡར་རྒྱས་ཀྱི་ད་མཐུན་རྐྱེན་འདྲ་པོ་ཆགས་བསྡད་ཀྱི་ཡོད་རེད་བ། དེའི་ཆ་ནས་བསམ་བཏང་པ་ཡིན་ན་ཡང་དངོས་གནས་དྲང་གནས་ཧ་ཅང་གི་ཕན་ཐོགས་ཆེན་པོ་ཞེ་པོ་ཞིག་རེད་ཤག་ད་ང་ཚོ་འདི་འདུག་སེ་དྲིལ་བསྒྲགས་ཅིག་ཞུ་ཡས་དེ་དགོས་པ་འདྲ་པོ་འདི་གང་མང་མང་གི་ཀློག་ཡས་ཀྱི་ཆེད་དུ་ང་ཚོ་འདུག་སེ་བྱས་བྱས་ཚིག་གཉིས་ཞུ་གི་ཡོད་རེད་བ། དེ་ཡིན་པ་སོང་ཙང་ངེས་པར་དུ་ཨ་ནི་ཚང་མ་ལ་ཀློག་རོགས་གནང་ཞུ་ཡས་ཡིན། ད་རེས་སང་ཉིན་བོད་ཀྱི་དཔེ་མཛོད་ཁང་གི་དེབ་འདི་གི་འདི་ཨ་ནི་གུ་གལ་ཨ་ནི་བུག་པི་ལེ་འོ་དེ་ཚོ་བརྒྱུད་ནས་ཨ་ནི་བླུ་ཡོན་ཞུ་ཡས་ཡོད་པ་སོང་ཙང་ས་གནས་ག་བ་ལ་ཕྱིན་པ་ཡིན་ནའི་དཀའ་ངལ་རྒྱུན་ཡོད་མ་རེད། ཡིན་ནའི་འདི་འདྲའི་གི་གནས་ཚུལ་འདི་གསན་ཡས་འདི་ཧ་ཅང་གལ་ཆེན་པོ་ཡིན་ས་རེད། དེའི་རྐྱེན་བྱས་བྱས་དེབ་ཚང་མ་སོ་སོ་རང་གི་མདུན་ལ་ལས་སླ་པོ་ཞིག་ཏུ་ཐོབ་ཡས་ཀྱི་མཐུན་རྐྱེན་ཆགས་ཀྱི་ཡོད་རེད་བ། འོ་འདུག་སེ་ཞུ་ཡས་ཡིན། དེ་ནས་དེབ་གཉིས་པ་འདི་རྩོམ་པ་པོ་ཁྲི་གཡུང་དྲུང་རེད། མང་པོ་ཅིག་མཁྱེན་གྱི་རེད། བོན་གྱི་དགེ་བཤེས་ཁྲི་གཡུང་དྲུང་ཁོ་རང་ཕྱག་དེབ་མང་པོ་བརྩམས་ཡོད་རེད། དེ་རིང་གི་ཕྱག་དཔེ་འདི་ཨ་ནི་སྨན་རིའི་ཁྲི་རབས་ཐོག་མ་ནས་བྱས་བྱས་34་པ་གི་རྣམ་ཐར་ཆ་ཚང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡི་ད་རྩོམ་པ་པོ་ད་ལྟ་འདིར་ཕེབས་མེད་པ་སོང་ཙང་མང་པོ་ཞུ་ཐུབ་ཀྱི་མི་འདུག་རེད་བ། རྣམ་ཐར་འདི་ནི་ཧ་ལས་པའི་དཔེ་དེ་ཨ་ནི་རྒྱ་ཆེན་པོ་དང་ཨ་ནི་གཏིང་ཟབ་པོ་དང་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཉམས་ཞིབ་བྱས་པ་དེ་འདྲ་རེད་ཤག་མགོ་ནས་མཇུག་བར་དུ་ང་ཚོའི་འདུག་སེ་བྱས་བྱས་བོད་ཀྱི་དཔེ་མཛོད་ཁང་གི་དགེ་བཤེས་ངེས་དོན་ལགས་ཀྱིས་ཨ་ནི་བཀོད་སྒྲིག་དང་ཞུ་དག་གནང་ཡོད་རེད། ཁོང་གིས་དཔེ་སྐྲུན་གསལ་བཤད་མདོར་བསྡུས་ཅིག་བྲིས་ཡོད་རེད། སྐར་མ་2་མ་གཏོགས་འགོར་གྱི་ཡོད་མ་རེད། འདི་ངས་འདུག་སེ་བྱས་བྱས་ལྗགས་ཀློག་ཞུས་པ་ཡིན་ན་ཨ་ནི་རོབ་ཞིག་ཨ་ནི་དཔེ་དེབ་དེ་ཀློག་ཡ་ལ་ཐུགས་ཕན་གསོས་ཀྱི་རེད་དྲན་གྱི་འདུག་ད་དེ་ཁོང་ག་རེ་བྲིས་གནང་འདུག་ཞུས་པ་ཡིན་ན། ད་ལན་ང་ཚོས་པར་དུ་བསྐྲུན་པ་འདི་ནི་སྨན་རིའི་དགེ་བཤེས་ཁྲི་གཡུང་དྲུང་ལགས་ཀྱིས་བརྩམས་གནང་བའི་སྨན་རིའི་ཁྲི་འཛིན་རིམ་བྱོན་གྱི་རྣམ་ཐར་ཞེས་པའི་དཔེ་དེབ་ཁྱད་པར་དུ་འཕགས་པ་ཞིག་ཡིན། དེའང་དེབ་འདིའི་མཚན་བྱང་དུ་ཇི་ལྟར་གསལ་བ་བཞིན། སྨན་རིའི་ཁྲི་རབས་རིམ་པའི་རྣམ་ཐར་རྒྱས་བསྡུས་སྙོམས་པོར་བཀོད་དེ། དེང་རབས་ཞིབ་འཇུག་གི་དཔྱད་ཐབས་གཙིགས་སུ་བཟུང་ནས། དཔྱད་གཞིའི་ཡིག་ཆ་70་ལྷག་ལ་ཁུངས་བཅོལ་ཞིང་། སྐབས་བབ་ཀྱི་གནད་ཚིག་ཁག་ཞབས་མཆན་དུ་བླངས་ཏེ། ཁྱོན་མཆན་བུ་320་ཙམ་གྱིས་ཟུར་བརྒྱན་ནས་ཧ་ཅང་གི་སྤུས་ཚད་ལྡན་པར་གྲུབ་འདུག་པས་ལེགས་སོའི་མཐེ་བོང་ཀེར་གྱིས་བསྟོད་ཟེར། བྱས་ཙང་ལོ་རྒྱུས་འདི་ཨ་ནི་ཞིབ་འཇུག་དང་ ཅེས་ཀྱིས་བྲིས་བཞག་པ་ཅིག་རེད་ཞུ་གསུངས་འདུག་དེ་ནས་དེབ་འདི་གི་བོངས་ཚད་ལ་བསམ་བཏང་གི་ཡིན་ན་སྲབ་མཐུག་རིམ་པའི་དཔེ་དེབ་ཅིག་ཏུ། སྨན་རིའི་ཁྲི་རབས་རིམ་བྱོན་གྱི་མཛད་རྣམ་ཆ་ཚང་བ་ཞིག་འཇུག་བདེ་བར་བརྩམས་པ་ནི། ལོ་རྒྱུས་དུ་ཆེས་ཐོག་མ་དེ་ཆགས་ཡོད་སྟབས། ཤེས་འདོད་ཅན་ཡོངས་དང་སྒོས་སུ་བོན་བསྟན་འཛིན་པ་ཚོར་ཞབས་འདེགས་བླ་མེད་ཅིག་ཏུ་གྱུར་ཡོད་པས་ན། ངས་ཀློག་པ་པོ་ཡོངས་ཀྱི་ཚབ་ཞུས་ཏེ། དགེ་བཤེས་ཁྲི་གཡུང་དྲུང་ལགས་ལ་བཀའ་དྲིན་ཆེ་ཞུའོ། དེ་བཞིན་ངེས་དོན་ལགས་ཀྱིས་གསུང་སྐོར་ད། གུས་པར་མཚོན་ན་བོན་གཞུང་ལ་རྒྱུས་མངའ་མེད་སྟབས། རྣམ་ཐར་འདིའི་སྙིང་དོན་བརྗོད་པའི་སྤོབས་པ་གཏན་ནས་མེད་ནའང་། ལས་སྨོན་བཟང་པོས་མཚམས་སྦྱར་ཏེ། རྣམ་ཐར་འདིའི་ཀློག་པ་པོ་དང་པོའི་གྲས་སུ་ཚུད་པ་ནི། མ་བསྒྲིགས་ལྷུན་གྲུབ་ཀྱི་བསོད་ནམས་ཤིག་ཅིས་མ་ཡིན། དེས་ན་འདིར་བཀླགས་བྱང་གི་ཚུལ་དུ་ཟུར་ཙམ་ཞུས་ན་བསམ། སྔོན་བྱོན་སྟོན་པའི་རྣམ་ཐར། རྗེས་འཇུག་གདུལ་བྱའི་ཉམས་ལེན། ཞེས་གསུངས་སྲོལ་ཡོད་པ་ལྟར། དཔེ་དེབ་འདིར་བཀའ་བབས་ཀྱི་རྣམ་ཐར་ཁག་རྩལ་འདོན་གནང་སྟེ། གདུལ་བྱའི་རྒྱུད་ལ་ཐར་པའི་ས་བོན་ཐེབས་ངེས་འབའ་ཞིག་གིས་གྲུབ་ཡོད་པ་ལས། འབྲེལ་བ་ཡོད་མེད་ཀྱི་ཚིག་ཚོགས་ཡོངས་སུ་བསྐྱུངས་པའི་ཆེས་ངོས་གཙང་ལ། དད་པ་དབང་མེད་དུ་འཕེལ་བའི་རྣམ་ཐར་ངོ་མ་ཞིག་ཏུ་གྲུབ་འདུག་སྙམ། དེའང་རྗོད་བྱེད་ཀྱི་ཆ་ནས་ཧ་ཅང་གོ་བདེ་ལ་ཚིག་ངོ་ཡང་བ། བརྗོད་པ་གཙང་ལ་ཉམས་འགྱུར་ལྡན་པ་སོགས་མ་བཅོས་ལྷུན་ཆགས་ཀྱི་རྩོམ་གཤིས་ཀུན་ནས་ལྡན་པའི་ཀློག་སྤྲོ་བའི་བཤེས་སུ་གྲུབ། དེ་ལས་ཀྱང་གལ་ཆེ་བ་ཞིག་ཡོད་པ་ནི། ལོ་རྒྱུས་ལ་བླ་སྲོག་ཅིག་དགོས་ཚེ། དེ་ནི་ལོ་ཚིགས་ལས་གཞན་དུ་མ་ངེས་པའི་གནད་ཀྱིས། འདིར་རྩོམ་པ་པོས་མཁན་ཆེན་དག་གི་འཁྲུངས་འདས་དང་ཁྲིར་ཕེབས་ཀྱི་ལོ་ཚིགས་ལ་འབད་པ་ཆེན་པོས་རྩོད་སྒྲུབ་གནང་ཡོད་པ་ནི། ཁོང་གིས་ཐ་ན་མཁན་ཆེན་ཁག་ཅིག་གི་ཡབ་ཡུམ་དང་ཁྲིར་ཕེབས་ཀྱི་ལོ་ཚིགས་སོགས་ཀྱང་རྙེད་སོན་མ་བྱུང་བ་ནི་ཡིད་མུག་པ་ལྟར་གྱུར་ཅེས་གསུངས་པ་ལས་རྟོགས་ཐུབ་པས། འདི་ལས་སླ་མོའི་ཕྱག་ལས་ཤིག་ག་ལ་ཡིན་ཟེར། མདོར་ན་ཁྲི་གཡུང་དྲུང་གི་ཨ་ནི་སྨན་རིའི་ཁྲི་འཛིན་རིམ་བྱོན་གྱི་རྣམ་ཐར་འདི་སྨན་རིའི་ཁྲི་འཛིན་དང་པོ་ནས་ཇི་ལྟར་དུ་འཚོ་ཞིང་གཞེས་པའི་ཨ་ནི་ཁྲི་རབས་34པའི་གི་རྣམ་ཐར་ཚང་མ་འདི་ནང་ལ་རྒྱས་བསྡུས་འཚམ་པོ་ཞིག་བཀོད་ཡོད་པ་སོང་ཙང་། ཨ་ནི་ཏན་ཏན་ལོ་རྒྱུས་ཀྱི་ཆ་ནས་རེད། དམིགས་བསལ་གྱི་ཨ་ནི་བོན་གྱི་རྗེས་འཇུག་པ་ཚོ་ལ་ཧ་ཅང་གི་ཐུགས་ཕན་ཆེན་པོ་གསོས་པའི་རེ་བ་ཡོད། ད་འདི་གོང་དུ་གསུངས་པ་ནང་བཞིན་རེད། སྐད་ཡིག་གི་ཐོག་ནས་དཀའ་ངལ་ཡོད་མ་རེད་དེ། ཨ་ནི་ནང་དོན་གྱི་ཆ་ནས་ཡང་སློབ་སྦྱོང་མ་བྱས་པ་ཡིན་ན་ལས་སླ་པོ་མེད་པ་དེ་ཡང་ཏན་ཏན་རེད་ཞུ་ཡ་ཡིན། དེ་ནས་དེབ་གསུམ་པ་འདི་མདོ་སྨད་ཁུལ་གྱི་སྒྲུང་གཏམ་ཕྱོགས་བསྒྲིགས་ཟེར་བ་དེ་རེད། ད་འདི་དེབ་འདི་རྩོམ་པ་པོ་འདི་དབང་ཆེན་སྒྲོལ་མ་ལགས་ཞུ་བ་ཅིག་རེད་ཤག་ད་འདི་ང་ཚོས་འབྲེལ་བ་ད་ཞུ་ཐུབ་མ་སོང་། ད་ཕྱོགས་གཅིག་ནས་ཞུས་པ་ཡིན་ན། རྩོམ་པ་པོ་དང་འབྲེལ་བ་མ་བྱས་པའི་ཐོག་ནས་ང་ཚོས་པར་བརྒྱབ་པ་དེ་ཨ་ནི་ཞན་ཆ་ཅིག་ཏུ་ཏན་ཏན་རེད་དེ་ཡ་རེད། ད་ཡིན་ནའི་དེ་རིང་དུ་རྒྱབ་དགོས་པའི་རྒྱུ་མཚན་རབ་ཏུ་ག་རེ་ཞུས་པ་ལབ་ཡིན་ན། ཨ་ནི་དེབ་འདི་ཇ་པ་ནིས་རེད། ཁ་ཆེ་ཨ་མ་ཞུ་བ་ཞིག་གིས་ཨ་ནི་དབྱིན་ཇིའི་ནང་བསྒྱུར་བྱས། འདིའི་ནང་ལ་ཨ་ནི་རི་མོ་ཚང་མ་ལོག་སྔོན་མ་རི་མོ་བ་བསོད་ནམས་དོན་གྲུབ་ཀྱིས་བརྐོས་བྱས་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་དབྱིན་ཇིའི་ནང་པར་སྐྲུན་ཞུས་ཡོད་རེད། ད་དབྱིན་ཇིའི་ནང་པར་སྐྲུན་ཞུས་ཚར་བའི་རྗེས་སུ་དེབ་འདི་ང་ཚོས་མཇལ་བའི་སྐབས་སུ་དེབ་འདི་སྤྱིར་བཏང་ད་དུས་རབས་20གི་མཇུག་དེ་བར་ཐེངས་གཅིག་པར་སྐྲུན་གྲུབ་ཤག་ཨ་ནི་ང་ཚོ་འདི་ཐོག་རྒྱུས་མངའ་ཡོད་མ་རེད། ཏག་ཏག་ཅིག་པར་ཐེངས་གཅིག་ད་བརྒྱབ་ཤག་རྩོམ་པ་པོ་ཁོ་རང་མདོ་སྨད་ལ་བཞུགས་པའི་སྐབས་སུ་ཨ་ནི་རྒན་རབས་ཀྱི་མདུན་ནས་སྒྲུང་ཚང་མ་ལོ་ཕྱོགས་སྒྲིག་བྱས་བྱས་བསྡུ་རུབ་བྱས་བྱས་རྒྱ་གར་ལ་ཕེབས། ཡིན་ན་ཡང་བོད་ལ་དེ་དུས་པར་སྐྲུན་ཡོད་ས་མ་རེད། རྒྱ་གར་ལ་ཐེངས་དང་པོ་པར་སྐྲུན་བྱས་ཤག་པར་མ་བསྐྲུན་པའི་གོང་ལ་ཨ་ནི་སྒྲུང་གཅིག་གསར་པ་སྣོན་པ་བརྒྱབ་བྱས་རི་བོང་དང་ཨ་ནི་དྲེད་མོང་གི་སྒྲུང་དེ་སྣོན་པ་བརྒྱབ་བྱས་པར་བརྒྱབ་ཤག་ད་ཡིན་ནའི་དེ་དུས་པར་བརྒྱབ་པ་དེ་དེབ་དེ་ང་ཚོས་མཇལ་མ་སོང་། རྗེས་མ་འདུག་སེ་བྱས་བྱས་མ་དཔེ་ཅིག་རག་སོང་བ། དེའི་ནང་ལ་རི་མོ་དེ་འདྲ་ཁྱོན་ནས་ཡོད་མ་རེད། ཡིན་ནའི་དབྱིན་ཇིའི་དེའི་ནང་ལ་སྒྲུང་དེ་ཆ་ཚང་ལོ་ཨ་ནི་རི་མོ་དང་བཅས་པ་པར་བརྒྱབ་ཡོད་པ་སོང་ཙང་དབྱིན་ཇིའི་གི་སྒྲུང་དེ་ལ་ཡོད་པའི་རི་མོ་དེ་གི་དེ་དེའི་ནང་ལ་ཁ་སྣོན་བྱས་བྱས་ད་སྒྲུང་དེ་ད་ཕུན་སུམ་ཚོགས་པའི་ཡན་ལག་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་སྒྲུང་དེ་ཞེ་དྲག་གི་སྙན་པོ་རྐྱང་རྐྱང་རེད་ཤག་དཔེ་མ་སྲིད་ཡག་པོ་འདུག་ངས་འདུག་སེ་བྱས་བྱས་ཐེངས་མ་གཅིག་གོ་ཡ་བྱས་པ་ཡིན་ན་པད་མ་འབུམ་གྱི་ཨ་ནི་ལྗགས་རྩོམ་ཅིག་ནང་ལ་ཁོ་རང་དངོས་གནས་དྲང་གནས་བོད་ཀྱི་རིག་གནས་ལ་མཁས་པ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ག་དུས་ཡིན་ནའི་ཨ་ནི་ སྒྲུང་ཀློག་གི་ཡོད་གསུང་གི་འདུག་ཨ། ཉི་མ་རྟག་པར་མ་བརྗེད་པ་བྱས་བྱས་ད་ཕལ་ཆེར་སྒྲུང་གཅིག་གཉིས་ཀློག་གི་ཡོད། ད་འདི་གི་དེ་ད་རེས་སང་ཉིན་བསམ་བཏང་མཁན་ནི་ཞེ་པོ་ཅིག་གལ་ཆེན་པོ་ཡིན་ས་རེད་འདུག་ཨ། ད་ང་རང་ཚོ་རྡ་རམ་ས་ལ་འདྲ་བོ་འདི་ཚོ་ལ་ད་ཀློག་ན་ད་ཡག་པོ་རེད་དེ། མ་ཀློག་པ་ཡིན་ནའི་སྐད་ཡིག་གཞན་པ་གི་ཤུགས་རྐྱེན་ཚུད་དེ་དེ་ཙམ་ད་ཡོད་མ་རེད་བ། ད་ཡིན་ན་ནུབ་ཕྱོགས་ལ་ཡིན་མཁན་གྱི་ཨ་ནི་བོད་པ་ཚོ། ལྷག་པར་དུ་སློབ་གྲྭ་ཐོན་ཟིན་ནས་ལོ་མང་པོ་ཞིག་རིང་བོད་ཀྱི་སྐད་ཡིག་དང་འབྲེལ་བ་མེད་པ་དེ་འདྲས་ཀྱི་ཉེན་ཁ་ཡོད་པའི་གནས་སྐབས་སུ། སོ་སོ་བོད་ཡིག་ནི་ཤེས་ཀྱི་ཡོད་རེད། ཉི་མ་རྟག་པར་རེ་ཞིག་ཤོག་གཉིས་གསུམ་མ་གཏོགས་མེད་མཁན་གྱི་སྒྲུང་རེ་རེ་ཀློག་པ་ཡིན་ན། ཏན་ཏན་ལོ་20 30་ཕྱིན་པ་ཡིན་ནའི་སོ་སོའི་སྐད་ཡིག་འདི་གཞི་རྩ་བརྟན་པོ་ཅིག་གནས་ཡས་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་དྲན་འདུག་དེ་ཡིན་པ་སོང་ཙང་ད་རིང་གི་དྲ་ལམ་འདི་བརྒྱུད་བྱས་སྒྲུང་འདི་ལ་སོགས་པ་འདི་ཚོ་གལ་ཏེ་གཅིག་ཀློག་པ་ཡིན་ན་སྐར་མ་5 10་ལྷག་འགོར་ཡས་མེད་མཁན་གྱི་སྒྲུང་རྐྱང་རྐྱང་རེད་བསྡད་ཡོད་རེད། དེ་ཚོ་ལས་དམིགས་བསལ་གྱི་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་ཁྱད་པར་དུ་ད་སྐད་ཡིག་སྲུང་སྐྱོབ་ནང་ལ་ཨ་ནི་སྒྲུང་ཀློག་ཡས་དེ་གལ་ཆེན་པོ་ཡིན་ཟེར་བ་འདི་ད་འཛམ་གླིང་ཀུན་གྲགས་རེད་བསྡད་ཡོད་རེད། ནམ་ཞག་རྒྱུན་འདི་ནས་ད་དེ་རིང་དྲ་ཐོག་ལ་ཞུ་གི་ཡོད་པ་སོང་ཙང་། ཨ་ནི་ཚིག་གཅིག་སྣོན་པ་བརྒྱབ་པ་ཡིན་ན། སྐད་ཡིག་སྲུང་སྐྱོབ་ལ་གལ་ཆེ་ཤོས་འདྲ་པོ་འདི་ཨ་ནི་ད་ཅིག་རྒྱུ་ཆ་དུ་མ་སོང་ནས་འབྲི་ཀློག་དང་ཨ་ནི་འཆད་ཉན་གཉིས་ཆགས་བསྡད་ཀྱི་ཡོད་རེད་བ། ད་འཆད་ཉན་གཉིས་འདི་སྐད་ཆ་བཤད་ཡས་དང་སྐད་ཆ་ཉན་ཡས་འདི་ད་རེས་སང་ཉིན་ད་ཕལ་ཆེར་མཐུན་རྐྱེན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དྲ་ལམ་འདི་བརྒྱུད་བྱས་བྱས་གཞས་ཉན་ཡས་ལ་སོགས་པ་ཡིན་ནའི་རེད། གསུང་ཆོས་ཉན་ཡས་ལ་སོགས་པ་འདི་ནས་ཡིན་ནའི་རེད། ད་ཡིན་ནའི་ང་ཚོ་ཨ་ནི་གནས་ཚད་མཐོ་རུ་བཏང་ཡ་དོན་དག་ལ་ཨ་ནི་འབྲི་ཀློག་འདི་ལ་ཤུགས་རྒྱག་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་འདུག་བ། དེ་ཡིན་པ་སོང་ཙང་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་པར་སྐྲུན་འདི་གི་དེ་དམིགས་ཡུལ་ལྟེ་བ་འདྲ་པོ་འདི་འབྲི་ཀློག་གཉིས་ལ་རང་བཞིན་གྱི་ཤུགས་ཐེབས་ཀྱི་རེད་དྲན་གྱི་འདུག་ད་མཁས་པ་དུ་ཙམ་གྱི་ཡོད་རེད། ཡིན་ན་ཡང་ཨ་ནི་འདིའི་གི་རྗེས་འཇུག་འདི་ཚོ་གི་ཨ་ནི་སོ་སོས་བྲིས་མ་ཐུབ་པ་ཡིན་ནའི་ཀློག་ཡས་ལ་ཨ་ནི་དཔེ་ནུས་པ་ཆེན་པོ་སྦྱིན་ཐུབ་ཡས་ཀྱི་རེ་བ་ཅིག་ཏན་ཏན་ཞུ་གི་ཡོད་རེད། ད་འདིའི་དོན་དག་ལ་བོད་ཀྱི་དཔེ་མཛོད་ཁང་གཅིག་པུ་མ་རེད། ཁྱེད་ཅག་ལ་སོང་བ་ནང་བཞིན་རེད། ང་རང་ཚོ་བོད་པ་དངོས་གནས་དྲང་གནས་ཕྱོགས་བཞི་མཚམས་བརྒྱད་ནས་འདི་ལ་ཤུགས་རྒྱག་གི་ཡོད་རེད། ཤུགས་རྒྱག་པ་ནང་བཞིན་དེ་རིང་འདུག་སེ་ཆོས་འབྲེལ་བཀའ་བློན་གསུངས་པ་ནང་བཞིན་རེད། ཆོས་དང་རིག་གཞུང་ཐོག་ལ་དངོས་གནས་ཏན་ཏན་ནུས་པ་ཐོན་པ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་འདི་མུ་མ་མཐུད་པ་ཡིན་ན་ག་དུས་ཡིན་ནའི་མཚམས་ཆད་ཡས་ཀྱི་ཉེན་ཁ་ནི་ཡོད་ཡོད་པ་རེད། དེ་ཡིན་པ་སོང་ཙང་དེའི་དོན་དག་ལ་བོད་ཀྱི་དཔེ་མཛོད་ཁང་རེད། ད་ག་ནང་བཞིན་དེ་སྔ་ནས་ཆོས་རིག་ལས་ཁུངས་ནས་རྒྱུད་སྨད་ལ་སོགས་པ་དེ་འདྲ་ལ་ཟླ་བ་6་གི་ཟབ་སྦྱོང་རེད། དེ་འདྲའི་རིགས་དེ་ཨ་ནི་སྤྱི་ཡོངས་ནས་ད་འགན་འཁྱེར་མཁན་ཚང་མས་ཀྱིས་གནང་ཐུབ་པ་ཡིན་ན་ཏན་ཏན་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཐུབ་ཀྱི་རེད་དྲན་གྱི་འདུག་ཨ་ནི་ད་ཚིག་འདི་གི་འདི་ཞུས་པའི་ཐོག་ནས་འདི་མཚམས་ཞུ་གི་ཡིན། ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། མཛད་རིམ་བརྒྱད་པ་འདི། བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ནས་མཁས་པ་ཨེ་ལན་ཝེ་ལིས་ལགས་ཀྱིས་བརྩམས་ཤིང་། བོད་ཀྱི་དཔེ་མཛོད་ཁང་གི་རྒྱ་ཡིག་ཚན་པའི་དོ་དམ་པ་བྱམས་པ་བསྟན་འཛིན་ལགས་ནས་བོད་བསྒྱུར་གནང་བའི་དཔེ་དེབ་ཡུལ་ལྗོངས་འགོག་པ་གླེང་བ་དང་། ཨ་ནི་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་ཡང་ལིང་ལི་ཡིས་བཅར་འདྲི་ཞུས་ཏེ་རྒྱ་ཡིག་ཐོག་བྲིས་གནང་བ། མེ་ཐུ་ཨེ་ཀེ་སི་ཊར་གྱིས་དབྱིན་སྐད་དུ་བསྒྱུར་གནང་བའི་མི་ཚེ་གཅིག་ལ་སྐྱེ་བ་གསུམ་ཞེས་པ་དང་། སྐུ་སྒེར་དྲུང་ཆེ་ཟུར་པ། རྣམ་འཕེལ་ཚང་བློ་བཟང་སྦྱིན་པ་ལགས་ནས་བརྩམས་གནང་བའི་རྒྱལ་བའི་མཛད་པ་ལས་འཕྲོས་པ་བཅས་དེ་གསུམ་གྱི་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡིན། ད་དུས་ཚོད་གང་ལ་གང་འཚམ་ཕྱིན་ཚར་ཤག་བྱས་ཙང་ངས་ཚིག་ཁ་ཤས་ཅིག་ཐོག་ནས་མཇུག་བསྡུ་གི་ཡིན། ད་འདི་ནས་དེབ་གསུམ་གྱི་ནང་ནས་ད་ལྟ་ངས་ད་སྤྱིར་བཏང་ང་ཚོ་དཔེ་མཛོད་ཁང་གི་དེབ་ག་རེ་བཏོན་པ་ཡིན་ན་དེང་སང་སྔོན་མ་ཡིན་ན་ང་ཚོ་དེ་འདྲ་ཞེ་དྲག་བྱེད་ཀྱི་མེད། ངོ་སྤྲོད་འདྲ་བོ་བསྟན་ཁུ་སིམ་སིམ་སིམ་དེབ་འདི་གྱིས་བཏོན་པ་ལས་ཀ་བྱེད་བསྡད་ཀྱི་ཡོད་རེད་སྔོན་མ་ཡིན་ན། ད་དུས་དེང་སང་ཡང་ཅིག་ཁོ་ལས་ཀ་བྱས་པ་འདི་གཞན་དང་ཧ་གོ་ན། དཔེར་ན་དེབ་ཅིག་ཡིན་ན་ཁོ་བཏོན་པ་འདི་ཧ་གོ་ན་མི་མང་པོ་གི་ཕན་ཐོགས་ཡོང་གི་རེད་བ། དེ་འདྲ་བྱས་བྱས་ད་ང་ཚོ་འདི་ད་སྦུག་སྦུག་སྦུག་ལ་བྱེད་རྒྱུ་མི་འདུག་འདི་ཏོག་ཙམ་བྱེད་དགོས་འདུག་ཟེར་བྱས་ནས་ད་དེང་སང་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་དེབ་རེ་རེ་བཞིན་དུ་ངོ་སྤྲོད་སྙིང་བསྡུས་སྙིང་བསྡུས་བྱས་བྱས་བྱེད་བསྡད་ཀྱི་ཡོད་ད། བྱས་ཙང་ད་ལྟ་འདིའི་ནང་ངེད་ཀྱིས་ངོ་སྤྲོད་བྱས་དེབ་གསུམ་གྱི་ནང་ནས་Three Lives in One Lifetime ཟེར་འདི་སྐྱབས་རྗེ་ཀིརྟི་རིན་པོ་ཆེ་ལ་བཅར་འདྲི་ཞུས་བཞག་ཆོག་ཅིག་རེད། བཅར་འདྲི་ཞུ་མཁན་འདི་ཨ་ནི་ག་རེ་ཟེར་དགོས་རེད། ད་རྒྱ་ནག་ནས་ཚུར་ཨ་མི་རི་ཀ་ལ་ཆོས་ཐོག་ཡོང་། ཨ་ནི་ཆོས་ཐོག་ཡོང་བའི་རྗེས་ལ་ད་རྒྱ་མི་གི་སྔོན་མ་གི་དམར་ཤོག་ཚོགས་པ་གི་ད་དེ་ཚོ་གི་ཚོགས་མི་ཡིན་དེ་གིན་ལོ་མང་པོ་ཉམས་མྱོང་ཡོད་དེ་གིན་ཕ་གིར་ཡོང་ནས་ནི་ཚུར་སླེབས་ནས་ད་མོ་རང་གི་གནས་ཚུལ་ཆ་ཚང་ཤེས་ཀྱི་ཡོད་ཙང་ཨ་ནི་དཔེ་དེ་མཐའ་གཅིག་ཏུ་ད་དེ་ཚོ་ནོར་གྱི་ཡོད་པ་དེ་ཚོ་བསམ་བློ་ཡོད་ཙང་ཨ་ད་དེ་དྲང་པོ་ལམ་ལ་འགྲོ་ཡས་ཆེད་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་དེབ་སྙན་གྲགས་ཅན་མང་པོ་བྲིས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་མཐའ་གཅིག་ཏུ་དད་པ་ཡོད་དེ་གིན། ང་རང་ཡང་མོ་རང་ཐེངས་མང་པོ་མཇལ་མྱོང་། ཨ་ནི་ཐེངས་མ་གཅིག་དཔེ་མཛོད་ཁང་ལ་དཔེ་དེ་མར་ཕེབས་བྱས་ནས་ངས་དེབ་དེ་འདྲ་བསྒྱུར་བཞག་པ་ཁ་ཤས་ཅིག་བྲིས་བཞག་པ་ཁ་ཤས་ཅིག་དཔེ་མཛོད་ཁང་ལ་བསྒྱུར་ན་ཨ་ནི་ཆོག་མཆན་སྤྲད་དགོས། ལབ་བྱས་ནས་ཨ་ནི་ཡིན་དང་ཡིན་ཟེར་ང་ཚོས་བསྒྱུར་དང་བསྒྱུར་ཟེར་ལབ་བྱས་ནས་ད་དེབ་གཅིག་ང་ཚོས་ག་རེ་ཟེར་དགོས་རེད། དེ་བསྒྱུར་རེད་ག་རེ་ཟེར། 1950ལྷ་ས་ཟེར་དེ་ཉེ་ཆར་རང་བསྒྱུར་ནས་དེབ་ཆེན་པོ་ཅིག་ཡོད་རེད། དེ་ང་ཚོས་བཏོན་ཡོད་རེད། བྱས་ཙང་མོ་རང་གིས་བྲིས་བཞག་ཡོད་རེད། དེ་ཡ་སྐྱབས་རྗེ་ཀིརྟི་རིན་པོ་ཆེ་ལ་ཨ་ནི་བཅར་འདྲི་ཞུས་ནས། སྐྱབས་རྗེ་ཀིརྟི་རིན་པོ་ཆེ་གིས་ད་བཅར་འདྲི་གཞི་བཞག་བྱས་ནས་མི་ཚེ་གཅིག་ལ་སྐྱེ་བ་གསུམ་ཟེར་དེ་ད་བོད་ལ་བཞུགས་པའི་གི་ཉམས་མྱོང་ཡོད་རེད། རྒྱ་གར་ལ་ཕེབས་པའི་ཉམས་མྱོང་དེ་འདྲའི་ཉམས་མྱོང་མང་པོ་ཞེ་པོ་ཅིག་འདི་ན་སྙིང་བསྡུས་ཕྱོགས་ནས་བཤད་བཞག་པ་ཅིག་ཡིན་དུས། དེ་ད་དེ་ཨིན་ཇི་སྒང་ལ་ཡོད་རེད་དེ། དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་ས་རེད་བསམ་པ་ར་ཅིག་འདུག་རྩ་བའི་དེབ་དེ་ཀློག་རོགས་གནང་། ཞིབ་ཚགས་ཤེས་འདོད་ཡོད་ན། དེ་ནི་ད་དེབ་ཏོག་ཙམ་ཕྲ་ག་དེ་འདི་རེད། དེ་རིང་དེབ་སྟོན་མཁན་ནང་ནས། ཡུལ་ཅན་འགོག་པ་གླེང་བ་ཟེར་དུས་ཁོ་འགོ་བརྗོད་ཁོ་རང་ག་རེ་ར་ཅིག་ཡིན་འགྲོ་བསམ་པ་འདྲ་ཅིག་གང་ཡིན་ཟེར་ན་ཨིན་ཇིའི་ནང་ལ་ད་ག་རང་taboo of subjectivity་ཟེར་དུས་ཁག་པོ་ཞེ་པོ་ཅིག་འདུག་བསྒྱུར་བ་པོ་དང་ང་གཉིས་གཉིས་ཀ་གིས་ད་ག་རེ་བྱེད་ག་ཟེར་ཁག་པོ་ཞེ་པོ་ཅིག་ཡོད་རེད། ད་འདི་དེབ་འདི་རྩོམ་མཁན་འདི་ཨེ་ལན་ཝོ་ལེས་ཟེར་མཁན་འདི། བོད་ཀྱི་དཔེ་མཛོད་ཁང་ལ་དམིགས་བསལ་འབྲེལ་བ་ཡོད་དེ་གིན། དཔེ་མཛོད་ཁང་ནང་ཆོས་ལ་དོ་སྣང་ཞེ་པོ་ཅིག་བྱེད། ཨ་ནི་ག་པར་འགྲོ་དགོས་ཡིན་ན་བསམ་དུས་དཔེ་མཛོད་ཁང་སྒོ་ཕྱེ་རྒྱུ་རེད་འདུག་བ་དུས་དུས། ཨ་ནི་དཔེ་མཛོད་ཁང་སྒོ་ཕྱེ་གི་རེད། ཨ་ནི་ཁྱེད་རང་དེར་འགྲོ་ན་ཡག་པོ་ཡོད་རེད་ཟེར་བྱས་གསུངས་ནས་ཨ་ནི་ཁོ་རང་དེ་དཔེ་མཛོད་ཁང་སྒོ་མ་ཕྱེ་གོང་ནས་ཡོང་ནས་སྒུག་བསྡད་ནས་ཨ་ནི་དཔེ་མཛོད་ཁང་སྒོ་ཕྱེ་བ་དང་འཛིན་གྲྭ་ཡོང་མཁན་དང་པོ་གྲངས་རེད། དེའི་རྗེས་ལ་ཨ་ནི་རྦད་དེ་རྒན་ལམ་རིམ་མཉམ་དུ་རྦད་དེ་ནང་ཆོས་སྦྱང་བ་མ་ཚད་སྐྱབས་མགོན་རིན་པོ་ཆེའི་རྩ་ནས་བཀའ་སློབ་ཞུས། དེ་ནས་མཚམས་མང་པོ་ཞི་གནས་ཐོབ་པ་བྱེད་ཀྱི་ཡིན་ཟེར་ནས་རྡ་རམ་ས་ལ་རིའི་སྒང་ལ་མཚམས་མང་པོ་བརྒྱབ་མྱོང་ངེས་རེད་བ། དེའི་མཇུག་ལ་ཨ་ནི་ཁོ་རང་རྦད་དེ་ད་ག་རེ་ཟེར་དགོས་རེད། ནང་ཆོས་ལ་མཁས་པ་ཆགས། ཨ་ནི་ཚན་རིག་འདི་ཚོ་ལ་ཁོ་མཁས་པ་རེད་འདུག་བ། དེབ་ད་ཕལ་ཆེར་20 30་བྲིས་ཡོད་ཀྱི་རེད་ཏན་ཏན། ངས་མཇལ་བ་ཁོ་རང་བདུན་བརྒྱད་ཅིག་མཇལ་མྱོང་། སྒེར་གྱི་ངས་ཡག་པོ་ངོ་ཤེས་ཀྱི་ཡོད། བྱས་ཙང་མཚན་ཉིད་གྲྭ་ཚང་ལ་རྒྱུན་རིང་པོ་དེ་སློབ་སྦྱོང་སྦྱངས་རེད། ཀརྨ་དགེ་ལེགས་ཀྱིས་མཁྱེན་གྱི་རེད། དེ་བྱས་ནས་ཁོ་རང་གི་དེབ་བྲིས་ཀྱོག་མང་པོ་ཅིག་ཡང་དཔེ་མཛོད་ཁང་ནས་བསྒྱུར་ཐུབ་ན་ཟེར་བྱས་ནས་འགྲོ་སོང་ཡང་ཁོ་རང་གིས་བཏང་བྱས་སོང་། དེབ་ཁ་ཤས་ཅིག་དེབ་གཉིས་ནས་གཅིག་ང་ཚོ་སྔོན་མ་བཏོན་ཚར་རེད། ད་དེ་དེབ་གསུམ་པ་དེ་རེད། ད་དེབ་གསུམ་པ་དེ་དམིགས་བསལ་གྱི་ང་ཚོ་དེང་སང་ཕྱོགས་གཅིག་ནས་ང་རང་ཚོ་གི་རིག་གཞུང་འབྲེལ་བསྡད་མཁན་དེབ་དེ་གཅིག་ད་ཡིན་དང་ཡིན་ཏེ། ཕྱོགས་གཉིས་པ་འདི་ད་ཕྱི་ལོགས་ཀྱི་ཤེས་བྱ་དེ་ནང་འདྲེན་བྱས་ནས་བོད་སྐད་ཐོག་ལ་བྲིས་ཡས་འདི་ད་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་དེ་བྱུང་བ་ཡིན་ན་ཁོ་ཤུགས་མ་ཐག་ཏུ་ཐ་སྙད་གསར་པ་མང་པོ་ཞེ་པོ་ཅིག་བཟོ་དགོས་དུས། ད་ག་ནང་བཞིན་གྱི་བོད་ཡིག་གི་ཐ་སྙད་དེ་ཚོ་འཕེལ་རྒྱས་འགྲོ་ཡས་དང་དེ་འདྲའི་མང་པོ་ཅིག་ཕན་ཐོགས་ཡོད་དུས། ད་ད་ལྟ་འདི་ཡུལ་ཅན་འགོག་པ་གླེང་བ་ཟེར་དེ་ད་ངས་སྙིང་དོན་ལ་ཅིག་ཞུས་པ་ཡིན་ན། ཡུལ་ཅན་འགོག་པ་ཟེར་དུས་ཡུལ་ཅན་ད་ལྟ་འདི་སེམས་ལ་བཞག་ནས། ད་ནུབ་ཕྱོགས་པའི་གི་ད་ལོ་རྒྱུས་ནང་ལ་ཚན་རིག་གི་ལོ་རྒྱུས་དང་ལྟ་གྲུབ་ཀྱི་ལོ་རྒྱུས་ནང་ལ་བལྟས་ཡོད་ན། ཡུལ་ཅན་ཟེར་དེ་ང་ཚོའི་གི་ད་ལྟ་ནང་ཆོས་ནང་ལ་བཤད་བསྡད་མཁན་གྱི་ཤེས་པའི་རྣམ་གཞག་འདི་ནང་བཞིན་ཁས་ལེན་གྱི་ཡོད་མ་རེད། ལྷག་པར་དུ་ཚན་རིག་ནང་ལ་སླེབས་ཡོང་དུས་ཨ་ནི་ག་ཚོད་ཡིན་ན་རྦད་དེ་དེ་གཟུགས་ཅན་གཅིག་ཐ་མ་གཟུགས་ཅན་གཅིག་ནས་གྲུབ་དགོས་རེད་ཟེར་བྱས་ནས་གཟུགས་ཅན་སྒང་ལ་རེད་བ་བཞག་བཞག་གི་ཡོད་རེད། ཨ་ནི་དེ་འདྲ་ཏོག་ཙམ་ཕྲན་བུ་དྲག་རུ་ཕྱིན་དུས་ད་ཀླད་པ་གི་བྱེད་ལས་རེད་ཟེར་ནས་ཀླད་པ་ལ་ཟུར་དུ་སེམས་འགུག་གི་མ་རེད། དེ་ད་ག་ཟེར་གང་ཚོད་འགུག་པ་མ་རེད་ད། རྒྱུ་མཚན་ཞེ་དྲག་བཤད་ཡོད་རེད། ག་རེ་བྱས་ནས་དགོས་རེད་ཟེར་མང་པོ་བཤད་ཡོད་རེད། རེད་བ། ད་ལྟ་འདུག་སེ་ད་བ་རི་བི་རི་འགྲོ་བསྡད་ཡོད་རེད། ད་ཡིན་ན་ཁོ་ཚོ་ད་དོགས་པ་རེ་ཞིག་ཟ་ནས། འོ་ད་དེ་མིན་པ་ཅིག་ཡོད་ས་རེད་ད་ཟེར་དེ་འདྲ་ཙམ་ཅིག་སླེབས་བསྡད་ཡོད་རེད། ད་ངས་འདི་རྒྱས་པོ་ཞུ་ཡའི་དུས་ཚོད་མི་འདུག་ངས་ཞུ་གི་མེད་རེད་བ། བྱེད་དུས་ད་འདི་ནུབ་ཕྱོགས་པའི་གི་ད་སེམས་དང་ལུས་ཀྱི་འབྲེལ་བ་དང་ཀླད་པ་དང་སེམས་ཀྱི་འབྲེལ་བ་དང་དེ་འདྲའི་སྐོར་ལ་ག་འདྲས་སེ་དར་རེད་ཟེར་བྱས་ནས་ལོ་རྒྱུས་ཆ་ཚང་ཅིག་བཀོད། ཨ་ནི་ཁོ་རང་གི་ནང་ཆོས་ཀྱི་རྒྱབ་ལྗོངས་ཡོད་པའི་ཐོག་ནས། དེ་འགྲིག་གི་མི་འདུག་སེམས་ཟེར་མཁན་དེ་དཔེ་དེ་ཡོད་ཐག་ཆོད་ཟུར་དུ་ཡོད་དགོས་འདུག་ཟེར་མཁན་ད་ཁོ་རང་གི་མི་སློབ་སྦྱོང་ཡག་པོ་ཡོད་ཙང་དེ་འདྲ་སྒྲུབ་བཞག་རྒྱུ་རེད། དེ་བྱས་ཙང་ཕྱི་ལོགས་ཀྱི་ཡུལ་ཅན་ཤེས་པ་ཟེར་མཁན་དེ་འགོག་པ་ཟེར་དུས་ཕྱི་ལོགས་ཀྱི་བཀག་བཞག་པ་དེ་དེ་ག་འདྲས་བཀག་གི་ཡོད་རེད་ཟེར་ནས་ད་དེ་སྐོར་ལ་གླེང་བྱས་ནས་དེ་དེབ་དངོས་གནས་དྲང་གནས་གལ་ཆེན་པོ་ཞེ་པོ་ཅིག་མཁྲེགས་པོ་ཞེ་དྲག་རེད། བྱས་ཙང་དེ་ད་འདི་དེབ་བསྒྱུར་མཁན་ང་ཚོ་དེ། དཔེ་མཛོད་ཁང་གི་ད་ལྟ་ནུབ་ཁང་བྱམས་པ་བསྟན་འཛིན་ལགས་ནས་ཁོ་རང་བསྒྱུར་དུས་དཔེ་དེ་ད་དགེ་བཤེས་ལགས་ང་དཔེ་དེ་མགོ་དཀར་པོ་བཟོས་སོང་ཟེར་གྱི་འདུག་ངས་ཨུ་ཚུགས་བརྒྱབ་རྗེས་དེ་བསྒྱུར་ཤོག་ལབ་དེ་དངོས་གནས་མཁྲེགས་པོ་ཞེ་དྲག་རེད། བྱས་ན་འབད་བརྩོན་ཞེ་པོ་ཅིག་བྱས་ནས་བསྒྱུར་སོང་སྟེ་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་བསམ་པ་འདྲ་ཅིག་ཡོད། དེ་གཅིག་ཡིན། ད་དེ་དེབ་གསར་པ་ཅིག་རེད། ཞིབ་ཚགས་ངས་ཞུ་མི་དགོས་བྱས། ད་དེ་རྒྱལ་བའི་མཛད་པ་ལ་འཕྲོས་པ་ཟེར་དེ་གསར་པ་དེ་མ་རེད། ཡིན་ན་དེ་དེ་རིང་ད་མཉམ་དུ་ཁོ་པར་སྐྲུན་བསྐྱར་སྐྲུན་བྱས་ནས་དེ་རིང་སླེབས་སོང་ང་མཉམ་དུ། བྱས་ཙང་ངས་འདུག་སེ་རྟེན་འབྲེལ་བྱས་ནས་བྱས་བཞག་ཡིན། དེ་ཡང་སེ་ངོ་སྤྲོད་བྱས་གལ་ཆེན་པོ་ཆགས་བསྡད་ཡོད། བྱས་ཙང་བློ་བཟང་སྦྱིན་པ་ལགས་ཀྱིས་སྐུ་སྒེར་དྲུང་ཆེ་ཟུར་པ་བློ་བཟང་སྦྱིན་པ་ལགས་ཀྱིས་དེབ་འདི་འདྲའི་ཁ་ཤས་ཅིག་བྲིས་ཡོད་རེད། དེ་དམིགས་བསལ་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་ཐུན་མོང་མ་ཡིན་པའི་མཛད་རྣམ་ཁོ་རང་གིས་མཐོང་བསྡད་པ་འདི་ཚོ་མ་དཔེ་དེ་སྟབས་བདེ་བོ་བྱས་ནས་གོ་བདེ་བོ་ཅིག་བྲིས་བྱས་ནས། ད་ལྟའི་ང་ཚོ་དུས་ཚོད་ཐུང་ཐུང་ཅིག་ནང་ལ་པར་སྐྲུན་གཉིས་རྫོགས་ནས་པར་སྐྲུན་གསུམ་པ་དེ་རེད། དེ་རིང་དེ་ཡང་རྣམ་པ་ཚོ་ཐུགས་སྣང་ཅིག་གནང་ན། ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ཟེར་ང་ཚོ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། མང་པོ་ཅིག་གིས་ད་སྐུ་ངལ་ག་ཚད་སྐུ་ལུས་ག་ཚད་བརྒྱབ་པ་ཤེས་ཀྱི་ཡོད་རེད། མང་པོ་ཅིག་གིས་ཤེས་ཀྱི་དོ་སྣང་བྱེད་ཀྱི་མི་འདུག་བ། རེད་བ། ག་རེ་བྱས་ཡོད་ན་བསམ་པ་རེ་ཅིག་ཨ་ནི་ག་འདུག་ས་ནས་ད་འདུག་ག་ར་ཅིག་བཏང་བསྡད་མཁན་དེ་འདྲས་ད་སྟབས་མ་ལེགས་པ་དེ་འདྲས་ཡོང་གི་རེད་བ། ད་བསོད་ནམས་དམན་པ་དེ་འདྲས་ཡོང་གི་རེད་བ། དེ་བྱེད་ཡས་མི་འདུག་བ། དེ་བྱས་ཨ་ནི་ལྷག་པར་དུ་ཐུན་མོང་མ་ཡིན་པའི་རྣམ་ཐར་འདི་ཚོ་ཤེས་ཞེ་པོ་གལ་ཆེན་པོ་རེད་བ། ང་ཚོ་རྦད་དེ་དད་པ་དག་སྣང་དེ་འདྲས་ཅིག་དགོས་ཀྱི་ཡོད་ན། ཨ་ནི་ཐུན་མོང་བའི་རྣམ་ཐར་ཐུན་མོང་མ་ཡིན་པའི་ནད་པ་དེ་ཚོ་ཧ་གོ་ན་ཨ་ནི་གཞི་ནས་དངོས་གནས་དྲང་གནས་ཨ་ཙི་བསམ་པ་རེ་ཅིག་ཡོང་གི་རེད་བ། འོ་དེ་འདྲས་འདི་དེ་རྦད་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ ཆགས་བསྡད་ཡོད། དེ་འདྲ་ཡིན་དུས་ད་མཐའ་སྡོམ་དེ་ལ་ཨ་ནི་དེ་རིང་ད་དེབ་བརྒྱད་ཅིག་ང་ཚོ་འདུག་སེ་བཏོན་ཐུབ་པ་འདི་ལ་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་འདི་དྲ་ཐོག་གཟིགས་མཁན་ཚང་མ་གིས་ད་དེ་རིང་གི་མཛད་རིམ་འདི་སྐོར་ལ་ཉན་པ་ཙམ་མ་ཡིན་པ། དེབ་འདི་གའི་ཀློག་ཡས་ཀྱི་ཐུགས་སྣང་བྱེད་ཡས་དང་། ཨ་ནི་ལྷག་པར་དུ་ད་ལྟ་དེབ་འདི་གའི་རྩོམ་པ་པོ་ཚང་མ་ད་ཕྱོགས་ག་པར་བཞུགས་ཡོད་ན་ཡང་ཚང་མ་ལ་སླར་ཡང་ཐུགས་རྗེ་ཆེ་དང་། མ་འོངས་པ་ལ་ཡང་ད་རྣམ་པ་ཚོས་འདི་ག་ཚོད་རྩོམ་ཐུབ་ཡས་ཀྱི་ནུས་པ་འདི་སླེབས་བསྡད་མཁན་རྐྱང་རྐྱང་ཡིན་དུས་མུ་མཐུད་ནས་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་ཡས་ལ་ཤུགས་རྒྱབ་བྱས་ནས་ཨ་ནི་བརྩམ་རོགས་གནང་ཟེར་ཡས་ཀྱི་དེ་འདྲ་ཅིག་འབོད་སྐུལ་ཞུ་ཡས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ང་ཚོ་འདི་མཛད་སྒོ་ད་འདི་མཐའ་མ་འདི་རེད། མཛད་རིམ་དགུ་པ་འདི་རེད། ད་ཐུགས་རྗེ་ཆེ་ཟེར། ད་དུས་ཚོད་མེད་པ་རྐྱེན་གྱིས་ངས་ཐུགས་རྗེ་ཆེ་དེ་ངས་མ་ཞིབ་ཕྲ་ཞིག་ནས་ཞུས་མ་དགོས་བྱས་རོགས། དང་པོ་དེ་ལ་དེ་དཔལ་ལྡན་ཆོས་རིག་བཀའ་བློན་དེ་ལ་ད་མཛད་རིམ་རྒྱས་པོ་རེད། དེ་ཡིན་ནའི་ད་དེ་ང་དཔེ་མཛོད་ཁང་གི་ལས་ང་དེ་ལས་གཞི་དེ་གལ་ཆེན་པོ་བརྩིས་བྱས་དེ་ཚུར་ཕེབས་པ་དེ་ལ་ངས་དཔེ་མཛོད་ཁང་ཚབ་ཞུས་ནས་ཐུགས་རྗེ་གནང་ཞུ་ཡ་དང་ཆབས་ཅིག་འདིའི་རྗེས་ལ་སྤྱི་འཐུས་ཚོགས་ཟུར་མཁན་པོ་བསོད་ནམས་སྟོབས་རྒྱལ་ལགས་མཆོག་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། གསུམ་པ་དེ་ལ་བོད་ཀྱི་དཔེ་མཛོད་ཁང་གི་སྤྱི་ཁྱབ་འགན་འཛིན་དགེ་བཤེས་ལྷག་རྡོར་ལགས་འདི་ཡོད་པ་རེད། དགེ་བཤེས་ལགས་ལ་ཐུགས་རྗེ་གནང་དང་། འདི་གཞུག་གུ་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་སྟོབས་ལགས་རྩོམ་པ་པོ་ཅིག་རེད། དེ་ལ་ཐུགས་རྗེ་གནང་ཞུ་ཡ་དང་། འདི་ནི་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཉམས་ཞིབ་དང་པར་སྐྲུན་སྡེ་ཚན་གྱི་འགན་འཛིན་སངས་རྒྱས་ལགས་བྱས། དེ་མིན་ཨ་ནི་རྩོམ་པ་པོ་ད་ལྟ་དང་སྒྱུར་པ་པོ་ཁག་ཅིག་དང་དེ་ལ་ཕེབས་ཐུབ་ཡོད་མ་རེད། ཁོ་རང་ཚོ་མ་ཕེབས་མཁན་ཚོ་འདི་ག་ཚང་མ་ལ་ངས་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་སྦྱིན་བདག་རྣམ་པ་ཚོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་རེས་དེ་ཕེབས་ཤག་འདིའི་རྗེས་ལ་འདི་ལ་ད་རེས་རྒྱང་སྲིང་ཐད་ཀར་རྒྱང་སྲིང་གི་གྲ་སྒྲིག་གནང་མཁན་གྱི་ལས་བྱེད་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་དང་། འདི་མཉམ་དུ་ལ་ནི་ཚོགས་ཁང་གྲ་སྒྲིག་གནང་མཁན་བྱས། ཨ་ནི་འདི་ཚང་མ་དེ་ལ་ད་དེ་རྒྱང་སྲིང་དེ་ཐད་ཀར་དེ་མཉམ་ཞུགས་གནང་མཁན་ཨ་ནི་གཟིགས་མོ་གཟིགས་མཁན་ཚོ་ང་བོད་ཀྱི་དཔེ་མཛོད་ཁང་གི་ཚབ་ཞུས་ནས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་རེས་མཛད་སྒོ་འདུག་མཇུག་གྲུབ་པ་ཡིན།